རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་ཆོས་རྗེ་སྒམ་པོ་པ། དུས་གསུམ་མཁྱེན་པ་འགྲོ་མགོན་ཡབ་སྲས་སོགས། བཀའ་བརྒྱུད་བླ་མ་རྣམས་ལ་གསོལ་བ་འདེབས། དེ་ཕྱིར་ཚེ་རབས་གཏན་གྱི་སྐྱབས་གནས་དམ་པ། སྒྲུབ་བརྒྱུད་བསྟན་པ་རྒྱ་མཚོའི་གཙུག་གི་ནོར་བུ། དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས། དེ་རིང་འདིར་བཀའ་བརྒྱུད་དགུན་ཆོས་ཐེངས་24པའི་མར་མི་དྭགས་གསུམ་དང་། དུས་གསུམ་མཁྱེན་པ་བཅས་ཀྱི་འཁྲུངས་འདས་ལོ་ཚིགས་བསྐྱར་ཞིབ་ཀྱི་བགྲོ་གླེང་ཆེན་པོ་འདི་ཐོག་ལ་དངོས་སུ་མཉམ་ཞུགས་གནང་མཁན། བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བའི་མཆོག་གི་སྤྲུལ་སྐུ་རྣམ་པ། མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། སྐྱབས་གནས་དགེ་འདུན་གྱི་སྡེ་དང་། དེ་བཞིན་དུ་མཁས་དབང་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་གྱིས་དབུས་པའི་མཁས་དབང་རྣམ་པ་དང་། དེ་བཞིན་བགྲོ་གླེང་དེ་ལ་ཨ་ནི་མཉམ་ཞུགས་གནང་མཁན་ཡོངས་སུ་རྫོགས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཨ་ནི་བགྲོ་གླེང་ད་མར་མི་དྭགས་གསུམ་དང་དུས་གསུམ་མཁྱེན་པ་གཅིག་གི་བགྲོ་གླེང་བསྐྱར་ཞིབ་ཀྱི་བགྲོ་གླེང་ཉིན་གཉིས་པ་ཆགས་འདུག་གོ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་རིང་གི་ཨ་ནི་གསུང་བཤད་གནང་མཁན་དེ་ལ་ཡ་རྒན་ཆོས་སྐྱོང་ཉི་མ་རེད་འདུག་རེད། དེ་ནས་ཁོང་གི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ན། ཁོང་གི་ཕ་ཡུལ་དེ་བོད་ཁམས་ནང་ཆེན་ཟུར་མང་ནས་རེད་འདུག་ཡོད་རེད། ཨ་ནི་དགུང་ལོ་ཆུང་ངུའི་དུས་ནས་ཁོང་གི་བསླབ་པ་སློབ་གཉེར་གནང་ས་དེ་ཟུར་མང་དགོན་ཆེན་ཡིན་པ་དང་། ཕྱིས་སུ་ཨ་ནི་གསེར་རྟ་ཆོས་སྒར་ལ་ཕེབས་ནས་ཀྱང་དཔེ་ཆ་ཕྱག་དཔེ་དུ་གཟིགས་བཞག་ཨ་ནི་རྒྱ་གར་ལ་ཕེབས་ནས་རྫོང་སར་བཤད་གྲྭ་དང་། ཨ་ནི་འབྲས་སྤུངས་བློ་གསལ་གླིང་དུ་མི་ལོ་16་17གྱི་བར་དུ་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་སློབ་གཉེར་མཛད། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀའི་ཕྱོགས་ཀྱི་བཀའ་བརྒྱུད་དགུན་ཆོས་ཆེན་པོ་ལ་ཡང་མཉམ་ཞུགས་དེ་འདྲས་ཀྱི་གནང་མཛད་འདུག་དེ་ཡིན་དུས་ད་ལྟའི་ཆ་ལ་འབྲས་སྤུངས་བློ་གསལ་གླིང་དུ་དེ་ནི་ཐོས་བསམ་སློབ་གཉེར་གནང་དང་གནང་བཞིན་པ་དུས་རེད་བཞག་ད་དེ་ངོ་སྤྲོད་མདོར་བསྡུས་དུས་ཞུས་ཟིན་པ་ཡིན། དེ་ཡིན་དུས་ད་དངོས་གཞིའི་བགྲོ་གླེང་དབུ་ཚུགས་ཡ་དུས་རེད། དེ་ནི་བརྗོད་གཞི་དེ་དྭགས་པོ་ལྷ་རྗེ་གི་མཉམ་མེད་དྭགས་པོ་ལྷ་རྗེ་གི་འདས་མཆོད་ཀྱི་སྐོར་ལ་གསུང་བཤད་གནང་ཡ་དུས་རེད་ཤག་དེ་ཡིན་དུས་ཨ་ནི་གསུང་བཤད་པ་རྒན་ཆོས་སྐྱོང་ཉི་མ་གིས་ཆུ་ཚོད་ཕྱེད་ཀའི་རིང་ལ་ཡ་གསུང་བཤད་གནང་རོགས་བྱེད་ཞུ་ཡ་དུས་ཡིན། ཨ་ནི་དེའི་རྗེས་ལ་ད་ང་ཚོ་དུས་ཚོད་ལ་ལྟ་གི་ལྟ་གི་བྱས་ནས་དེ་རྣམ་པ་ཚོ་ལ་གོ་སྐབས་དེ་མར་ཕུལ་ཆོག་པ་བྱས། དེ་ཡིན་དུས་ཐོག་མར་གསུང་བཤད་དབུ་བཙུགས་རོགས་གནང་ཞུ་ཡ་ཡིན། གོ་དེ། ད་ལྟ་འགྲོ་དེ་ཟེར། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོའི་སྒོ་ནས་གཞི་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དེ་ཡང་། རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཞེས་གསུངས་པ་ལྟར་དུ། དུས་གསུམ་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་ཕུང་པོ་གཅིག་ཏུ་བསྡུས་པ། དཔལ་རྒྱལ་བའི་དབང་པོ་ཀརྨ་པའི་སྐུ་ཡི་ཕྲེང་བ་འཛིན་པ་རིམ་པར་སོང་ཟིན་པ་རྣམས་དང་། ཁྱད་པར་དུ་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། དཔལ་རྒྱལ་བའི་དབང་པོ་ཀརྨ་པའི་སྐུ་ཡི་ཕྲེང་བ་འཛིན་པ་17པ་ཆེན་པོ། ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་མཆོག་གི་ཞབས་ཀྱི་པདྨོ་ལ། མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བ་དང་འབྲེལ་ཏེ། དེ་རིང་འདིར་ད་བགྲོ་གླེང་གི་ཚོགས་འདུ་ཁག་ལ་མཉམ་ཞུགས་གནང་མཁན་ཨ་ནི་ཆོས་ཀྱི་སྤྲུལ་སྐུ་རྒྱལ་སྲས་བླ་སྤྲུལ་རྣམ་པ་དང་། དེ་ག་ནང་བཞིན་གྱི་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་མཁན་པོ་རྣམ་པ་དང་སློབ་དཔོན་རྣམ་པ། དེ་བཞིན་དུ་ངེས་པ་དོན་གྱི་མཁས་པའི་དབང་པོ་རྒན་བེ་རི་དབུས་པའི་གི་ཨ་ནི་ཅིག་ལོ་རྒྱུས་ཞིབ་འཇུག་སྨྲ་བ་འོ་ཁོང་རྣམ་པ་དང་། དེ་ནས་དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་རྗེས་འཇུག་མཁས་པའི་གི་བསྟན་བཅོས་ཏེ་གསུང་རབ་དགོངས་འགྲེལ་དང་བཅས་པའི་གི་དོན་ལ་མང་དུ་ཐོས་ཤིང་། བསླབ་གསུམ་ཡོན་ཏན་ནོར་བུས་ཐུགས་རྒྱུད་ལེགས་པར་མཛེས་པའི་སྐྱབས་གནས་དགེ་འདུན་འཕགས་ཚོགས་མཁན་མོ་འདུས་པ་རྒྱ་མཚོ་ཚོགས་དང་བཅས་པ་རྣམས་ལ། དེ་རིང་དུས་ཚོད་བཟང་པོ་འདི་དང་སྟབས་བསྟུན་བྱས་ནས་སྒོ་གསུམ་གུས་འདུད་དང་འབྲེལ་ཏེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ནས་ ཞུ་ཡ་ཡིན། དེ་ནས་ད་ཉེ་ཆར་སྟོན་ལོ་གསར་པ་ཤར་མ་ཐག་པ་བཟོ་འདྲ་བོ་ཅིག་ཡིན་དུས་སྐབས་ལ་རྟེན་འབྲེལ་གྱི་བཟོ་བྱས་ནས། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལོ་གསར་པ་འདིའི་གི་ནང་ལོགས་ལ་ཡིན་ན། སྐུ་གཟུགས་གསལ་ཐང་དང་མཛད་འཕྲིན་སྔར་ལས་དར་རྒྱས་ཕུན་སུམ་ཚོགས་པ་ཡོང་བ་གི་ཐོག་ནས། མཉམ་མེད་དྭགས་པོ་རིན་པོ་ཆེ་གིས་ཇི་ལྟར་དགོངས་བཞེད་དང་། ཨ་ནི་སྨོན་ལམ་གནང་བ་ནང་བཞིན་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་བ་སེལ་བ། འཁྲུལ་བ་ཡེ་ཤེས་སུ་འཆར་བ་ཅིག་ལོ་འདི་ག་རང་གི་ནང་ལོགས་ལ་ཡོང་བའི་བཀྲ་ཤིས་སྨོན་འདུན་ཡང་ཞུ་གི་ཡིན། དེ་ནས་དེ་རིང་འདིར་སྤྱིར་ན་བསྐལ་པ་བཟང་པོའི་སངས་རྒྱས་སྟོང་རྩ་གཉིས་མངོན་པར་རྫོགས་པར་བྱང་ཆུབ་པའི་གི་དེ་ནི་གནས་མཆོག་ཁྱད་པར་ཅན་རེད། ལྷག་པར་དུ་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་དེ་ཉིད་ཀྱིས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས། གདུལ་བྱ་ཐུན་མོང་བ་གི་སྣང་ངོ་ལ་ཡིན་ན། ལོ་དྲུག་དཀའ་བ་སྤྱད་ཟིན་པའི་གི་རྗེས་སུ། སྲོད་ལ་རྡུལ་གཏོར། གུང་ལ་མཉམ་པར་བཞག། ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་བསྟན་པའི་གནས་མཆོག་ཁྱད་པར་ཅན། དེ་ཡང་སངས་རྒྱས་ཟིན་པའི་འོག་ཏུ་ཡིན་ནའང་ཞག་བདུན་ཕྲག་བདུན་གྱི་བར་དུ་ད་ཆོས་ཉིད་ཡང་དག་པའི་ཏིང་ངེ་འཛིན་ལ་མཉམ་པར་བཞག། དེ་ཙམ་དུ་མ་ཟད་པའི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཡང་གོ་བར་མི་ནུས། མི་ནུས་ནགས་ཀྱི་ཚལ་དུ་གནས་པར་བྱ་ཟེར་ནས་གསུངས་ཡོང་དུས་སྐབས་སུ། དེ་འདྲ་བ་དེ་ལ་ཕར་བལྟས་པ་ཡིན་ན། ད་ཁོང་གིས་ལོ་དྲུག་དཀའ་བ་སྤྱད་ཟིན་པའི་གི་རྗེས་སུ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་བདུད་རྩི་ལྟ་བུ་དེ་རྙེད་སོང་སྟེ། ཤེས་བསྡད་པ་ཡིན་ན་སུ་གཅིག་གིས་གོ་ས་མ་རེད། དེ་ཡིན་དུས་སུ་གང་ལ་ཡང་མི། གནད་དོན་ཡོངས་སུ་རྫོགས་པ་དེ་གི་ནང་ལོགས་ལ་འདུས་ནས་གསུངས་བཞག་རྒྱུ་ཅིག་དེ་འདྲ་ཅིག་ཡིན་ཟེར་ནས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲ་བྱས་ནས་ཚིག་དེ་ལ་འགྲེལ་བཤད་དེ་འདྲ་ཞིག་གནང་གི་འདུག་བ། དེ་དཔེ་མི་སྲིད་གཏིང་ཟབ་པོ་དང་གོ་རྒྱུ་ཆེན་པོ་དེ་འདྲ་ཞིག་ཡོད་བསྡད་ཅིག་མཐོང་གི་འདུག། དཔེར་ན་ཟབ་པ་ཞི་བ་སྤྲོས་པ་དང་བྲལ་བ་འོད་གསལ་འདུས་མ་བྱས་པ་ཟེར་དུས་སྐབས་སུ། ཨ་ནི་ཆོས་ཀྱི་འཁོར་ལོ་ཟེར་ན་མི་འདུག་གསུམ་དང་ཐེག་པ་རིམ་པ་གསུམ་གྱི་ཨ་ནི་ལྟ་བའི་གནད་འགག་ཡོངས་སུ་རྫོགས་པ་དེ་གི་ནང་ལོགས་འདུས་ནས་གསུངས་བཞག་པ་ཡིན་དུས་སྐབས་ལ། ཨ་ནི་སྐུ་ཚེ་ཧྲིལ་བོ་ལ་ཁྱད་པར་འགྱུར་བ་གི་དེ་ནི་ཚིག་དོན་ཡོངས་སུ་རྫོགས་པ་དེ། ད་ཚིག་དོན་ཟེར་ན་མི་འདུག། གནད་འགག་ཡོངས་སུ་རྫོགས་པ་དེ་མདོར་བསྟན་པའི་ཚུལ་དུ། མདོར་ན་ཆོས་ཀྱི་འཁོར་ལོ་བསྐོར་བ་གི། ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བ་གི་གནས་མཆོག་ཁྱད་པར་ཅན་འདུག་ཟེར་ཆགས་བསྡད་ཡོད་རེད་བ། དབུས་འགྱུར་མ་ག་དྷ་རྒྱ་གར་འདི། ཨ་ནི་བྱང་ཆུབ་ཆེན་པོའི་འགལ་འདུ་ལ་མཆོད་རྟེན་རིན་པོ་ཆེ་གི་དེ་ནི་ཉེ་འདབས་རེད། འདིར་ཨ་ནི་སྒར་ཆེན་འཛམ་གླིང་རྒྱན་ཅན་གྱི་ཆོས་གྲྭ་ཆེན་པོ་འདིའི་གི་ནང་ལོགས་ལ། ད་བཀའ་བརྒྱུད་པའི་གདན་ས་ཁག་ནས་ཕེབས་པའི་ཡོངས་ཀྱི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་གྱི་གྲོགས་ཚངས་པ་ཚངས་པར་སྤྱོད་པ། མདོར་ན་འདི་ཚོ་དམངས་དང་བཅས་པའི་གི་ནང་ལོགས་ལ། ཅིག་ད་མར་མི་དྭགས་གསུམ་གྱི་རྣམ་ཐར་རྒྱ་མཚོ་ལྟ་བུ་གི་ནང་ལོགས་ནས་ཆུ་ཐིགས་ཀྱི་ཆ་ཕྲ་མོ་ཙམ་ཞིག་ལེན་པའི་གི་ཐོག་ནས་རང་གི་ལུས་ངག་ཡིད་གསུམ་ལ་བག་ཆགས་འཇོག་པའི་གི་གོ་སྐབས་བྱུང་ཡ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་ཡིན་བསམ་པ་འདྲ་བོ་ཅིག་དྲན་གྱི་འདུག་ཟེར་ཞུ་ཡ་ཡིན། ད་དེ་ཡང་ཅིག་རྒྱུ་མེད་པ་དང་། ཡང་མིན་ན་གློ་བུར་ཐོལ་རྒྱག་དེ་འདྲ་ཅན་ལ་བརྟེན་ནས་བྱུང་ཡོད་པ་མ་ཡིན་པ། སྐྱེ་བ་ཚེ་རབས་མང་པོ་ལ་ལས་དང་བསོད་ནམས་དང་། དེ་ག་ནང་བཞིན་གྱི་ཨ་ནི་སྨོན་ལམ་གྱི་མཐུ་སད་ཡ་ཅིག་འོ་དེ་འདྲ་ཅིག་ཡིན་རྒྱུ་རེད་བསམ་པ་འདྲ་བོ་ཅིག་དྲན་པའི་གི་ཐོག་ནས་དགའ་ཚོར་ཡང་སྐྱེ་གི་འདུག། ད་དེ་ཡང་ཅིག་རྒྱུ་རེ་རེ་བ་བརྟེན་ལ་བརྟེན་ནས་བྱུང་ཡོད་པ་མ་ཡིན་པ། གཙོ་བོ་གཙོ་བོ་དེ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་བཀའ་དགོངས་དང་ལམ་སྟོན་གཞིར་བཟུང་གི་ཐོག་ནས། ཁོང་གི་ཐུགས་ཀྱི་གྲིབ་སེར་འོག་ནས་བྱུང་ཡོད་པ་ཅིག་ཡིན་པ་དང་ནི། དེ་ནས་དེ་ལ་ཡང་ཅིག་ལྷན་ཅིག་ཟེར་བའི་རྐྱེན། ད་གོ་སྒྲིག་ཞུ་མཁན་ཁོང་རྣམ་པ་ཡིན་ན་འདྲ་འདུག། དེ་ག་ནང་བཞིན་གྱི་ཨ་ནི་མཐུན་རྐྱེན་སྦྱར་མཁན་རེད། ལྷག་པར་དུ་འདིར་ཕེབས་པའི་གི་དེ་ནི་ཚོགས་ཞུགས་ཀྱི་ཨ་ནི་མཉམ་བཅར་གནང་མཁན་ཡོངས་སུ་རྫོགས་པ་གི་ད་ཅིག་རྟེན་འབྲེལ་མ་ཚང་བ་མེད་པའི་གི་རྒྱུ་ལ་བརྟེན་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཡོང་བ་ཡིན་ཙང་། རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ཡག་གི་འདོད་པ་དེ་དངོས་གནས་སྙིང་ཐག་པ་ནས་སླེབས་ཀྱི་འདུག། ད་ལྟ་གི་དུས་ཚོད་འདྲ་བོ་དེ་ཟ་གི་འདུག། དེ་ཡིན་ན་ཡང་ཞུ་འདོད་པ་དེ་ཅིག་ཞུ་ཡ་རག་ན་ཨང་བློ་བདེ་བོ་འདྲ་བོ་ཅིག་དེ་འདྲ་འདུག་བ། དེ་འདྲ་ཡིན་ཙང་ཞུ་ཡ་ཡིན། དེ་བྱས། དེ་ནས་འདི་ཞོར་འཕྲོ་ལ་ཏོག་ཙམ་ཅིག་ཞུས་ན་བསམ་སོང་། སྤྱིར་བཏང་དེ་རིང་གི་ད་ལྟ་བགྲོ་གླེང་ག་ས་བགྲོ་གླེང་གི་བརྗོད་གཞི་དེ་རྣམ་པ་ལྷན་རྒྱས་ཚང་མ་གིས་གཟིགས་བཞིན་པ་རེད། ད་དེ་ཡོང་ཡག་གི་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་སྐབས་སུ། རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་ད་ཅིག་དུས་དང་རྣམ་པ་ཀུན་ཏུ་སྤྱིར་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རེད། ལྷག་པར་དུ་སྐབས་སུ་བབ་པ་འགྲོ་མགོན་བཀའ་བརྒྱུད་པའི་བསྟན་པ་རིན་པོ་ཆེ་ཉམས་པ་སླར་གསོ་དང་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་གི་སྒོ་ནས། འཛམ་གླིང་མཐའ་གྲུ་ཀུན་ཏུ་ཅིག་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་གི་ཆེད་དུ་རླབས་ཆེན་གྱི་དགོངས་པ་དང་། ཨ་ནི་རྨད་དུ་བྱུང་བའི་མཛད་འཕྲིན་ཇི་སྙེད་ཅིག་བསྐྱངས་དང་སྐྱོང་དུ་ཡོད་པ་དེ། ད་མིག་མཐོང་ལག་ཟིན་གྱི་ཅིག་ཉི་ཤར་སྦར་མོས་འགེབས་མི་ཐུབ་པ་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་། དེ་རིང་གི་ཅིག་བགྲོ་གླེང་དེ་འོ་དེ་ལྟ་བུ་གི་ཆ་ཤས་ཅིག་རེད་བསམ་པ་འདྲ་ཅིག་དྲན་གྱི་ཡོད། ཆ་ཤས་ཟེར་དུས་ཡང་དེ་གལ་ཆུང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 ་གི་དོན་དག་ཆུང་ཆུང་བཟོ་འདྲ་བོ་ཅིག་མ་ཡིན་པ། ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་དང་དོན་དག་ཆེན་པོ་ཡིན་པ་ཅིག་ངས་དཔེ་མཚོན་ཆུང་ཆུང་ཅིག་གི་ཐོག་ནས་ཞུས་པ་ཡིན་ན་དྲན་སོང་། ངས་དཔེར་ན་ཤིང་འབྲས་ལྡན་གྱི་ལྗོན་པ་བཟང་པོ་ཅིག་ལ་ཆ་བཞག་པ་ཡིན་ན། དེའི་ཡལ་ག་ལོ་མ་མེ་ཏོག་འབྲས་བུ་དང་བཅས་པ་ཐམས་ཅད་ཕུན་སུམ་ཚོགས་པ་གཡུར་དུ་ཟ་བ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། དེའི་རྩ་བའམ་སྡོང་པོ་དེ་ གལ་ཆེན་པོ་ག་ཚད་ཅིག་ཆགས་ཀྱི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་དྲི་བ་ཅིག་གཏོང་བ་ཡིན་ན་དེ་གསལ་གསལ་ཐིང་ཐིང་རེད་བསམ་པ་དྲན་གྱི་འདུག་གལ་ཏེ་རྩ་བ་སྡོང་པོ་དེ་ཡག་པོ་ཅིག་མ་བྱུང་བ་རུལ་བ་སྐམ་པ་འཐོར་ཞིག་ཏུ་སོང་བ་འདྲ་པོ་བྱས་པ་ཡིན་ན་དེ་ལ་བརྟེན་པའི་ཡལ་ག་ལོ་མ་མེ་ཏོག་འབྲས་བུ་དང་བཅས་པ་གང་ལ་ཡང་རེ་བ་རྒྱག་ས་མེད་བསྡད་པ་ཅིག་དང་ཨ་ནི་གྲུབ་འབྲས་མེད་བསྡད་པ་ཅིག་ཆགས་ཡ་ཡིན་པ་དེ་ད་གསལ་བོ་རེད་བ། གལ་ཏེ་ཤིང་སྡོང་དེ་གི་རྩ་བ་སྡོང་པོ་དེ་དར་རྒྱས་ཕུན་སུམ་ཚོགས་པ་བྱུང་བ་ཡིན་ན་དེ་ལ་བརྟེན་པའི་ཡལ་ག་ལོ་མ་མེ་ཏོག་འབྲས་བུ་དང་བཅས་པ་ཐམས་ཅད་ཡང་གཡུར་དུ་ཟ་བ་དང་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་ལས་ལོངས་སྤྱོད་ཡང་རྒྱ་ཆེན་པོ་ཡོང་ཡ་ཡིན་པ་དེ་གསལ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ངས་དཔེ་མཚོན་ཙམ་ཅིག་ཞུས་པ་ཡིན། དོན་དག་དེ་ག་རེ་ཞུ་སྙིང་བྲོ་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་འགྲོ་མགོན་བཀའ་བརྒྱུད་པ་ལ་ཆ་བཞག་པ་ཡིན་ན། བསྟན་པ་དེ་ཕྱོགས་བཅུ་ཀུན་ཏུ་ཕར་དར་རྒྱས་སོང་ནས། ད་ཡོངས་གྲགས་ལ་རྩ་བ་དང་ཡན་ལག་ཟེར་དགོས་ཤོག་ན་འདྲ་འདུག་དེ་ག་ནང་བཞིན་གྱི་ཆེ་བཞི་ཆུང་བརྒྱད་གནས་ཟུར་གཉིས་ལ་སོགས་པ་མང་པོ་ཞེ་པོ་ཅིག་བརྒྱུད་པ་མང་པོ་ཅིག་ཡོད་དེ། དེ་ཐམས་ཅད་དེ་ནི་དར་རྒྱས་ཕུན་སུམ་ཚོགས་པ་ཨ་ནི་རྒྱུན་རིང་པོ་མར་གནས་དགོས་ཀྱི་ཡོད་པ་ཡིན་ན་བསྟན་པའི་རྩ་བ་དེ་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་པ་འདྲ་བོ་ཅིག་དྲན་གྱི་འདུག་གལ་ཏེ་ཨ་ནི་བསྟན་པ་རྩ་བ་ནས་རྒྱས་ན་རྩེ་མོ་རང་བཞིན་ནས་རྒྱས་ཡོང་བ་ཅིག་དང་རྩ་བ་ནས་མ་རྒྱས་ནས་ཨ་ནི་གོ་མེད་ཚོར་མེད་བཟོ་འདྲ་བོ་ཅིག་ཆགས་པ་ཡིན་ན་རྩེ་མོ་ལ་རེ་བ་ཇི་ལྟར་ཟད་ཀྱང་ཨ་ནི་ཅིག་རེ་བ་སྟོང་པ་གི་བཟོ་འདྲ་བོ་ཅིག་དང་རང་བཞིན་གྱི་ཕར་ཡལ་འགྲོ་བ་དང་མེད་འགྲོ་བ་ཅིག་གནས་སྟངས་དེ་འདྲ་ཅིག་རང་བཞིན་གྱི་ད་ཁོ་རྒྱུ་འབྲས་ཀྱི་རྗེས་སུ་འགྲོ་ལྡོག་གི་དངོས་པོའི་ཆོས་ཉིད་བཟོ་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་རེད་བསམ་པ་འདྲ་བོ་ཅིག་དྲན་གྱི་འདུག་དེ་ཡིན་དུས་སྐབས་སུ་བསྟན་པའི་རྩ་བ་དང་ཨ་ནི་བསྟན་པ་ཟེར་ཡ་དེ་ག་རེ་རེད་ཤག་དེ་ངོས་ཟིན་པའི་གི་ཐོག་ནས་ཨ་ནི་དེ་འདྲ་ཅིག་གནང་བ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་དེ་དྲི་བ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ཅིག་འགྲོ་མགོན་བཀའ་བརྒྱུད་པའི་བསྟན་པ་ཟེར་ཡ་དེ་སྤྱིར་བཏང་ནས་རྣམ་པ་ལྷན་རྒྱས་ཚོ་ཤེས་ཤེས་པ་རེད། དེ་ཡིན་ན་ཡང་ད་ང་རང་གི་ངོས་འཛིན་ཟེར་ན་མི་འདུག་ལྟ་ཚུལ་གཅིག་གི་ཐོག་ནས་མར་ཅིག་ཞུས་བཞག་པ་ཡིན་ན། ཆུ་མགོ་གངས་ལ་ཐུག་པ་ནང་བཞིན་གྱི་བསྟན་པ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ལ་ཐུག་བསྡད་པ་ཡིན་པ། ཡིན་དུས་སྐབས་ལ། ཅིག་སངས་རྒྱས་བཅོམ་ལྡན་འདས་ནས་མར་རྗེ་བཙུན་འཇམ་དཔལ་དབྱངས་བྱས། རྗེ་བཙུན་འཇམ་དཔལ་དབྱངས་ནས་ཀླུ་སྒྲུབ་ཡབ་སྲས་ལ་བརྒྱུད་པའི་གི་ཟབ་མོ་ལྟ་བརྒྱུད་དང་། དེ་ག་ནང་བཞིན་གྱི་རྒྱལ་ཚབ་ས་བཅུའི་དབང་ཕྱུག་རྗེ་བཙུན་བྱམས་པ་མགོན་པོ་ནས་ཐོགས་མེད་སྐུ་མཆེད་ལ་སོགས་པ་ལ་མར་བརྒྱུད་འོང་བའི་གི་རྒྱ་ཆེན་སྤྱོད་བརྒྱུད་དེ་འདྲ་བའི་གི་ཐེག་པ་ཆེན་པོའི་ཟབ་ཆོས་ཟུང་དུ་འབྲེལ་བའི་གི་ལམ་གྱི་རིམ་པ་དེ་ཇོ་བོ་རྗེ་ལྷ་གཅིག་དཱི་པཾ་ཀ་ར་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་ལ་ཕེབས་ནས་ཤིང་རྟ་ཆེན་པོའི་སྲོལ་གཏོད་གནང་བཞག་པ་དེ་ལ་ཇོ་བོ་བཀའ་གདམས་པའི་རིང་ལུགས་ཟེར་ཡ་དེ་བྱུང་བ་རེད། ད་དེ་འདྲ་བའི་གི་རིང་ལུགས་དེ་མཉམ་མེད་དྭགས་པོ་ལྷ་རྗེ་གི་དགོངས་གཞི་ཟེར་ན་མི་འདུག་ཨ་ནི་རྨང་གཞི་བཟོ་འདྲ་བོ་ཅིག་བྱས་པའི་གི་ཐོག་ནས་དེའི་གི་སྣོན་པ་བཟོ་འདྲ་བོ་དེ་ལ་ཨ་ནི་ཆོས་སྐུ་རྡོ་རྗེ་འཆང་ནས་ཉེ་བར་བརྒྱུད་པའི་གྲུབ་ཆེན་ཏེ་ལོ་པ་དང་། དེ་ག་ནང་བཞིན་གྱི་ནཱ་རོ་པ་རྒྱལ་བ་མཻ་ཏྲི་པ་ལ་སོགས་པའི་མདོར་ན་རྒྱ་གར་གྱི་གྲུབ་ཆེན་གྲུབ་ཐོབ་ཆེན་པོ་རྣམས་ཀྱི་དགོངས་པའི་བཅུད་སོང་ནས་རྩལ་དུ་བཏོན་བཞག་ཡ། དཔེར་ན། གྲོལ་ལམ་ཕྱག་རྒྱ་ཆེན་པོ་ཐབས་ལམ་ནཱ་རོ་ཆོས་དྲུག་ཟེར་བཞག་ཡ་འདྲ་བོ་དང་། དེ་ག་ནང་བཞིན་གྱི་མར་ལུགས་མར་པ་ནས་བརྒྱུད་པའི་གི་ད་རྒྱུད་སྡེ་ཆེན་པོ་མང་པོ་ཅིག་ཡོད་པ་དེ་ཐམས་ཅད་ཀྱང་ནས། ཨ་ནི་སྒྲ་སྒྱུར་གྱི་རྒྱལ་པོ་ལྷོ་བྲག་མར་པ་ལོ་ཙཱས་བསྒྱུར། གྲུབ་ཐོབ་ཀྱི་རྒྱལ་པོ་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་གིས་བསྒོམས། ཁམས་གསུམ་ཆོས་ཀྱི་རྒྱལ་པོ་མཉམ་མེད་དྭགས་པོ་ལྷ་རྗེ་གིས་སྤེལ་ནས་བཀའ་བརྒྱུད་གྲུབ་ཐོབ་རྒྱ་མཚོ་གི་ཐུགས་ཉམས་སུ་ཡོངས་སུ་བསྟར་ཏེ། ཚེ་གཅིག་ལུས་གཅིག་ལ་ཟུང་འཇུག་མཆོག་གི་གོ་འཕང་བདེ་བླག་ཏུ་ཐོབ་པར་ཟེར་བའི་གི་མདོར་ན། ད་བཀའ་ས་ཆུ་གཅིག་འདྲེན་གྱི་བྱིན་རླབས་ཡོངས་སུ་རྫོགས་པ་འདུས་བསྡད་ཡག་གི་ད་ལམ་པོ་ཆེ་དེ་འགྲོ་མགོན་བཀའ་བརྒྱུད་པའི་བསྟན་པ་རེད་ཟེར་ནས་ཞུས་གནང་ཡོད་པ་ཕལ་ཆེར་ཞུ་ཆོག་ཡ་ཅིག་ཡིན་རྒྱུ་རེད་བསམ་པ་འདྲ་བོ་ཅིག་དྲན་གྱི་འདུག་ད་དེའི་གི་རྩ་བ་དེ་གང་ལ་ཐུག་ཡོད་རེད་ཟེར་བ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་ལྷོ་བྲག་མར་པ་ལོ་ཙཱས་བསྒྱུར། མི་ལ་བཞད་པ་རྡོ་རྗེ་གིས་བསྒོམས། དྭགས་པོ་ཟླ་འོད་གཞོན་ནུ་གིས་སྤེལ་ནས་ཡོང་བཞག་པ་ཅིག་ཡིན་དུས་སྐབས་ལ་རྩ་བ་གང་ལ་ཐུག་ས་འདྲ་བོ་དེ་ཨ་ནི་ཅིག་ཁོང་རྣམ་པ་གསུམ་ལ་ཐུག་བསྡད་ཡ་ཅིག་ཡིན་དུས་སྐབས་ལ་ཨ་ནི་མར་མི་དྭགས་གསུམ་དེ་གཙོ་འདོན་ཡག་པོ་ཅིག་གནང་ཐུབ། ཁོང་རྣམ་པ་གསུམ་གྱི་ཨ་ནི་རྣམ་ཐར་དེ་ལ་ཞིབ་འཇུག་རང་བཞིན་གྱི་བགྲོ་གླེང་ཟེར་ན་མི་འདུག་དེ་ལ་འཆད་ཉན་དེ་ལ་ཅིག་ད་ཅིག་ཐོས་བསམ་སློབ་གཉེར་ཡག་པོ་ཅིག་བྱས། དེ་ནས་བཟུང་སྟེ་བསྟན་པ་ཅིག་ཡོང་ཞིབ་ཡ་ཅིག་ད་ཅིག་འགོ་ཅིག་ཚུགས་པ་ཡིན་ན་རྩ་བ་ནས་ཚུགས་ཟེར་ཡ་དེ། ཨོ་དེ་འདྲ་ཅིག་ཡིན་དུས་སྐབས་ལ་རྩེ་མོ་རང་བཞིན་གྱིས་རྒྱས་ཡོང་ཡ་ཅིག་དང་། དེ་ལ་བརྟེན་ནས་ཐུགས་མཐུན་དམ་གཙང་ཡོང་ཡ་ཅིག་དང་། བསྟན་པ་རང་བཞིན་འཕེལ་རྒྱས་སུ་འགྲོ་ཡ་ཅིག་གི་ཕན་ཐོགས་རླབས་པོ་ཆེ་ཡོད་པ་ལ་དགོངས་ནས་ད་ལན་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་ཕལ་ཆེར་དགོངས་གཞི་དེ་འདྲ་ཅིག་ཡིན་པ་རེད་བསམ་པ་འདྲ་བོ་ཅིག་དྲན་གྱི་འདུག་དེ་ནས་མར་མི་དྭགས་གསུམ་ནས་ད་འགོ་བཙུགས་དུས་ག་འདྲ་ཅིག་བཙུགས་དགོས་ཀྱི་རེད་ཟེར་དུས་སྐབས་ལ་ཆ་ཚང་དུས་གཅིག་ལ་ཡོང་གི་མ་རེད་བ། དེ་བྱེད་དུས་སྔོན་བྱོན་མཁས་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནས་གསུངས་པ་ནང་བཞིན་གྱི་དམ་པ་གོང་མའི་རྣམ་ཐར་ག་རེ་རེད་ཤག་ཟེར་ཡ་དེ། རྣམ་ཐར་ལ་ཨ་ནི་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཀྱི་ཡོད་ཚུལ་རྣམ་ཐར་ནས་འགོ་བཙུགས། དེ་ཡང་ལོ་རྒྱུས་སྨྲ་བ་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་རྣམ་ཐར་དང་ལོ་རྒྱུས་ཀྱི་ནང་ལོགས་ནས་ཨ་ནི་ཅིག་ལོ་ཚིགས་དེ་ཚོ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་དེའི་གི་ནང་ལོགས་ནས་ཡིན་ནའང་ད་འཁྲུངས་འདས་ཀྱི་ལོ་ཚིགས་ཟེར་ཡ་དེ་ད་ཐུན་མོང་འགོ་འཛིན་ས་འདྲ་བོ་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་དབུ་ཁྱུད་བཟོ་འདྲ་བོ་ཅིག་བྲིས་བཞག་རྒྱུ་ཅིག་ད་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་དགོངས་གཞི་དེ་དེ་འདྲ་ཅིག་ཡིན་པ་དེ་ང་རང་གིས་ཚོར་གྱི་ཡོད། དེ་འདྲ་ཡིན་པའི་གི་ཆ་ནས་དཔེ་མི་སྲིད་པའི་ཨ་ནི་འདི་གལ་ཆེན་པོ་ཅིག་རེད་བསམ་པ་ཅིག་དྲན་གྱི་ཡོད། འོ་དེ་འདྲ་ཡིན་ཙང་ཨ་ནི་ཁོང་རང་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ལོ་སྔོན་མ་ལ་སོ་སོ་གི་ཅིག་ཤེས་ཚུལ་དཔག་ཚུལ་ཅིག་ཞུས་པ་རེད། ཡང་བསྐྱར་ད་ལོ་ཡང་འདུག་སེ་བྱས་ནས་ཤེས་དགོས་ཀྱི་ཡོད་ཟེར་ནས་གསུང་གི་ཡོད་དུས་སྐབས་ལ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་མེ་ཏོག་ཆུང་ནའང་མཆོད་པ་མཛད་ཟེར། སོ་སོ་ལ་རང་ནུས་དང་ཤེས་འཇོན་གང་ཡང་མེད་པ་ཡིན་ན་ཡང་ཨ་ནི་ཡིད་བཞིན་ནོར་བུ་མཆོག་གིས་བཀའ་ཅིག་གསུང་བ་ཅིག་ཨ་ནི་སོ་སོའི་རང་ནུས་གང་ལྕོགས་ཀྱིས་བྱས་བྱུང་སོང་བསམ་པའི་གི་དགའ་ཚོར་དེ་ཧ་ཅང་གི་ཤུགས་ཆེན་པོ་ཡོད། འོ་དེ་འདྲ་ཡིན། ད་དེ་མང་པོ་ཅིག་ཆགས་སོང་། དེ་ཡིན་ན་དུས་ཚོད་དེ་ཞེ་དྲག་མེད་དུས་སྐབས་ལ་ང་ཚོ་གི་རྩོམ་ཤོག་དེ་ཆ་ཚང་ཅིག་འགྲོ་ཐུབ་ས་མ་རེད། ཡིན་དུས་ཨ་ནི་སྙིང་བསྡུས་ཅིག་ཞུས་པ་ཡིན་ན་དུས་ཚོད་དེ་ལ་དམིགས་བསལ་གནད་འགག་ཞེ་དྲག་མི་འདུག་དྲན་སོང་། འོ་དེ་བྱས། དེ་ནས་ཕལ་ཆེར་ད་མགོ་ཅིག་བཙུགས་བཞག་ན་ཡག་ས་རེད་བ། ད་དེ་ནས་བགྲོ་གླེང་གི་དངོས་གཞི་ངས་མར་དབུ་བཙུགས་ཆོག་པ་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་རྣམ་པ་ལྷན་རྒྱས་ཚང་མ་གིས་ད་ལྟ་ཕྱག་ཏུ་ཕུལ་ཡོད་རེད། དཔྱད་རྩོམ་དེ་འདུག་སེ་བྱས་ནས་མར་ཕུལ་གྱི་ཁོང་རྣམ་པ་གིས་ད་ལྟ་དེ་པར་ལུགས་རྒྱག་ནས་ཕུལ་གནང་འདུག་བ། དེ་རང་གི་ཐོག་ལ་མར་ཅིག་གཟིགས་པ་ཡིན་ན། དེ་ནས་ངས་དང་པོ་དཔྱད་རྩོམ་གྱི་ད་དེང་དུས་ཀྱི་དཔྱད་རྩོམ་འབྲི་ཡག་གི་བཟོ་ལྟ་འདྲ་བོ་ཅིག་བྱས་ནས། གནད་ཚིག་བཟོ་འདྲ་བོ་དང་ནང་དོན་གནད་བསྡུས་དེ་མགོ་ལ་བཀོད་བཞག་ཡོད། དེ་ཅིག་ཞུ་ཆོག་པ་བྱས། དང་པོ་དེ་ལ། རྗེ་སྒམ་པོ་པའི་འདས་མཆོད་ཟླ་བ་གང་ཡིན་ལ་དཔྱད་པ། ང་འདྲ་བོ་ཡིན་ན་དེ་རིང་བརྗོད་གཞི་དེ་དྭགས་པོ་ལྷ་རྗེ་གི་འདས་མཆོད་དེ་ཟླ་བ་ག་རེ་ལ་འཁེལ་ཡོད་རེད་ཟེར་ཡག་གི་བརྗོད་གཞི་དེའི་གི་ཐོག་ལ་གཙོ་བོ་དཔྱད་རྩོམ་བྲིས་བཞག་རྒྱུ་འདུག་ཟེར་ཆགས་བསྡད་ཡོད་རེད། དེ་གི་ཐོག་ལ། དཔྱད་རྩོམ་གྱི་ནང་དོན་གྱི་ཚིག་གི་གནད་འགག་དེ་ག་རེ་ག་རེ་ཡོང་གི་ཡོད་ཟེར་དུས་སྐབས་ལ། དྭགས་པོ་ལྷ་རྗེ་ཟེར། ཨ་ནི་ཁོང་གི་གཤེགས་ཟླ། གཤེགས་ཟླ་ཟེར་ན་མི་འདུག་ད་འདས་མཆོད་གཅིག་པ་ཆགས་ཀྱི་ཡོད་རེད། དེ་འདས་མཆོད་ཟླ་བ་དེ་ཟླ་བ་12ཀྱི་ནང་ལོགས་ནས་ཁྲུམས་སྟོད་ཟླ་བ་ལ་འཁེལ་གྱི་ཡོད་རེད་པས། ཆུ་སྟོད་ཟླ་བ་ལ་འཁེལ་གྱི་ཡོད་རེད། ད་གཙོ་བོ་ཨ་ནི་དོགས་གཞི་ཟེར་ན་མི་འདུག་ཡོངས་གྲགས་ཀྱི་དེ་གཉིས་ཀྱི་ཐོག་ལ་འགྲོ་བསྡད་ཡ་ཅིག་ཆགས་ཀྱི་ཡོད་ཙང་ཁྲུམས་སྟོད་ཟླ་བ་དང་ཆུ་སྟོད་ཟླ་བ། དེ་ནས་དེ་ཧོར་ཁ་ས་དེ་ཟླ་བ་དྲུག་པ་ཟེར་ཡ་ཅིག་ཡོད་རེད། འདི་ཧོར་ཟླ་དྲུག་པ་མ་རེད། ད་ཟླ་བ་དྲུག་པ་ཟེར་ཡ་ཅིག་ཡོད་རེད། དེ་དཔྱད་གཞི་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་ཟླ་བ་དྲུག་པ་ཟེར་ཡ་གི་ཐོག་ལ་ཡང་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཧོར་ཟླ་བརྒྱད་པ། འོ་དེ་འདྲ་གི་ཐོག་ལ་བྲིས་བཞག་རྒྱུ་ཅིག་དེ་འདྲ་ཅིག་ཡིན། དེ་ནས་ནང་དོན་གནད་བསྡུས་བྱས་པ་ཡིན་ན། རྗེ་ཉིད་ཀྱི་དངོས་སློབ་དཔལ་ཕག་མོ་གྲུ་པས་མཛད་པའི་གདུང་དབྱངས་སོགས་རྣམ་ཐར་གྱི་ཡིག་ཆ་ཁུངས་ཐུབ་རྣམས་ལ་གཞི་བཅོལ་ནས། རྗེ་སྒམ་པོ་པ་མཉམ་མེད་དྭགས་པོ་ལྷ་རྗེའི་གཤེགས་ཟླའམ་འདས་མཆོད། ཨ་ནི་ཟླ་བ་12ཀྱི་ནང་ལོགས་ནས་ཁྲུམས་སྟོད་ཟླ་བ་ཡིན་པ་ལ་ངོས་འཛིན་བྱས་པའི་གི་ཐོག་ནས་དེ་གསལ་སྟོན་ཞུ་བཞག་རྒྱུ་ད་འདུག་སེ་ཡིན་ཟེར། འོ་དེ་འདྲ་ཅིག་ཡིན། དེ་ནས་མར་ད་ཆ་ཚང་ཅིག་ཕལ་ཆེར་ཞུ་ཡག་གི་དུས་ཚོད་ཞེ་དྲག་མི་འདུག་བ། མེད་དུས་སྐབས་ལ་དེ་འུ་དེ་ནས་དངོས་གནས་ཁྲུམས་སྟོད་ཟླ་བ་ལ་འཁེལ་ཡོད་པའི་གི་དེ་ནས་རྒྱུ་མཚན་དང་དེའི་གི་ཁུངས་ལུང་ཅིག་ཡོད་རེད་བ། འོ་དེ་ནས་མར་ཅིག་ཞུས་བཞག་ན་དྲན་སོང་། ཕལ་ཆེར་ད་རང་ལུགས་ཟེར་ཡ་བཟོ་འདྲ་བོ་ཅིག་ལབ་ན་འགྲིག་གི་འདུག་འདི་ནས་མ་རེད་ད། ཁྱེད་རྣམ་པ་དེ་ཤོག་གྲངས་དེ་ག་ཚད་རེད་ཤག་ཤོག་གྲངས་དེ་འདས་མཆོད་ཁྲུམས་སྟོད་ཟླ་བ་དེ་ག་ས་སྟོན་ཟླ་འབྲིང་པོ་དང་ཁྲུམས་སྟོད་ཟླ་བར་བཞེད་པའི་ཚུལ་ཟེར་ཡ་ཅིག་ཡོད། འོ་དེ་ནས་མར་ཅིག་གཟིགས་རོགས་བྱེད་ད། ད་འདས་མཆོད་དེ་སྟོན་ཟླ་འབྲིང་པོ་དང་ཁྲུམས་སྟོད་ཟླ་བ་གི་ནང་ལོགས་ལ་འཁེལ་ཏེ་བཞག་ཟེར། ད་དངོས་ཡོད་གནས་ཚུལ་ལོ་རྒྱུས་གཞི་ལ་བཞག་པ་གི་ཐོག་ནས་ཞུས་པ་ཡིན་ན། དེ་རྒྱུ་མཚན་དེ་ག་རེ་རེད་ཟེར་དུས་སྐབས་སུ་དཔེར་ན། ཁྲུམས་སྟོད་ཟླ་བ་དང་སྟོན་ཟླ་འབྲིང་པོ་གི་ནང་ལོགས་ལ་བཞག་མཁན་གི་ད་མཁས་པ་མང་པོ་ཞེ་པོ་ཅིག་བྱུང་ཤག་ད་དེ་འདི་ནས་མར་རིམ་པ་བཞིན་དུ་ཡོང་བ་ནང་བཞིན་བྱས་ནས། ཕག་གྲུ་རྡོ་རྗེ་རྒྱལ་པོས་མཛད་པའི་རྗེ་སྒམ་པོ་པ་གཤེགས་པའི་གདུང་དབྱངས་ཟེར་ཡ་ཅིག་ད་ཕག་གྲུ་རྡོ་རྗེ་རྒྱལ་པོ་ཡིན་ན་ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་གི་དངོས་སློབ་བུ་ཆེན་གྲས་ཀྱི་ནང་ལོགས་ནས་གལ་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་དུས་སྐབས་སུ་ཨོམ་སོགས་དེ་སྐྱེས་ཆེན་མི་ཡི་སེང་གེ་ཉི་མ་དེ་དུས་ཀྱི་རྒྱལ་པོ་གཟའ་ལོ་ཤར་བའི་ཚེ་སྟོན་ཟླ་འབྲིང་པོའི་15འི་སྔ་དྲོ་ལ། སངས་རྒྱས་ཉི་མ་བདུད་རྩི་སྣང་བ་ནུབ་རྒྱུ་སྐར་ཁྲུམས་སྟོད་མཁའ་ལ་རྒྱུ་བའི་དུས་རྩི་ཤིང་ནགས་ཚལ་འབྲས་བུ་སྨིན་གྱུར་ཅིང་། ཉེ་དང་རིང་བའི་སྐྱེ་བོའི་ཕལ་ཆེར་ལ་འཇའ་ཡི་ཚོགས་འཕྲེང་མཆོད་རྟེན་སྣང་བ་ཤར་ཟེར་དུས་སྐབས་ལ་སྟོན་ཟླ་འབྲིང་པོ་ཁྲུམས་སྟོད་ཟླ་བ། དེ་ག་ནང་བཞིན་གྱི་རྩི་ཤིང་ནགས་ཚལ་གྱི་འབྲས་བུ་སྨིན་པའི་སྐབས་ལ་ཡིན་ཟེར་དུས་རྟགས་དེ་ཚོ་གསལ་བོ་བྱས་ནས་ཁུག་བཞག་རྒྱུ་གཅིག་རེད། དེ་ནས་དེ་ག་ནང་བཞིན་གྱི་རྒྱལ་བ་ཁྱུང་ཚང་པ་ཟེར་འདི་ཡང་མཉམ་མེད་དྭགས་པོ་ལྷ་རྗེ་གི་དངོས་སློབ་ཀྱི་གྲས་གཅིག་རེད། ད་ཡོངས་གྲགས་རེད། དེ་ཡིན་དུས་ཁོང་གིས་གསུངས་བཞག་ཡ་གི་རྗེ་སྒམ་པོ་པ་གི་རྣམ་ཐར་ཐར་པའི་རྒྱན་མཆོག་ཟེར་ཡ་ཅིག་རྣམ་ཐར་རྒྱས་པ་ཅིག་ཡོད་རེད། འདི་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་དུས་སྐབས་སུ། ལོ་ནི་ས་ལོ་སྟོན་ཟླ་འབྲིང་པོའི་སྐར་མ་ཁྲུམས་སྟོད་ཟེར་ནས་གསལ་བོ་འདུག་བ། སྟོན་ཟླ་འབྲིང་པོ་དང་སྐར་མ་ཁྲུམས་སྟོད་ཟེར་ནས་ཡོད་རེད། ཚེས་15འི་ཉིན་པར་དགུང་ལོ་77ལ་སྐུ་གཤེགས་ཟེར། འོ་དེ་འདྲས། དེ་དྭགས་པོ་རིན་པོ་ཆེ་གི་དངོས་སློབ་རྣམས་ཀྱི་ཞལ་མཐུན་པར་གསུངས་བཞག་ཡོད། ཁ་གསལ་པོ། དེ་འདྲ་རེད། དེ་ག་ནང་བཞིན་གྱི་བྲེ་མཁར་རིན་པོ་ཆེ་དང་ཉེ་གནས་མཆེད་བཞིས་བསྐོར་བ་ཟེར་དུས། འདི་ཡང་དྭགས་པོ་རིན་པོ་ཆེ་གི་དངོས་སློབ་རེད། བྲེ་མཁར་རིན་པོ་ཆེ་དང་ཉེ་གནས་མཆེད་བཞི་ཟེར་དུས་དྭགས་པོ་རིན་པོ་ཆེ་གི་ཉེ་གནས་སྐུ་མཆེད་བཞི་ཟེར་ནས་ཞུ་ཡ་ཅིག་འདུག་ཁོང་རྣམ་པ་གི་བཀའ་བགྲོ་ཟེར་ནས་བཀོད་པ་ཡིན་གསུངས། དྭགས་པོ་རིན་པོ་ཆེ་གི་རྣམ་ཐར་ཡོད་རེད། དེའི་གི་ནང་ལོགས་ལ་ལོ་སྙིང་ས་ལོ། ཟླ་བ་སྟོན་ཟླ་འབྲིང་པོ་སྐར་མ་ཁྲུམས་སྟོད་ཟེར་ནས་གསལ་བོ་འདུག་བ། ཚེས་15འི་ཉིན་པར་དགུང་ལོ་82ལ་སྐུ་གཤེགས་ཟེར། ད་ལྟའི་དགུང་ལོ་གི་གྲངས་ཀ་དེ་ཏོག་ཙམ་ཐོན་གི་མ་རེད་དེ། ད་ལྟ་སྐབས་སུ་བབ་པ་ཞུ་ས་གཙོ་བོ་དེ་དེ་མིན། ཡ་གི་འདི་གི་ནང་ལོགས་ལ་དམར་རྟགས་བཞག་འདུག་བ། འོ་སྟོན་ཟླ་འབྲིང་པོ་དང་སྐར་མ་ཁྲུམས་སྟོད་ཟེར་ཡ་བརྗོད་གཞི་གཙོ་བོ་དེ་དེ་ཡིན། དེ་ཡིན་དུས་ཁྱེད་རྣམ་པ་གི་དམར་རྟགས་བཞག་ཡ་དེ་ལ་ད་ག་རང་རྟགས་རྒྱག་ནས་ཐུགས་ལ་བཞག་ན་འགྲིག་གི་ཡོད། དེ་ནས་བཞི་པ་དེ་ལ་ཞྭ་དམར་མཁའ་སྤྱོད་དབང་པོ་གིས་མཛད་པ་རེད། ད་ཞྭ་དམར་མཁའ་སྤྱོད་དབང་པོ་དེ་ཨ་ནི་དུས་རབས་14པ་གི་ནང་ལོགས་ལ་གསུངས་བཞག་ཡ། འོ་དེ་འདྲ་ཅིག་ཁོང་གིས་མཛད་པའི་སྒམ་པོ་པའི་རྣམ་ཐར་ཀུན་ཁྱབ་སྙིང་པོའི་བ་དན་ཟེར་རྣམ་ཐར་རྒྱས་པ་ཅིག་ཡོད་རེད། དེ་ཚོ་ནི་ཉི་མ་རི་ཁའི་སླེབས་ཙམ་ལ། ཚེས་15སྐར་མ་ཁྲུམས་སྟོད་སྟོན་ཟླ་འབྲིང་པོ་ཟེར་ཟླ་བ་དེ། འོ་ཐོག་ཟེར་ནས་གསུངས་འདུག་བ། དེ་ག་ནང་བཞིན་གྱི་ད་ལྷོ་རོང་ཆོས་འབྱུང་རེད། སྟག་ཚང་ཚེ་དབང་རྒྱལ་གྱིས་མཛད་པའི་ལྷོ་རོང་ཆོས་འབྱུང་འདི་གི་འཁྲུངས་འདས་ལོ་ཚིགས་དེ་རག་གི་མི་འདུག་དེ་ཡིན་ན་ཡང་ལྷོ་རོང་ཆོས་འབྱུང་རྩོམ་པའི་གི་དུས་ཚིགས་དེ་སྤྱི་ལོ་1446ལ་རེད་འདུག་བ། དེ་དུས་སྐབས་ལ་རྩོམ་བཞག་ཡ་ད་ལྷོ་རོང་ཆོས་འབྱུང་ཟེར་ཡ་དེ་ཨ་ནི་ཆོས་འབྱུང་ནང་གི་ནང་ལོགས་ནས་གྲགས་ཆེ་བ་ཅིག་ཆགས་ཀྱི་ཡོད་རེད། 75ཆུ་མོ་བྱ་ཡི་ལོ། སྟོན་ཟླ་འབྲིང་པོ་སྐར་མ་ཁྲུམས་སྟོད་ལ་བབས་པའི་ཚེས་15འི་ཉི་མ། རི་རྩེ་ཤར་ཙམ་ལ། འཇིག་རྟེན་འདི་ཡི་སྤྲུལ་པའི་དཀྱིལ་འཁོར་ཟངས་ལུང་གི་རི་ཁྲོད་དུ་ཡོངས་སུ་བསྡུས་སོ་ཟེར་འདུག་འོ་ད་དེ་འདྲ་ཡིན་ཙང་སྐབས་སུ་དེའི་གི་ནང་ལོགས་ལ་སྟོན་ཟླ་འབྲིང་པོ་དང་སྐར་མ་ཁྲུམས་སྟོད་ཟེར་ཡ་དེ་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་ཞྭ་དམར་བཞི་པ་བདུད་ལས་རྣམ་རྒྱལ་ཆོས་གྲགས་ཡེ་ཤེས་ཞུ་གི་ཡོད་རེད་བ། ཁོང་གིས་མཛད་པའི་སྒམ་པོ་པའི་རྣམ་ཐར། ལེགས་པར་བཤད་པ་གསུང་གི་གཏེར་མཛོད་ཟེར་ཡ་ཅིག་དེ་ཡང་རྣམ་ཐར་རྒྱས་པ་ཅིག་རེད། དེའི་གི་ནང་ལོགས་ལ་ཡིན་ན་ཡང་། ཆོས་རྗེ་རིན་པོ་ཆེ་དགུང་ལོ་75ཆུ་མོ་བྱ་ལོ་སྟོན་ཟླ་འབྲིང་པོ། ཚེས་15སྐར་མ་ཁྲུམས་སྟོད་ལ་བབས་པའི་ཉིན་ཟེར་དུས་སྟོན་ཟླ་འབྲིང་པོ་དང་སྐར་མ་ཁྲུམས་སྟོད་ཟེར། དེ་ག་ནང་བཞིན་གྱི་སྒམ་པོ་པ་མི་ཕམ་ཆོས་ཀྱི་དབང་ཕྱུག་དྭགས་པོ་ནོར་བུས་བརྒྱན་པ་ཟེར་དུས་སྐབས་སུ་དྭགས་ལྷ་སྒམ་པོ་གི་ཁྲི་ལ་ཕེབས་ནས་ཕེབས་པ་ཙམ་དུ་མ་ཟད་པའི་ཕལ་ཆེར་ལོ་42ཙམ་གྱི་རིང་ལ་ཨ་ནི་ཁྲི་འཛིན་མཁན་གྱི་ད་དཔེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་ཅིག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་དགོས། ལྷག་པར་དུ་དྭགས་ལྷ་སྒམ་པོ་གི་ཕྱི་ནང་གསང་གསུམ་ལ་ཨ་ནི་ཕྱག་ལས་དང་མཛད་པ་འཕྲིན་ལས་བླ་ན་མེད་པ་སྐྱོང་མཁན་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ཁོང་གིས་མཛད་པའི་གི་ད་དྭགས་པོ་རིན་པོ་ཆེ་གི་རྣམ་ཐར་དཔེ་མི་སྲིད་ཡག་པོ་རྒྱས་པོ་ཅིག་ཡོད་རེད། ཐར་པ་རིན་པོ་ཆེ་རྒྱན་གྱི་མཆོག་ཟེར། ཅིག་མ་འོངས་པ་ལ་དྭགས་པོ་རིན་པོ་ཆེ་གི་རྣམ་ཐར་ཨ་ནི་དཔེ་ཆ་གཅིག་རང་ལ་བལྟ་ན་འགྲིག་ས་རེད་གསུང་མཁན་འདྲ་བོ་ཡོད་པ་ཡིན་ན། ཨ་ནི་དྭགས་པོ་ནོར་བུས་བརྒྱན་པ་གི་རྣམ་ཐར་དེ་ཀློག་གནང་ན་དེ་ལས་ལྷག་ཙམ་ཅིག་ཕལ་ཆེར་མེད་པའི་བཟོ་འདྲ་བོ་དེ་འདྲ་ཡོད་རེད། ཁོང་གིས་མཛད་པའི་གི་རྣམ་ཐར་དེའི་གི་ནང་ལོགས་ལ་དགུང་ལོ་75ལ་བབས་པ་ཆུ་མོ་བྱ་ཡི་ལོ། རྒྱ་ནག་སོ་གཅིག་པའི་ལུགས་ཀྱི་སྟོན་ཟླ་འབྲིང་པོ། དུས་འཁོར་བའི་ལུགས་ཀྱི་ཟླ་བ་དྲུག་པ། རྒྱ་གར་སྟོན་ར་ཁྲུམས་སྟོད་ཉ་བའི་གི་ཟེར་དུས་སྐབས་སུ་མདོར་ན་འདི་སྟོན་ཟླ་འབྲིང་པོ་ཟེར་ཡ་དེ་དང་ཨ་ནི་རྒྱ་གར་བའི་ལུགས་ཀྱི་སྟོན་ར་ཁྲུམས་སྟོད་ཉ་བ་ཟེར་ཡ་དེ་གསལ་བོ་ཞེ་པོ་ཅིག་གསུངས་བཞག་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་བཤེས་གཉེན་འཕྲིན་ལས་ཟླ་འོད་ཟེར། ད་འདི་གི་སྒམ་པོ་པའི་ཁྲི་གདུང་འཛིན་གྱི་རྣམ་ཐར་དམ་པ་རྣམས་ཀྱི་གཏམ་བཻ་ཌཱུརྻ་ཕྲེང་བ་ཟེར་ཅིག་བརྩམས་ཡོད་རེད། དེ་གི་ད་སྒམ་པོ་པ་གི་ཁྲི་རབས་དང་གདན་རབས་རིམ་གསུམ་གྱི་རྣམ་ཐར་ཡོངས་སུ་རྫོགས་པ་ཡོད་བསྡད་མཁན་ཅིག་ད་འདི་དྭགས་པོ་ནོར་བུས་བརྒྱན་པ་དང་ཕལ་ཆེར་དུས་མཉམ་དུ་འཁེལ་བསྡད་ཡ་དེ་འདྲ་ཅིག་རེད་བསྡད་འདུག་ཁོང་གིས་ཏོག་ཙམ་ཅིག་ལོ་གཞོན་པ་འདྲ་བོ་ད་དེ་འདྲ་ཅིག་ཡིན་ས་རེད། ཡིན་ན་ཡང་དྭགས་ལྷ་སྒམ་པོ་གི་ད་ཕྱི་ནང་བར་གསུམ་ལ་དོ་སྣང་ཆེན་པོ་དང་ཆ་རྒྱུས་ཆེན་པོ་ཡོད་པའི་གི་ཐོག་ནས་ཨ་ནི་ཁྲི་གདུང་འཛིན་གྱི་རྣམ་ཐར་བཻ་ཌཱུརྻ་གི་ཕྲེང་བ་ཟེར་ཡ་ཅིག་བྲིས་ཡོད། དེ་གི་ནང་ལོགས་ལ་ཡིན་ན་ཡང་སྟོན་ཟླ་འབྲིང་པོའི་ཁྲུམས་སྟོད་ཉ་བའི་གི་ཚེས་15ཉི་མ་ཤར་མཚམས་ལ་སྤྲུལ་པའི་དཀྱིལ་འཁོར་ཆོས་ཀྱི་དབྱིངས་སུ་སྙོམས་པར་ཞུགས་སོ་ཟེར་ནས་འོ་འདུག་སེ་གསུངས་འདུག་བ། ད་དེ་ཚོ་ཁོང་རྣམ་པ་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་མར་གསུངས་ཡོང་དུས་གཅིག་དྲངས་བཞག་ན་འགྲིག་གི་འདུག་བ། མང་པོ་ཆ་ཚང་དྲངས་དགོས་ཡ་མི་འདུག་བ་ཟེར་ཡ་འདྲ་པོ་ཅིག་གཅིག་བྱས་ན་སླེབས་ཀྱི་འདུག་དེ་ཡིན་ན་ཡང་། སྟོན་ཟླ་འབྲིང་པོ་དང་ཁྲུམས་སྟོད་ཟླ་བ་ཟེར་ཡོང་དུས་འདི་གསལ་བོ་འདྲ་བོ་ཅིག་དང་བརྟན་པོ་འདྲ་བོ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཕར་ཅིག་ཞུ་མ་ཐུབ་པ་ཡིན་ན། སྔོན་མ་རང་ཅག་བསམ་བློ་དེ་ག་རང་གནས་བསྡད་པའི་བཟོ་འདྲ་བོ་ཅིག་ཆགས་ཡ་གི་ཅིག་དེ་ཡོད་ས་རེད་བསམ་སོང་། གནས་ཚུལ་དེ་ཡོད་ས་རེད་བསམ་སོང་འདྲ་བོ་ཅིག་དྲན་གྱི་འདུག་མང་ཆེ་ཤོས་པོ་གི་ཆུ་སྟོད་ཟླ་བ་དང་དེ་ག་ནང་བཞིན་གྱི་དབྱར་ཟླ་འབྲིང་པོ་གི་ནང་ལོགས་ལ་དྭགས་པོ་ལྷ་རྗེ་གི་འདས་མཆོད་དེ་འཁེལ་བསྡད་ཀྱི་ཡོད་རེད་ཟེར་ནས། ད་ལྟ་འགའ་རེ་གི། ད་འགའ་རེ་གི་ཟེར་ན་མི་འདུག་ཕལ་ཆེར་དྭགས་པོ་ལྷ་རྗེ་གི་འདས་མཆོད་གནང་མཁན་མང་ཆེ་བ་ཅིག་གིས་དེ་ན་འདས་མཆོད་གནང་གི་ཡོད་རེད་བ། ད་དེ་ཚོ་ཏག་ཏག་འགྲིག་ཡོད་མ་རེད་ཟེར་ནས་ངས་ཤོད་ཤེས་ཀྱི་མེད། སྤྱིར་བཏང་ནི་བླ་མ་འདས་པའི་གི་འདེམས་ཤོག་དེ་ག་དུས་ཡིན་ནའང་ཁོ་རང་གནང་ཆོག་ཡ་ཅིག་དང་གནང་ན་ཕན་ཐོགས་ཡོད་པ་ཅིག་དགེ་མཚན་ཡོད་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་པའི་འདི་ལ་གནང་ཆོག་འདི་ལ་གནང་མི་ཆོག་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ཡིན་ན་ཡང་དངོས་ཡོད་གནས་ཚུལ་ལོ་རྒྱུས་གཞི་ལ་བཞག་པ་གི་ཐོག་ནས་འདེམས་ཤོག་འཁེལ་ས་གི་དུས་ཚོད་ངོ་མ་དེ་ག་རེ་རེད་ཟེར་ནས་ཞུ་གི་ཡོད་དུས་སྐབས་ལ་དེ་གསལ་བོ་བྱས་ནས་ཞུ་དགོས་ཡ་གི་ཆེད་དུ་ངས་ནན་པོ་བྱས་ནས་མ་ག་བོ་ཆེ་ལ་ནན་ཏན་གི་ཚུལ་དུ་ཆ་ཚང་ཅིག་བགྲངས་བཞག་ན་བསམ་པ་འདྲ་བོ་ཅིག་དྲན་སོང་། ད་ག་ནང་བཞིན་གྱི་ཤཱཀྱའི་དགེ་སློང་ལྷ་དབང་བློ་གྲོས་བཟང་པོ་ཟེར་ཡ་ཅིག་འདུག་བ། ར་ལུང་བཀའ་བརྒྱུད་ཀྱི་གསེར་ཕྲེང་། འོ་དེ་གི་ནང་ལོགས་ལ་བཞུགས་པའི་སྒམ་པོ་པ་གི་རྣམ་ཐར་ཡང་རྒྱས་པ་བྱས་ཡོད་རེད། དེ་གི་ནང་ལོགས་ལ་བྱ་ལོ་སྟོན་ཟླ་འབྲིང་པོའི་ཚེས་15་སྐར་མ་ཁྲིམས་ཐོག་ལ་བབས་པའི་གི་ཚེ། འོ་ད་ག་རང་བྱས། དེ་ནང་བཞིན་གྱི་ད་དཔའ་བོ་གཙུག་ལག་ཕྲེང་བ་གིས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན། འདི་ད་ལོ་རྒྱུས་ཀྱི་ནང་ལོགས་ནས་གྲགས་ཆེ་བ་ཅིག་རེད་བ། དེའི་གི་ནང་ལོགས་ལ་ཡིན་ན་ཡང་དགུང་ལོ་75པ་ཆུ་མོ་བྱ་ལོ་ཁྲིམས་ཀྱི་ཟླ་བའི་ཚེས་15་ཉི་མ་རི་སྐེད་ལས་ཤར་བའི་མྱ་ངན་ལས་འདས། ཁྲིམས་ཐོག་ཟླ་བ་ལ་གསུངས་ཡོད། དེ་ག་ནང་བཞིན་གྱི་ད་འདི་གི་ནང་ལོགས་ལ་འདེམས་ཤོག་སྟོན་ཟླ་འབྲིང་པོ་ཟེར་ནས་ཁྲིམས་ཐོག་ཟླ་བ་ཟེར་ནས་སྤྱིར་བཏང་མཉམ་དུ་འཁེལ་གྱི་འདུག་སྟེ། ཁ་ཤས་ཀྱི་ནང་ལོགས་སྟོན་ཟླ་འབྲིང་པོ་ཟེར། ཁ་ཤས་ཀྱི་ནང་ལོགས་ན་ཁྲིམས་ཐོག་ཟླ་བ་ཟེར་ནས་ཡོང་གི་ཡོད་དུས། དེ་ཚིག་གི་ཁྱད་པར་ཏོག་ཙམ་ཡོད་པ་དེ་ཚོ་ངས་ས་བཅད་སོ་སོར་བཀྲམ་ནས་འདི་ལ་བཞག་ཡོད། འདི་ཡིན་ན་སྟོན་ཟླ་འབྲིང་པོ་གསུང་མཁན་དེ་རེད། དཔེར་ན་རྒྱ་ཐང་པ་བདེ་ཆེན་རྡོ་རྗེ་ཟེར་འདི་དེ་སྔ་མོ་ཅིག་རེད། དུས་རབས་13པ་གི་ནང་ལོགས་ལ་སོང་བསྡད་ཡག་གི་མཁན་པོ་ཅིག་རེད། དྭགས་པོ་རིན་པོ་ཆེ་གི་རྣམ་པར་ཐར་བ་ངོ་མཚར་ཞིང་ཁྱད་པར་དུ་འཕགས་པ་དད་པའི་སྒོ་འབྱེད་ཟེར་ཡ་ཅིག་འདུག་འོ་དེ་གི་ནང་ལོགས་ལ་ཡིན་ན་ཡང་ཆོས་རྗེ་རིན་པོ་ཆེ་དེ་ཉིད་གནམ་ལོ་བྱ་ཡི་ལོ་སྟོན་ཟླ་འབྲིང་པོའི་ཚེས་15་ཉི་མ་བརྩི་བ་དང་གདུལ་བྱ་སྟག་གཟིག་གི་གནམ་ལ་མི་རྟག་པ་བསྟན་པའི་ཕྱིར་ཟེར་ནས་སྟོན་ཟླ་འབྲིང་པོ། དེ་ག་ནང་བཞིན་གྱི་འགོས་ལོ་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོ་གི་ནང་ལོགས་ལ་ཡིན་ན་ཡང་ཨ་ནི་སྟོན་ཟླ་འབྲིང་པོའི་ཚེས་15་སྔ་དྲོའི་ཆ་ལ་གཤེགས། དེ་ག་ནང་བཞིན་གྱི་སྟག་ལུང་ངག་དབང་རྣམ་རྒྱལ། སྟག་ལུང་གི་ཆོས་འབྱུང་ངོ་མཚར་རྒྱ་མཚོ་གི་ནང་ལོགས་ལ་མཐར་གྱིས་དགུང་ལོ་75པ་ཆུ་མོ་བྱ་ཡི་ལོ་སྟོན་ཟླ་འབྲིང་པོའི་ཚེས་15་ལ་གཤེགས། འོ་དེ་ག་རེད། དེ་ནང་བཞིན་གྱི་ཁོང་གིས་མཛད་པའི་གི་བསྟན་རྩིས་ཀྱི་ནང་ལོགས་ལ་ཡིན་ན་ཡང་ས་མོ་ལུག་གི་ལོ་ཤར་ཚེ་མཉམ་མེད་དྭགས་པོ་ལྷ་རྗེ་འཁྲུངས། 75་ཆུ་མོ་བྱ་ཡི་སྟོན་ཟླ་འབྲིང་པོའི་ཉ་ལ་གཤེགས། འོ་ཡ། འོ་དེ་འདྲ་ཅིག་གསུངས་འདུག་བ། དེ་ག་ནང་བཞིན་གྱི་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གིས་ཨ་ནི་མཐར་རང་ལོ་75ལ་ཆུ་མོ་བྱ་སྟོན་ཟླ་འབྲིང་གི་ཚེས་15་སྔ་དྲོ་གི་ཆ་ལ་གཤེགས་པའི་ཚུལ་བསྟན། འོ་དེ་འདྲ་ཅིག་གསུངས་བཞག་རྒྱུ་ཅིག་རེད་ཤག་དེ་ག་ནང་བཞིན་གྱི་དུས་ཕྱིས་སུ་ད་འདི་དུས་རབས་19་གི་ནང་ལོགས་ལ་ཕེབས་པ་ཅིག་བླ་མ་སྒྲུབ་སྤྲུལ་འཕྲིན་ལས་རྒྱ་མཚོ། འདི་ཕལ་ཆེར་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་ཅིག་རེད་ཤག་དད་གསུམ་ཆུ་གཏེར་འཕེལ་གཟིགས་ངོ་མཚར་ཟླ་བའི་མེ་ལོང་ཟེར་ཡང་དྭགས་པོ་རིན་པོ་ཆེའི་རྣམ་ཐར་རྒྱས་པ་ཅིག་བརྩམས་འདུག་ཁོང་གིས་ཡང་75པ་ཆུ་མོ་བྱ་ཡི་ལོ་སྟོན་ཟླ་འབྲིང་པོའི་ཚེས་15་སྔ་དྲོའི་ཆ་ལ་ཞི་བར་གཤེགས། འོ་དེ་འདྲ་བྱས་ནས་བཀོད་བཞག་རྒྱུ་ཅིག་རེད་འདུག་བ། ད་དེ་འདྲ་ཡིན་ཙང་ཕལ་ཆེར་ཚར་སོང་། ལགས་སོ་ལགས་སོ། འོ། དེ་ངས་ཁུངས་དེ་ཚོ་ད་མ་ཅིག་ཁུངས་ཟེར་ན་མི་འདུག་སྟོན་ཟླ་འབྲིང་པོ་དང་ཁྲིམས་ཐོག་ཟླ་བ་གི་ཉ་ལ་ཨ་ནི་དྭགས་པོ་ལྷ་རྗེ་གི་འདེམས་ཤོག་ངོས་འཛིན་གནང་མཁན་གྱི་མཁས་པ་སུ་སུ་ཡོད་མེད་དེ་ཟུར་ཙམ་ཅིག་ཡིན་ཏེ། ད་དུང་མང་པོ་ཡོད་པ་ཅིག་རེད། ད་དེ་ཙམ་གཅིག་པུ་མ་རེད། འོ་དེ་འདྲ་ཅིག་རེད། ད་ཁོང་རྣམ་པ་གི་ཁྲིམས་ཐོག་ཟླ་བ་དེ་འདེམས་ཤོག་ལ་ཡིན་པའི་ཁུངས་ཀྱི་གཙོ་བོ་དེ་ག་རེ་ལ་གཏུགས་ཡོད་རེད་ཟེར། སྤྱིར་བཏང་ཁོ་རང་དཔུང་འདྲ་ཅིག་བསྒྲིགས་བསྡད་ན་ཡང་མང་པོ་སྒྲིག་ཡ་ཡོད་པ་གང་ཞིག་ལ་དེ་ཙམ་ཁུངས་གསལ་བོ་ཡོད་མེད་ཀྱི་ཆ་ནས། དངོས་ཡོད་དང་གནས་ཚུལ་དང་མཐུན་མི་མཐུན་ཟེར་ཡ་གི་སྐད་ཆ་ཅིག་རང་སྣང་ཚན་པ་འགའ་ཡོད་ཀྱང་དེ་དག་ཏུ་འདེམས་ཤོག་གི་དུས་ཚིགས་སྒྲུབ་པའི་ཁུངས་མེད། རང་སྣང་གི་ནང་ལོགས་ལ་འདེམས་ཤོག་ཁུངས་ཡོད་མ་རེད་བ། ཡིན་ན་ཡང་ཁོང་གི་བུ་ཆེན་དང་དངོས་སློབ་རྣམས་སུ། རྗེ་ཉིད་ཀྱི་རྣམ་ཐར་རྩོམ་མཁན་མང་དུ་བྱུང་བ་ལས་ཕག་གྲུ་རྡོ་རྗེ་རྒྱལ་པོ་ནི་བརྒྱུད་འཛིན་བུ་ཆེན་བཞིའི་ཡ་གྱལ་མཁས་གྲུབ་གཉིས་ལྡན་ཡིན་པ་མ་ཟད་དྭགས་པོ་རིན་པོ་ཆེ་སྐུ་མྱ་ངན་ལས་འདས་པའི་སྐབས་སུ་སྐུ་མདུན་དུ་བཞུགས་ཡོད། ཨ་ནི་བླ་མ་ལྷ་རྗེ་ནམ་ཞིག་ལ་ཇི་ལྟར་གཤེགས་པའི་ཚུལ་མངོན་སུམ་དུ་གཟིགས་ཡོད། ད་སྐུ་མདུན་དུ་བཞུགས་དུས་སྐབས་སུ་ག་དུས་གཤེགས་སོང་ག་འདྲ་བྱས་ནས་གཤེགས་སོང་ཡ་ཚང་མ་དེ་ད་ཁོང་ལ་ཆ་རྒྱུས་ཡོད་རེད། བླ་མ་ལྷ་རྗེ་འདས་ཟིན་པའི་རྗེས་སུའང་སློབ་དཔོན་སྒོམ་ཚུལ་གྱི་སྐྱོ་རུང་མཛད་དེ་དགོན་པར་བཞུགས་ཤིང་དགོངས་རྫོགས་ཀྱི་མཆོད་འབུལ་དང་གདུང་མཆོད་སོགས་ཀྱི་བྱ་བ་ཡོངས་སུ་རྫོགས་པ་མཐར་ཕྱིན་པར་མཛད་མཁན་དེ་ཡིན་འདུག་ན། ཁོང་ནི་དྭགས་པོ་རིན་པོ་ཆེ་སྐུ་མྱ་ངན་ལས་འདས་པའི་ཐོག་མཐའ་བར་གསུམ་ལ་རྒྱུས་མངའ་ཆེ་ཤོས་སུ་གྱུར་ཡོད། རྒྱུ་མཚན་དེ་དག་ལ་བརྟེན་ནས་ཕྱིས་ཀྱི་མཁས་པ་རྣམས་ཀྱིས་ཁོང་གི་གསུང་ནི་རྣམ་ཐར་ཞིབ་འཇུག་གི་རྒྱུ་ཆ་བཟང་ཤོས་དང་བདེན་ཁ་ཆེ་ཤོས་དེ་ཡིན་པ་ངོས་འཛིན་བྱས་ཡོད་པ་དེ་གདོན་མི་ཟ་བ་རེད་ཤག་ཨ་ནི་ཕག་གྲུ་གི་གསུང་ལ་གཏུགས་བཞག་རྒྱུ་ཅིག་ཆུ་མགོ་གངས་ལ་ཐུག་པ་ནང་བཞིན་གྱི་ཕག་གྲུ་གི་གསུང་ལ་གཏུགས་བཞག་རྒྱུ་ཅིག་དེ་འདྲ་ཅིག་རེད་དེ་ཡོད་རེད། ཨ་ནི་ཕག་གྲུ་གི་གསུང་དེ་ག་རེ་རེད་ཟེར་ལབ་པ་ཡིན་ན། འགྲོ་མགོན་ཕག་མོ་གྲུ་པ་ཁོང་གིས་བརྩམས་པའི་གི་མཉམ་མེད་དྭགས་པོ་རིན་པོ་ཆེ་སྐུ་གཤེགས་པའི་གདུང་དབྱངས་ལས། ད་ད་གི་གོང་དུ། སྐྱེས་ཆེན་མི་ཡི་སེང་གེ་ཉི་མ་སྟེ། དུས་ཀྱི་རྒྱལ་པོ་བྱ་ལོ་ཤར་བའི་ཚེ། སྟོན་ཟླ་འབྲིང་པོའི་15འི་སྔ་དྲོ་ལ། རྒྱུ་སྐར་ཁྲིམས་ཐོག་མཁའ་ལ་རྒྱུ་བའི་དུས། རྩི་ཤིང་ནགས་ཚལ་འབྲས་བུ་སྨིན་གྱུར་ཅིང་། ཉེ་དང་རིང་བའི་སྐྱེ་བོའི་ཚོགས་རྣམས་ལ། འཇའ་ཡི་ཚོགས་སྤྲིན་མཆོད་རྟེན་སྣང་བ་ཤར། ཞེས་རྗེ་སྒམ་པོ་པ་སྐུ་གཤེགས་པའི་རྗེས་སུ་དཔལ་ཕག་མོ་གྲུ་པས་བླ་མ་ཇི་ལྟར་གཤེགས་པ་དང་གཤེགས་དུས་གཤེགས་རྗེས་ཀྱི་གནས་སྟངས་སོགས་ལས་བརྩམས་ཏེ་ཐུགས་སྐྱོ་བའི་གདུང་དབྱངས་མཛད་པ་རེད། གདུང་དབྱངས་ཀྱི་ནང་ལོགས་ལ་ལོ། ཟླ་བ། ཚེས་གྲངས། ནམ་དུས་ཐམས་ཅད་ཀྱང་ནི་ཤིན་ཏུ་གསལ་བོར་གསུངས་ཡོད་རེད། དཔེར་ན་དེ་གི་ནང་ལོགས་ལ་ད་གནད་འགག་ཆེ་ཤོས་ཅིག་སྟོན་ཟླ་འབྲིང་པོ་གསུངས་པ་དང་གཅིག་རྒྱུ་སྐར་ཁྲིམས་གཏུགས་མཁའ་ལ་རྒྱུ་བའི་དུས་ཡིན་གསུངས་པ་དང་གཉིས། རྩི་ཤིང་ནགས་ཚལ་གྱི་འབྲས་བུ་སྨིན་པའི་དུས་ཡིན་གསུངས་པ་དང་གསུམ། དེ་ཐམས་ཅད་ཀྱང་ནི་དཔེ་མི་སྲིད་པའི་གསལ་བོ་གསུངས་ཡོད་དུས་སྐབས་སུ་སྟོབས་དང་ལྡན་པའི་རྒྱུ་མཚན་གསལ་ཤོས་དང་བརྟན་ཤོས་འདི་བརྗོད་ཡོད་རེད། དེ་བཞིན་དུ་རྗེ་ཉིད་ཀྱི་དངོས་སློབ་རྒྱལ་བ་ཁྱུང་ཚང་པ་དང་ཉེ་གནས་མཆེད་བཞི་སོགས་ཀྱིས་བསྒྲིགས་པའི་རྣམ་ཐར་སོགས་སུ་དེ་ཁོ་ན་བཞིན་དུ་གསུངས་པ་ལ་བརྟེན་ནས། ཨ་ནི་ད་མཁས་པ་མང་པོ་དེ་ཚོ་གིས་ཨ་ནི་དེ་ལྟར་གསུངས་པ་ཡིན་པ་དེ་བརྒྱ་ཆ་100་གསལ་བོ་ཆགས་ཀྱི་འདུག་ཟེར་ནས། འོ་དེ་འདྲ་ཅིག་རེད། དེ་ཙམ་དུ་མ་ཟད་པའི་ད་དེ་ཨ་ནི་དངོས་སློབ་བུ་ཆེན་རྣམས་ཀྱི་གསུང་ལ་བརྟེན་ནས་དངོས་སུ་སྒྲུབ་ཡ་ཅིག་ད་བརྒྱུད་ནས་སྒྲུབ་པ་ཡིན་ན་ཨ་ནི་བདེ་མཆོག་ཁྲིམས་གཏུགས་ཟླ་བ་ལ་བཞེད་པའི་ཁུངས་གཞན་ཅིག་འདུག་དཔལ་ཆེན་ཆོས་ཀྱི་ཡེ་ཤེས་ཀྱིས་མཛད་པའི་འགྲོ་མགོན་ཕག་མོ་གྲུ་པའི་རྣམ་ཐར་གཟི་བརྗིད་འབར་བ་ལས། དེ་ནས་རྗེ་སྒམ་པོ་པ་བདེ་མཆོག་ཐང་པ་དང་ཞེས་པ་ནས་ཟླ་བ་དེའི་ངོ་དང་ཕྱི་མི་ཉག་ཚུན་ཆོད་ལ་གཞན་གྱི་ཁྲིད་དང་ཆོས་མང་དུ་མཛད་ནས། ཚེས་17ལ་སྐུ་སྙུང་བའི་ཚུལ་བསྟན། 25ཡི་སྔ་དྲོ་ལ་སྐུ་ཡལ་ལོ། འོ་ད་ཕག་གྲུ་གི་རྣམ་ཐར་ནང་ན་དཔལ་ཆེན་ཆོས་ཀྱི་ཡེ་ཤེས་ཀྱིས་དེ་འདྲ་བྱས་ནས་གསུངས་ཡོད་རེད། དཔལ་ཆེན་ཆོས་ཀྱི་ཡེ་ཤེས་ཟེར་ཡ་དེ་འབྲི་གུང་སྐྱོབ་པ་གི་དངོས་སློབ་ཀྱི་ནང་ལོགས་ནས་ཉེ་གནས་ཨ་ནི་སློབ་མ་གལ་ཆེ་བ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཕག་མོ་གྲུ་པ་དེ་འབྲི་གུང་སྐྱོབ་པའི་བླ་མ་ཡིན་དུས་སྐབས་སུ་དེ་གཉིས་ཀྱི་བར་ལ་དུས་ཚོད་ཧ་ཅང་གི་ཐུང་ཐུང་རེད། དེ་ཡིན་དུས་ཆ་རྒྱུས་ཆེན་པོ་ཡོད་ཀྱི་ངེས་ཅིག་ཆགས་ཀྱི་ཡོད་རེད། ཁོང་གིས་ད་དེ་འདྲ་ཅིག་གསུངས་པ་ཡིན་ཙང་དྭགས་པོ་ལྷ་རྗེའི་དགོངས་རྫོགས་དུས་ཆེན་ཡོལ་ནས་སེམས་མི་ཟླ་བ་དེ་ཉིད་དུ་ཕག་མོ་གྲུ་པའི་མྱ་ངན་ལས་འདས་པར་གསུངས་པས་ཁོང་རྣམ་གཉིས་ཀྱི་བདེ་མཆོག་ལ་ཟླ་བ་གོང་འོག་གི་ཁྱད་པར་ལས་མེད་པ་གསལ་བོ་ཆགས་ཡོད། དེ་འདྲ་ཡིན་ཙང་དཔལ་ཕག་མོ་གྲུ་པའི་བདེ་མཆོག་གཏན་འཁེལ་སོང་བ་ཡིན་ན་དྭགས་པོ་ལྷ་རྗེའི་བདེ་མཆོག་ཀྱང་འབད་མེད་དུ་གྲུབ་པ་ཡིན། འོ་དེའི་གི་ཐོག་ནས་ཡང་དྭགས་པོ་ལྷ་རྗེའི་བདེ་མཆོག་དེ་ངོས་འཛིན་བྱེད་སྟངས་གཅིག་ཡོད་རེད། འོ་ན་ཕག་མོ་གྲུ་པའི་བདེ་མཆོག་དེ་ག་དུས་འཁེལ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། དེ་ནི་དབྱུ་གུ་ཟླ་བའི་མར་ངོའི་ཚེས་10ཡིན་ཏེ། ཁོང་གི་དངོས་སློབ་དཔལ་ཐར་ལུང་ཐང་པ་བཀྲ་ཤིས་དཔལ་གྱིས་མཛད་པའི་ཕག་གྲུ་གཤེགས་པའི་གདུང་དབྱངས་ཡོད་རེད། གདུང་དབྱངས་དེ་གི་ནང་ལོགས་ལ། དུས་འགྱུར་ཆུ་ཕོ་སྟག་གི་ལོ། སྟོན་ཟླ་ཐ་ཆུང་དབྱུག་ཟླ་ལ། རིན་ཆེན་སྐུ་སྙུང་སྤོང་དག་མཛད་ཅེས་དང་། མར་གྱི་ཚེས་10རྒྱལ་ཉི་ལ། སེང་གེའི་ཉལ་ཐབས་བཞིན་མཛད་ནས། སྐུ་གཉེར་སྐུ་ཁམས་བདེ་བ་བཞིན། སྤྱན་འཛུམ་ཧྲིག་གེར་ཟླ་ཚུལ་བསྟན་གསུངས་འདུག་དེ་འདྲ་ཡིན་དུས་ཨ་ནི་སྟག་ལུང་ཐང་པ་བཀྲ་ཤིས་དཔལ་དེ། ཕག་གྲུ་གི་དངོས་སློབ། ད་སློབ་མ་གཙོ་བོ་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་སྐབས་སུ་ཕག་གྲུ་གི་བདེ་མཆོག་དེ་སྟོན་ཟླ་ཐ་ཆུང་གི་དབྱུ་གུ་ཟླ་བ་ལ་25ལ་དེ་ངོས་འཛིན་གསལ་བོ་ཅིག་གནང་གི་འདུག་བ། ད་ག་ནང་བཞིན་གྱི་ཡང་ཁོང་གི་སློབ་མ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས་ཀྱང་དབྱར་གྱི་ཟླ་བ་གསུམ་པོ་ལ་ཚུར་དུ་བཞུགས་ཤིང་ཚུར་མཐོང་ནས། ཞག་དུས་ལོངས་པའི་ཉིན་པར་ནི་ལྷ་ལས་བབས་པའི་དུས་མཆོག་ཡིན། འཇིག་རྟེན་མགོན་པོ་རིན་ཆེན་གྱི་བདེ་མཆོག་དག་ཀྱང་གཅིག་ཏུ་འོང་། དབྱར་ཟླ་བ་གསུམ་ལ་ཁས་བླངས་ནས་དབྱར་ཚུར་མཐོང་ཡོང་དུས་སྐབས་སུ། ཨ་ནི། ཞག་མ་བདུན་གྱི་རྗེས་ལ། ལྷ་བབས་དུས་ཆེན་ཐུག་དུས་བཞག་དེ་བྱེད་དུས་སྐབས་སུ་ད་ལྟ་ང་ཚོ་བོད་ཟླ་དགུ་པ་དབྱུ་གུ་ཟླ་བ་ནང་ལོགས་ལ་ཏག་ཏག་ལྷ་བབས་དུས་ཆེན་འཁེལ་བསྡད་ཡོད་རེད་བ། འོ་ད་དེ་དུས་སྐབས་ལ་ཨ་ནི། འཇིག་རྟེན་མགོན་པོ་འགྲོ་མགོན། ཕག་མོ་གྲུ་པ་གི་བདེ་མཆོག་ཡང་ཐོབ་ཡོང་གི་ཡོད་རེད་ཟེར་དུས་སྐབས་སུ། ཨ་ནི་དབྱུ་གུ་ཟླ་བ་གི་20གི་ནང་ལོགས་ལ། ཨ་ནི་ཕག་གྲུ་གི་བདེ་མཆོག་ཡིན་པ་དེ་འབྲི་གུང་སྐྱོབ་པས་ཀྱང་ནི་ཤིན་ཏུ་ནས་ཀྱང་གསལ་བོ་གསུངས་ཡོད་རེད། མཐོང་པ་ན། ད་ཚར་འགྲོ་ས་རེད། ངས་མར་སྡོམ་ཞུ་ཆོག་པ་ཞིག་ལྷ་ལས་བབས་པའི་ཚེས་15ཡིན་ལ། དེ་ནས་ཉིན་བདུན་པ་22དེ་ལྷ་བབས་ཀྱི་དུས་ཆེན་དང་དེའི་25ལ་འཇིག་རྟེན་མགོན་པོ་དཔལ་ཕག་མོ་གྲུ་པའི་བདེ་མཆོག་ཡིན་ཚུལ་གསལ་བོར་གསུངས་འདུག་པས། སྤྱིར་ཕག་གྲུའི་བདེ་མཆོག་གི་དུས་ཚིགས་ལ་བཤད་ཚུལ་མི་འདྲ་བ་འགའ་རེ་འདུག་ཀྱང་། འདི་ལས་ཁུངས་དང་ལུང་བཙན་པ་གཞན་ག་ལ་ཡོད། ཁོང་གི་བུ་ཆེན་རྣམས་ཀྱིས་གསུངས་པ་དེ་ལས་ཁུངས་ལུང་བཙན་ཙམ་ཅིག་མི་འདུག་དེའི་ཕྱིར་འདི་ནི་འཁྲུལ་བ་དང་བྲལ་བར་ལྟ་ཆོག་ཨོ་ལགས་སོ། ད་དུས་ཚོད་རྫོགས་སོང་། ཨོ་ད་དེའི་རྗེས་ཀྱི་འཕྲོ་འདྲ་བོ་དེ་རེད་བ། གལ་ཆེ་ཁ་ཤས་ཀྱི་ལྷག་བསྡད་པ་རེད། དེ་དྲི་བ་དྲིས་ལན་གྱི་ཞོར་ལ་མར་ཞུ་བྱེད་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཨོ་སྐད་འབོད་དེ་ཕུལ་རོགས་གྱིས། དེ་ནས་གསལ་བཤད་ཞུ་ཡ་གཅིག་ལ་རྣམ་པ་ཚོ་གི་དྲི་བ་བཏང་བའི་གནས་སྐབས་སུ་དྲི་བ་དེ་ཁ་གསལ་ལ་གོ་བདེ་བ། རེད་བ། ཨ་ནི་དྲི་བ་གཉིས་གསུམ་གྱི་ནར་ནར་མང་པོ་ཅིག་གསུང་མི་དགོས་པ་བྱས་དྲི་བ་རྡོག་རྡོག་ཅིག་མར་གསུང་མཛད་རོགས་གྱིས། འོ་ད་དེ་སྐད་འབོད་ཐོག་མར་ད་ཆུ་ཚོད་ཕྱེད་ཀ་ལྷག་ཙམ་འདུག་ཐོག་མར་དགེ་བའི་བཤེས་གཉེན་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ལ་སྐར་མ་15གི་རིང་ལ་ཡ་གོ་སྐབས་ཕུལ་ཡ་འདུག་ཟིན། དེ་རྗེས་ལ་ཡ་ཨ་ནི་གྲྭ་མང་གི་ཐོག་ལ་སྐར་མ་15་ལྷག་ཙམ་ཨོ་དེ་འདྲའི་ཅིག་དུས་ཚོད་ཕུལ་ཡ་འདུག་ཟིན། ཐོག་མ་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་གི་དྲི་བ་བཀོད་གནང་རོགས་ཞུ་ཡ་ཡིན། ཡ་མཁས་པ་སོང་། ད་ངས་དྲི་བ་ཞུ་ཡ་དེ། དྲི་བ་ཞུ་ཡ་ཟེར་ན་ད་དེ་འདྲ་འདྲ་ཅིག་བྱས་ནས། ད་ལྟ་ཁྱེད་ཀྱི་འདེམས་ཤོག་བྱས་བསྡད་ཡ་དེ་ལ། ད་ལྟ་དེ་དྭགས་པོ་ནོར་བུ་རྒྱན་པ་དེ་ཚོའི་ནང་ལོགས་རྣམ་ཐར་དེ་ཚོ་གསུངས་དུས། ད་དེ་ལ་ཏག་ཏག་ཁོ་རང་པའི་དོགས་པ་དང་ཐེ་ཚོམ་མེད་རྒྱུ་འདྲ་ཅིག་ང་རང་དེ་འདྲ་བསམ་གྱི་འདུག་དེ་འདྲ་ཡིན་དུས་དེའི་ཐོག་ལ་དམིགས་བསལ་ང་དྲི་བ་ཟེར་མཁན་ཞུ་ཡ་མི་འདུག་དེ་ཡིན་ན་ཡང་ད་འདིའི་ནང་ལོགས་ལ་ཆུ་མོ་བྱ་ལོ་རྒྱ་ནག་སོ་གཅིག་པའི་ལུགས་ལ་སྟོན་ཟླ་འབྲིང་པོ། དུས་འཁོར་བའི་ལུགས་ཀྱི་ཟླ་བ་དྲུག་པ། རྒྱ་གར་བའི་ལུགས་ཀྱི་ཁྲུམས་སྟོད་ཟླ་བའི་ཚེས་པ་15་ཉི་མ། ཚེས་ཤར་ལ་མཚམས་ལ་དེ་ནས་གཟུགས་སྐུ་སྣང་བ་བདུན་ཟེར་དེ་འདྲ་གསུངས་དུས། དེ་ནས་དུས་འཁོར་བའི་ལུགས་ཀྱི་ཟླ་བ་དྲུག་པ་ཟེར་གསུངས་འདུག་བ། ད་དེ་ཡིན་དུས་དེ་དུས་འཁོར་བའི་ལུགས་ཀྱི་ཟླ་བ་དྲུག་པ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་སྤྱི་དོན་ད་ཆགས་བསྡད་ཡོད་རེད་བ། དེ་ཡིན་ན་ཡང་ད་གོ་རྟོགས་ལ་ཡ་ཆེད་དུ་ཡིན་ནའང་དེ་ནང་ཏོག་ཙམ་གོ་ཟབ་རྒྱས་མ་གཏོང་ཚད་ཅིག་གསུངས་ཐུབ་ན་དམངས་ལ་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཟླ་བ་དྲུག་པ་ཟེར་ཅིག་གསུངས་བཞག་པ་ཡིན་དུས། དེ་གཅིག་བྱས། དེ་ནས་དྲི་བ་གཉིས་པ་འདྲ་དེ། དེ་ནས་དཔེར་ན་དེབ་ཐེར་སྔོན་པོ་ནང་ལོགས་ལ། དེ་ནས་དྭགས་པོ་རིན་པོ་ཆེ་རྗེ་བཙུན་མི་ལའི་སྐུ་མདུན་ལ་ཟླ་བ་13་ལ་བཞུགས་ཀྱི་རེད། དེ་ནས་སྐུ་མདུན་ལ་མཇལ་བའི་དུས་ཚོད་དུ་དེ་ནས་དགུང་ལོ་71་ལ། དེ་ནས་ག་རེ་ཟེར་ན་རྗེ་བཙུན་དགུང་ལོ་71་དང་། དེ་ནས་དྭགས་པོ་རིན་པོ་ཆེ་དགུང་ལོ་32་རེད་ཟེར། ག་རེ་ཟེར་ན་ལྕགས་ཕོ་སྟག་རེད་ཟེར་དེ་འདྲ་གསུངས་འདུག་བ། ཨོ་ད་དེ་འདྲ་ཅིག་ཡིན་དུས་དེའི་ཞོར་ནས་ག་རེ་ལབ་ཤོར་འདུག་ཟེར་ན། ད་དྭགས་པོ་རིན་པོ་ཆེ་འདས་ཚིགས་ལ་དོགས་པ་ཞེ་དྲག་མེད་པ་ཡིན་དུས། དྲི་བ་རྡོག་རྡོག་དེ་དེ་ཡིན་ད། དེ་ག་རེ་ཟེར་ན་མི་ལ་རས་པ་དགུང་ལོ་ག་དུས་དེ་ནས་དྭགས་པོ་རིན་པོ་ཆེ་མཇལ་ཁ་གནང་ཡོད་རེད་ཟེར། ཨོ་དྲི་བ་གཉིས་པ་དེ་དེ་ཡིན། དེ་ནས་དྲི་བ་གསུམ་པ་འདྲ་དེ། དེ་ནས་དགེ་བཤེས་པོ་ཏོ་བས། དང་པོ་དྲི་བ་དང་པོ་ལན་འདི་རྒན། ལགས་སོ་ལགས་སོ། ལན་ཕུལ་རོགས། རེད་རེད། དྲི་བ་དང་པོ་གི་ལན་ཕུལ་ཡ་ན། ད་ལྟ་སྒམ་པོ་པ་ནོར་བུ་རྒྱན་པ་གིས་གསུང་ཡ་དེ། ད་ལྟ་ང་ཚོ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཁྲུམས་སྟོད་ཟླ་བ་ལ་འཁེལ་གྱི་ཡོད་ན་ཟེར། དེ་ནས་ཁྲུམས་སྟོད་ཟླ་བ་དེ་དེང་སང་ཧོར་ཟླ་ལ་མར་སྦྱར་འོང་དུས། ཡོངས་གྲགས་ཀྱི་དབང་དུ་བྱས་པ་ཡིན་ན་ཧོར་ཟླ་བརྒྱད་པ་དེ་འཁེལ་བསྡད་ཀྱི་ཡོད་རེད། ཧོར་ཟླ་བརྒྱད་པ། ཨ་ནི་དབྱུག་ཟླ་དེ་ད་ལྟ་ལྷ་བབས་ཟླ་བ་རེད་འདུག་བ། ལྷ་བབས་ཟླ་བ་དེ་ང་ཚོ་མང་ཆེ་ཤོས་ཅིག་གིས་ཧོར་ཟླ་དགུ་པ་ལ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད་བ། དེའི་སྔོན་གྱི་ཟླ་བ་དེ་ཁྲུམས་སྟོད་ཟླ་བ་ཡིན་དུས་ཧོར་ཟླ་བརྒྱད་པ་ལ་འཁེལ་ཡོང་གི་འདུག་བ། ད་ཧོར་ཟླ་བརྒྱད་པ་ལ་དྭགས་པོ་རིན་པོ་ཆེ་གི་འདས་མཆོད་བྱེད་ཀྱི་ཡོད་པ་ཡིན་ན་འགྲིག་གི་མི་འདུག་ཟེར། ཧོར་ཟླ་དྲུག་པ་ལ་ཡིན་གསུངས་འདུག་བ་ཟེར་བ་རེད་ད། རྒྱུ་མཚན་ག་རེ་རེད་ཟེར་ན། ཕག་གྲུའི་རྣམ་ཐར་གསོལ་འདེབས་ཀྱི་ནང་ལོགས་ལ། གཞན་སྟོང་གཤེགས་པ་ཐུགས་ལ་འཁྲུངས་པའི་ཚེ། ཆུ་མོ་བྱ་ཡི་ཟླ་དྲུག་15། བདག་ཉིད་ཆེན་པོ་ཆོས་ཀྱི་དབྱིངས་སུ་གཤེགས། མྱ་ངན་འདས་མཛད་མཆོག་ལ་ཕྱག་འཚལ་ལོ། ཨ་ནི་རྗེ་ཕག་མོ་གྲུ་པ་གིས་དྭགས་པོ་རིན་པོ་ཆེ་གི་འདས་མཆོད་དེ་ཟླ་བ་དྲུག་པ་གི་ནང་ལོགས་ལ་ཡིན་པ་གསལ་བོ་གསུངས་ཤག་ངས་ན་ནིང་ད་ཡོང་མཁན་ཚོ་གིས་གཟིགས་ཡོད་རེད། ད་ལྟ་ཞུ་ཡ་མ་འབྱོར་མ་གཏོགས་འདི་གི་ནང་ལོགས་ལ། ཨ་ནི་གོང་དུ་ན་ངས་དེ་ཚོ་ཡོད་རེད། དེ་ཙམ་དུ་མ་ཟད་པ་གི་འབའ་རམ་པ་གི་གསུང་གི་ནང་ལོགས་ལ་ཟླ་བ་དྲུག་པ་ཟེར་ནས་ཡོད་རེད། ཀརྨ་པ་རང་བྱུང་རྡོ་རྗེ་གི་གསུང་གི་ནང་ལོགས་ལ་ཟླ་བ་དྲུག་པ་ཟེར་ནས་ཡོད་རེད། དེ་ཡིན་དུས་ཟླ་བ་དྲུག་པ་རེད་འདུག་མ་གཏོགས། ད་ཁྲུམས་སྟོད་ཟླ་བ་ལ་མར་བཞག་བཞག་ན་ཟླ་བ་བརྒྱད་པ་རེད་འདུག་བ། དེ་ག་རེ་རེད་ཟེར་ལབ་འོང་དུས་སྐབས་ལ་དེ་གཉིས་ཀ་ཐོག་ཏུ་གཏོགས་དགོས་ཀྱི་ཡོད་རེད། མདོར་བསྡུས་ན་མང་པོ་ཤེས་དགོས་ཀྱི་ཡོད་མ་རེད། ཕག་གྲུ་གི་གསུང་མ་འདྲ་བ་མ་འདྲ་བ་ཟེར་ན་མི་འདུག་གསུང་གཉིས་དེ་ཐོག་ཅིག་གཏོགས་དགོས་ཀྱི་ཡོད་རེད། གཅིག་གི་ནང་ལོགས་ལ་ཟླ་བ་དྲུག་པ་ཟེར་གསུངས་ཡོད་རེད། གཅིག་གི་ནང་ལོགས་ལ་ཁྲུམས་སྟོད་ཟླ་བ་སྟོན་ཟླ་འབྲིང་པོ་ཟེར་གསུངས་ཡོད་རེད། དེའི་དུས་ཚོད་གཉིས་དེ་ཚུར་སྦྱར་ཐུབ་དགོས་ཀྱི་ཡོད་རེད། འགལ་བ་མ་སོང་བ་ཅིག་བྱེད་དགོས་ཀྱི་ཡོད་རེད། འགལ་བ་མ་སོང་བ་བྱེད་དགོས་ཀྱི་ཡོད་རེད་ཟེར་ན་མདོར་ན་འགལ་བ་རེད་འདུག་མི་འདུག་བལྟ་དགོས་ཀྱི་ཡོད་རེད་བ། དེ་ལྟ་གི་ཡོད་དུས་སྐབས་ལ། དེ་འགལ་ཡོད་མ་རེད། མ་འགལ་བ་ཙམ་དུ་མ་ཟད་པའི་གནད་གཅིག་ཏུ་བབས་ཀྱི་ཡོད་རེད་ཟེར་ནས་ད་དེ་ཞུ་གི་ཡོད་རེད། འོ་ན་ག་འདྲ་བབས་ཀྱི་རེད་ཟེར་དུས་སྐབས་སུ་ཆུ་མོ་བྱ་ཡི་ཟླ་དྲུག་15་ཉིན་ཟེར་ཡ་གི་ཟླ་བ་དྲུག་པ་གསུང་ཡ་དེ་ཧོར་ཟླ་དྲུག་པ་གི་སྐད་ཆ་དེ་ཆགས་ཡོད་དགོས་མ་རེད། དེ་ལ་ཨ་ནི་ནོར་བུ་རྒྱན་པ་གིས་གསུང་ཡོང་དུས་སྐབས་སུ་དགོངས་པ་འདི་འགྲེལ་ཡོང་དུས་དུས་འཁོར་གྱི་ལུགས་ཀྱི་ཟླ་བ་དྲུག་པ་ཟེར་རྒྱག་ཡ་དེ་དེ་རེད་ད། དེ་དུས་འཁོར་གྱི་ལུགས་ཀྱི་ཟླ་བ་བྱས་པ་ཡིན་ན་ཟླ་བ་དྲུག་པ་དེ་ལ་འཁེལ་བསྡད་ཡོད་རེད་ད། དེ་ག་རེ་རེད་ཟེར་དུས་སྐབས་སུ། རྒྱ་ནག་སོ་གཅིག་པའི་ལུགས་ཀྱི་བྱས་པ་ཡིན་ན་སྟོན་ཟླ་འབྲིང་པོ་ལ་མར་འཁེལ་བསྡད་ཡོད་རེད་ད། རྒྱ་གར་གྱི་ལུགས་ཀྱིས་བྱས་པ་ཡིན་ན་ཨ་ནི་ཁྲིམས་གཏུག་ཟླ་བ་ལ་འཁེལ་བསྡད་ཡོད་རེད། ད་དེ་དེང་སང་ང་ཚོས་ཧོར་ཟླ་ལ་ཕར་སྦྱར་བ་ཡིན་ན་ཡོངས་གྲགས་ཀྱི་ད་མཚུར་ལུགས་དང་དཔལ་ལུགས་ཟེར་ནས་བོད་གངས་ཅན་དེང་སང་ཡོངས་གྲགས་ངོས་འཛིན་བྱེད་སྟངས་བྱས་པ་ཡིན་ན། ཡོངས་གྲགས་ཟེར་ད་100%ཡིན་མིན་མི་ཤེས་དེ་རེད་བ། འོ་ཡ། ཧོར་ཟླ་8པ་ལ་འཁེལ་བསྡད་ཡོད་རེད། འོ་དེ་རེད། ད་འཁེལ་ལུགས་འཁེལ་སྟངས་དེ་ག་རེ་ཟེར་ན། འདི་ངས་རི་མོ་ཅིག་བཟོ་ཡོད་རེད་བ། རི་མོ་ཅིག་བཟོ་ཡོང་དུས་སྐབས་སུ་དང་པོ་དེ་ཧོར་ཟླ་དང་ད་བོད་ཟླ་གཉིས་གཅིག་པ་བརྩི་སྟངས་གཅིག་པ་རེད་བ། ཧོར་ཟླ་བརྩི་སྟངས་དེ་རེད་དེ། ཧོར་ཟླ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་12བར་དུ་གྲངས་ཀ་ཅིག་བགྲངས་འདུག་བ། དེ་བྱས། གཉིས་པ་དེ་དུས་འཁོར་གྱི་ལུགས་ཀྱི་ཨ་ནི་ལོ་གཅིག་གི་ཟླ་བ་12འགྲོ་སྟངས་དེ་རེད། དུས་འཁོར་གྱི་ལོ་གཅིག་གི་ཟླ་བ་12ག་རེ་བྱེད་དགོས་ཟེར་ན། སྤྱིར་བཏང་བུམ་པ་ཉ་ལུག་ལུག་གླང་འཁྲུག་པ་ཀ་ག་སེང་གེ་ཕོ་མོ་གཙང་སྡུག་བཞི་ཟེར་ནས་འགྲོ་སྟངས་ཅིག་ཡོད། བརྩི་སྟངས་ཅིག་འདུག་བ། འོ་དེ་རང་གི་ཐོག་ནས་བརྩི་གི་འདུག་བ། བརྩི་གི་ཡོད་དུས་སྐབས་ལ་ཨ་ནི་དེང་སང་དེ་ཚོ་ཧོར་ཟླ་ལ་སྦྱར་བ་ཡིན་ན་ཧོར་ཟླ་གསུམ་པ་དེ་འཁེལ་བསྡད་ཡོད་རེད། ཁོ་ལོ་འགོ་འཛིན་ཚར་དེ་ལུག་ནས་ག་རེ་ཟེར་བ། ལོ་འགོ་འཛིན་གི་འདུག་བ། འདི་རེད། འདི་ཟླ་བ་དང་པོ་དེ་དེ་རེད་དོ། ཟླ་བ་ནག་པ་ཟླ་བ་ནས་འཛིན་དགོས་རེད་ད། མ་ནག་པ་ཟླ་བ་ནས་ཨ་ནི་ཁོ་རང་གི་ལོ་འགོ་འཛིན་ཡོང་དུས་སྐབས་ལ་དུས་འཁོར་ལུགས་གཞི་བཞག་བྱས་པ་ཡིན་ན་ནག་པ་ཟླ་བ་དེ་ཟླ་བ་གཅིག་ཏུ་བརྩི་དགོས་བཟོ་འདྲ་བོ་ཆགས་པ་རེད་ད། ད་ནག་པ་ཟླ་བ་དེ་ཟླ་བ་གཅིག་ཟེར་བརྩིས་པ་ཡིན་ན་ཨ་ནི་ནག་པ་གཅིག་ས་ག་གཉིས་སྣྲོན་གསུམ་ཆུ་སྟོད་བཞི། ཨ་ནི་ག་རེ་གོ་གྲོ་བཞིན་ལྔ་ཁྲིམས་གཏུག་དྲུག་ཟེར། ད་ཁྲིམས་གཏུག་དེ་དྲུག་པ་ཆགས་སོང་བ། དེ་དུས་འཁོར་ལུགས་བྱས་ན། ཁྲིམས་གཏུག་དེ་ཁོ་གི་ལུགས་ཀྱི་ལྟར་དུ་བྱས་པ་ཡིན་ན་ཁྲིམས་གཏུག་དེ་དྲུག་པ་ཏག་ཏག་འཁེལ་འདུག་འོ་བྱས་ཙང་དེ་འདྲ་ཅིག་ལ་དགོངས་ནས་ཨ་ནི་ཆུ་མོ་བྱ་ཡི་ཟླ་དྲུག་15ཉིན་ཟེར་དེ་གསུངས་རེད། ད་དེ་ཧོར་ཟླ་ལ་ཚུར་སྦྱར་བ་ཡིན་ན་ཧོར་ཟླ་8པ་འཁེལ་འདུག་ཁོ་མིང་མ་འདྲ་བ་ཅིག་རེད་མ་གཏོགས་པའི་དོན་དག་དེ་ཚོ་གཅིག་ལ་འཁེལ་བསྡད་འདུག་ཟེར། དེ་གཉིས་ལ་ཕ་རོལ་གྱི་གསུང་སྔོན་རྗེས་གཉིས་ལ་རྩ་བ་རང་ནས་འགལ་བ་མེད་པ་མ་ཟད་པ་གི་གནས་སྟངས་གཅིག་ལ་བབས་སོ། དེ་ད་དྭགས་པོ་ནོར་བུ་སྦྱིན་པ་གིས་དཔེ་མི་སྲིད་གསལ་པོ་གསུངས་ཡོད་རེད། དྲི་བ། འོ་དྲི་བ་གཉིས་པ་དེ་རེད་བ། དྭགས་པོ། མི་ལ་རས་པ་དགུང་ལོ་ དྭགས་པོ་རིན་པོ་ཆེ་གིས་མི་ལ་རས་པ་ཅིག་ག་དུས་མཇལ་རེད་ཟེར་ན་ལོ་དགུང་ལོ་31གི་ཐོག་ནས་མཇལ་དགོས་རེད་ད་དེ། རེད། དེ་རྗེས་སྤྱིར་བཏང་ངས་དེ་ག་རེ་ཟེར་ན་ཚོགས་ཐེངས་རྗེས་མ་གི་ཐོག་ལ་ལོ་ཚད་ཁ་ཤས་ཀྱི་ཐོག་ལ་ཏོག་ཙམ་ཏོག་ཙམ་ཞིག་ཞུ་ཡ་ཡིན་རེད་བ། 32ལབ་འདུག་བ་དེ། ག་རེ། 32མ་རེད། རེད་བ། 30 སྤྱིར་བཏང་དེ་དྭགས་པོའི་མི་ལ་ག་དུས་མཇལ་ཟེར་ཡ་དེ་ལ་བཞེད་སྲོལ་མ་འདྲ་བ་ཁ་ཤས་ཅིག་འདུག་རེད། རྣམ་ཐར་དེ་ཚོའི་ནང་ལོགས་ཏོག་ཙམ་ཏོག་ཙམ་མ་མཐུན་པ་དེ་འདྲ་ཅིག་ཡོད་རེད། བྱས་ཙང་མ་མཐུན་པ་དེ་ཚོ་ངས་ཚུར་ཨ་ནི་ཞིབ་བསྡུར་འདྲ་བོ་ཅིག་བྱས་ནས་དེ་ཚོགས་ཐེངས་རྗེས་མ་ལ་ཅིག་ཞུ་ཡ་ཡིན་རེད་བ། རེད། ཡིན་ན་ཡང་ཁུངས་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྐབས་སུ་དྭགས་པོ་རིན་པོ་ཆེ་གི་དགུང་ལོ་31གི་ཐོག་ནས་མཇལ་ཡ་དེ། རེད། ཁུངས་ཆེ་ཤོས་དང་དངོས་ཡོད་གནས་ཚུལ་ཕལ་ཆེར་དེ་མཐུན་ཏེ་འདུག་བསམ་གི་འདུག་རེད། དགུང་ལོ་ད་མི་ལ་རས་པ་དགུང་ལོ་ག་ཚོད་ཆགས་ཡོད་རེད་ཟེར་དེ་ཞུ་ཡོད། མི་ལ་རས་པ་སྐབས་དེ་དུས་དགུང་ལོ་ག་ཚོད་རེད། ད་མི་ལ་རས་པ་དགུང་ལོ་ག་ཚོད་ཡིན་མིན་དེ་ཡང་དཔྱད་ཀྱི་རེད། ད་སྤྱིར་བཏང་རྒན་ལེན་ཐོང་གིས་ད་མི་ལ་རས་པའི་ལོ་ཚད་སྐོར་ལ་གསུང་གི་རེད་བ། རེད། ད་དེ་ངས་དྲི་བ་དྲི་བ་གསུམ་པ་དེ། ལགས་སོ་ལགས་སོ། དྲི་བ་ད་གཉིས་ལག་པ་ཆོག་མ་རེད་ད། ལགས་སོ་ལགས་སོ། དེ་མཁན་པོ་ཟླ་བ་ཚེ་རིང་ལ་སྐད་འབོད་ཕུལ་རོགས་གྱིས། ལགས་སོ། ང་དྲི་བ་དེ་ཡིན་ལགས། ཁྲི་སྟོད་ཟླ་ཟེར་འདུག་ལགས། ལགས་སོ། ཁྲི་སྟོད་ཟླ་ཟེར་དེ་ད་ལྟ་ཉ་སྐར་ལ་ཟླ་ཡི་མིང་བཏགས་ད་གནའ་བོའི་རྒྱ་གར་གྱི་བརྩི་སྟངས་བྱེད་ས་རེད་ལགས། འདུག་དེ་ཡིན་དུས་ད་དེའི་བརྩི་སྟངས་དེ་དང་ད་ལྟ་ང་ཚོ་ཧོར་ཟླ་ཟེར་དེ་བོད་ཟླ་དེ་གོ་གི་འདུག་ཨ། ད་བོད་ཟླ་ལ་ཡིན་ན་ལོ་གཅིག་ནང་ལོགས་ལ་ཡང་ཟླ་བ་ཆད་ལྷག་འོང་ཡ་ཅིག་ཡོད་རེད། ལགས། བོད་ཟླ་ལ་ཡིན་ན་ལོ་གཅིག་ནང་ལོགས་ལ་སང་སང་ག་རེ་ཟེར་ན་ལོ་གཅིག་ལ་ཟླ་བ་13ཡོད་དེ་བྱུང་གི་འོང་ཡ་ཡོད་རེད། ཡོད་དུས་ད་ཁྲི་ཟླ་བརྩི་སྟངས་དེ་ལ་དེ་འདྲ་ཅིག་གལ་སྲིད་མེད་ཡ་ཡིན་ན། དེ་རིང་ཁྲི་ཟླ་དང་ཧོར་ཟླ་གཉིས་ཏག་ཏག་ལོ་གཅིག་འདི་ཐུག་གི་འདུག་ཟེར་བསྒྲིགས་ཡོང་ན། དེ་ལོ་རྗེས་མ་དེ་ལ་དེ་ཐུག་ཡ་ངེས་པ་མི་འདུག་མེད་དུས་ད་ལྟ་ཁྲི་སྟོད་ཟླ་བ་བརྩི་སྟངས་དེ་ལ། ད་ལྟ་ང་ཚོ་བོད་ཟླ་ཟེར་ནང་བཞིན་བྱས་ནས་ལོ་གཅིག་ལ་ཟླ་བ་ཆད་ལྷག་ཡོད་གི་འདུག་མི་འདུག་ཟེར་དེ་རེད། ཡོད་དགོས་ན་དེ་ནི་དེ་ཐུག་ཡ་ཅིག་མི་འདུག་དེ་བྱས། དེ་ནི་ད་ལྟ་ཁྲི་སྟོད་ཟླ་བ་བརྩི་སྟངས་དེ་ལ་ཡང་ཟླ་བ་12། ལོ་གཅིག་ལ་ཟླ་བ་12དུ་བརྩི་གི་ཡོད་ཀྱི་རེད། བརྩི་དུས་ཟླ་བ་དང་པོ་གཉིས་པ་ཞིག་བརྩི་ཡ་ཡོད་ན་ཁྲི་སྟོད་ཟླ་བ་དེ་ཁོ་རང་ཚོ་གི་བརྩི་སྟངས་ཀྱི་ཟླ་བ་ག་ཚོད་འཁེལ་དགོས་ན། ཁྲི་སྟོད་ཟླ་བ་དེ། ཟླ་བ་12། ལོ་གཅིག་ལ་ཟླ་བ་12བརྩི་དགོས་ན་དཔེར་ན་ཁྲི་སྟོད་ཟླ་བ་དེ་ཟླ་བ་དང་པོ་གཉིས་པ་གསུམ་པ་ག་རེ་ཐུག་དགོས་ན། དེ་ཆད་ལྷག་ཤོར་སྟངས་དེ་ཕལ་ཆེར་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་རོ། སྤྱིར་བཏང་ད་ལྟ་འདི་ཙམ་མ་རེད་བ། སྤྱིར་བཏང་ནི་ང་ཚོ་གི་དཔེར་ན་སངས་རྒྱས་ཀྱི་དུས་ཆེན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་དེ་ང་ཚོ་ཧོར་ཟླ་ལ་སྦྱར་ཡོང་དུས་སྐབས་སུ་ག་དུས་ཡིན་ན་ཧོར་ཟླ་དེ་ག་རང་ལ་འཁེལ་བསྡད་ཀྱི་འདུག་བ། དཔེར་ན་ལྷ་བབས་ཟླ་བ་འདྲ་པོ་ཅིག་ཡིན་ན་ཧོར་ཟླ་དགུ་པ་རང་ལ་སྲུང་བརྩི་ཞུ་དགོས་རེད། ལྷ་མོ་ཡོད་ན་ཨ་ནི་ ཁོ་ཟླ་བ་དེ་གཉིས་དེ་གཉིས་ཙག་ཆགས་འགྲོ་གི་ཡོད་རེད་མ་གཏོགས་མཚམས་མཚམས་ཟླ་བ་བརྒྱད་པ་ལ་སྲུང་བརྩི་བྱེད་དགོས་ཡ་དེ་འདྲ་ཅིག་འདུག་ཕལ་ཆེར་ཡོད་ས་མ་རེད་བསམ་གི་འདུག་དེ་ནས་ག་རེ་རེད་ཟེར་དུས་སྐབས་སུ་ཁྱེད་ཀྱིས་ད་ལྟ་གསུང་ཡ་དེ། ཁྲིམས་གཏུག་ཟླ་བ་དེ་ཟླ་བ་ག་རེ་ལ་འཁེལ་བསྡད་ཡོད་རེད་ཟེར་ཡ་དེ་ད་ངས་འདི་ན་རེའུ་མིག་ཅིག་བཀོད་ཡོད་རེད་བ། དཔེར་ན། རེའུ་མིག་འདི་ཕལ་ཆེར་ཕུལ་ན་ཡག་ས་རེད་འོ། འདི་རེད་མི་འདུག་འདི་གཅིག་སྤྱན་འབུལ་ཅིག་ཞུས་ན་དྲན་སོང་། ངས་སྤྱིར་བཏང་མང་པོ་ཅིག་བྲིས་བྲིས་ཡོད་རེད། ད་དུས་ཚོད་ཀྱི་ཆ་ནས་ང་ཚོ་རེ་རེ་བཞིན་དུ་གསལ་པོ་ཡོང་གི་མི་འདུག་ད་ཕྱག་ལ་ཕུལ་རྒྱག་ཡག་གི་ད་ལྟ་ཤོག་གི་ནང་དུ་ན་སྤྱིར་བཏང་ཡོད། འདི་འདྲ་བོ་བྱས་པ་ཡིན་ན། ད་ཁྲིམས་གཏུག་ཟླ་བ་དེ་ཟླ་བ་ག་བ་ལ་འཁེལ་གི་ཡོད་རེད་ཟེར་ཡ་དེ། སྤྱིར་བཏང་མ་འདྲ་བ་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ག་རེ་རེད་ཟེར་དུས་ལོ་འགོ་འཛིན་མཚམས་མ་འདྲ་བ་གི་ཆ་ནས། དེ་རང་བཞིན་གྱི་རེད་བ། ད་ཚེས་1་ནས་བྱུང་ན་གནམ་གང་བར་དུ་འཁྱོལ་གི་རེད་ཟེར་ཡ་ཅིག་ཡོད་རེད་བ། ཁོ་ལོ་འགོ་ཡར་བཞག་ན་ཨ་ནི་ཁྲིམས་གཏུག་ཟླ་བ་དེ་ཡང་ཡར་འཁེལ་འགྲོ་གི་རེད། ལོ་འགོ་མར་བཞག་ན་ཁྲིམས་གཏུག་ཟླ་བ་དེ་མར་འཁེལ་འགྲོ་གི་རེད། ཉ་སྐར་12་ཀྱི་ག་རེ་ཟེར་ན་ཟླ་བ་12་དེ་ཁོ་རང་རིམ་པ་དེ་འཁྲུག་ཡ་གང་ཡོད་མ་རེད་བ། ཁོ་གོ་རིམ་ཚུད་ནས་ཡོད་དུས་སྐབས་ལ་ཡར་བཅུག་ནས་ཡར་ལོ་འགོ་བཞག་སོང་ན་ཡར་ནུས་འགྲོ་ཡ་ཅིག་དང་དེ་ལས་མར་ཏོག་ཙམ་བཞག་ན་མར་ནུས་འགྲོ་ཡ་ཅིག་རང་བཞིན་ཡོད་དུས་དེ་ལ་ཡང་མ་འདྲ་བ་གི་ལུགས་ཁ་ཁ་ཡོད་ས་རེད། ལུགས་ཏོག་ཙམ་ཁ་ཁ་ཡོད་ས་རེད། དཔེར་ན་འདི་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན། དཔེར་ན་དེ་དང་པོ་དེ་ལ་དུས་འཁོར་གྱི་ལུགས་ཟེར་ལབ་ཡོད་རེད། དུས་འཁོར་གྱི་ལུགས་དེ་ལ་བཤད་སྟངས་གཉིས་འདུག་བ། ཡོངས་གྲགས་ཀྱི་ལུགས་གཅིག་དང་། འགོས་ལོ་ཙཱ་བ་ལ་སོགས་པ་གི་ཨ་ནི་ཡང་འགྲེལ་བཤད་རྒྱག་སྟངས་གཅིག་ལུགས་གཉིས། ལུགས་གཉིས་ཡོད་དུས་སྐབས་ལ། ད་ཡོངས་གྲགས་ཀྱི་དབང་དུ་བྱས་པ་ཡིན་ན་དེ་ཁྲིམས་གཏུག་ཟླ་བ་དེ་ཟླ་བ་བརྒྱད་པ་ལ་འཁེལ་ཏེ། ཟླ་བ་བརྒྱད་པ་ལ་འཁེལ་ཏེ་འདུག་བ། ཨ་ནི། དཔེར་ན་དེ་ཧོར་ཟླ་བརྒྱད་པའི་སྐབས་ལ་ཁྲིམས་གཏུག་ཟླ་བ་དེ་ཏག་ཏག་འཁེལ་ཡོང་གི་འདུག་བ་ང་ཚོ། ཁོ་ཚོ་འདྲ་ཡིན་ན་ག་རེ་རེད་ཟེར་ན། འདི་ད། འདི་ལས་ཀྱང་ནི་ཕལ་ཆེར་ཨེས་གོ་འདི་ཟེར་ས་རེད་སོང་། ལོ་འགོ་འཛིན་ས་དེ་ཅིག་ཕུལ་བཞག་ན། ལོ་འགོ་འཛིན་ས་མ་འདྲ་བ་དབང་གིས་ཨ་ནི་རང་བཞིན་གྱིས་མ་འདྲ་བ་སླེབས་ཡོང་རོགས་འདི། ལོ་འགོ་འཛིན་ས་མ་འདྲ་བ་ད་འདི་འདྲ་མང་པོ་ཅིག་ཡོད་རེད་ད། དཔེར་ན་ངས་འདིའི་རེའུ་མིག་གི་ནང་ལོགས་ལ་བྲིས་ཡ་དེ། བོད་རྒྱལ་པོའི་ལུགས་ཀྱི་ལོ་འགོ་འཛིན་ཚུལ། དུས་འཁོར་གྱི་ལུགས་ཀྱི་ལོ་འགོ་འཛིན་ཚུལ། དེ་ནས་མདོ་སྡེ་གསེར་འོད་དམ་པ་གི་སྐབས་ནས་ཡང་གསུང་སྟངས་གཅིག་མཆིམས་ལ་སོགས་པ་གི་དེ་ནས་འདུལ་འཛིན་སྔ་མ་རྣམས་ཀྱི་ད་མངོན་པ་མཛོད་ལ་སོགས་པ་དེ་འདྲ་གི་ནང་ལོགས་ལ་ཡང་བཤད་སྟངས་གཅིག་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པ་འདུལ་འཛིན་ཁ་ཅིག་གི་བཞེད་པ། ཨ་ནི་ཀུན་མཁྱེན་མཚོ་སྣ་བ་དང་ཀུན་མཁྱེན་མི་བསྐྱོད་རྡོ་རྗེ་ལ་སོགས་པ་འདུལ་འཛིན་ཁ་ཅིག་གི་བཞེད་པ། དེ་ནས་མཁའ་འགྲོ་རྒྱ་མཚོ་ལ་སོགས་པའི་རྒྱུད་སྡེ་རྣམས་ཀྱི་ལུགས། དེ་ག་ནང་བཞིན་གྱི་རྒྱ་ནག་ད་འབྱུང་རྩིས་ཀྱི་དབང་དུ་བྱས་པ་ཡིན་ན་འདི་ལ་ཡང་འདོད་ཚུལ་དང་བཤད་ཚུལ་མི་འདྲ་བ་ཡོད་པ་གི་ནང་ལོགས་ནས་དཔེར་ན་དགོངས་འདུས་མཚུར་ལུགས། ཁྱུང་ནག་ཕུག་ལུགས། ཁྱུང་ནག་དང་ཕུག་ལུགས། དེ་ག་ནང་བཞིན་གྱི་སོ་གཅིག་པ་དང་གསར་འགྱུར་རྒྱ་རྩིས་ཀྱི་ལུགས་ཟེར། ད་དེ་འདྲ་བྱས་ནས་མི་འདྲ་བ་མང་པོ་འདུག་བ། མི་འདྲ་བ་མང་པོ་ཡོད་དུས་སྐབས་སུ་ད་གཙོ་བོ་ད་ལྟ་སྐབས་སུ་བབ་པ་དེ་ཉ་སྐར་གྱི་མིང་ནས་ཡིན་དུས་རྒྱ་གར་ལུགས་ཀྱི་དེ་རེད། རྒྱ་གར་ལུགས་ཀྱི་དེ་ལ་ཡང་ཨ་ནི་ལོ་འགོ་འཛིན་ཚུལ་མ་འདྲ་བ་དཔེ་དེ་ཆ་བཞག་ན་འདི་ལོ་འགོ་ཟེར་འདུག་བ། སྔོན་པོ་དེ། སྔོན་པོ་དེ་ལོ་འགོ་ཡིན་དུས་ཁ་ཤས་ཀྱིས་ཁྲིམས་གཏུག་ཟླ་བ་ནི་ལོ་འགོ་བཟུང་གི་ཡོད་རེད། ཁ་ཤས་ཀྱིས་དབྱུ་གུ་ཟླ་བ་ནི་ལོ་འགོ་བཟུང་གི་ཡོད་རེད། ཁ་ཤས་ཀྱིས་སྨིན་དྲུག་ཟླ་བ་ནི་ལོ་འགོ་བཟུང་གི་ཡོད་རེད། ཁ་ཤས་ཀྱིས་རྒྱལ་ཟླ་བ་ནི་ལོ་འགོ་བཟུང་གི་ཡོད་རེད། ད་དེ་བྱེད་དུས་ཨ་ནི་ལུང་པ་རེ་ལ་ཆོས་ལུགས་རེ་ཟེར་བ་ནང་བཞིན་གྱི་རྩིས་ཡི་འགྲོ་སྟངས་དེ་མ་འདྲ་བ་མ་འདྲ་བ་མ་འདྲ་བ་འདུག་བ། ལོ་འགོ་བཟུང་སྟངས་དེ་མ་འདྲ་བ་མ་འདྲ་བ། ལོ་འགོ་ག་ནས་བཟུང་ན་ད་དེ་ཟླ་བ་གཅིག་ཟིན་དེ་དེ་གི་ལུགས་ལ་དེ་བཞག་དགོས་རེད། དེ་ཡིན་དུས་ངེས་པ་ཟེར་མཁན་མི་འདུག་ད་ང་ཚོས་ད་ལྟ་ནམ་རྒྱུན་བེད་སྤྱོད་གཏོང་བསྡད་ཡ་དང་ང་ཚོའི་ཁ་ཡོད་ལག་ཡོད་ཀྱི་ཁོ་ལག་བསྟར་འདྲ་བོ་བྱེད་ས་དེ་ནམ་རྒྱུན་ཧོར་ཟླ་ཡིན་ན་འདྲ་བོད་ཟླ་ཡིན་ན་འདྲ་གཅིག་ཡོད་རེད་བ། ད་དེ་གི་སྟེང་ནས་འགྲོ་དགོས་ཀྱི་ཡོད་དུས་དེ་ལ་རྒྱ་ཡོང་ན་ག་རེ་བབས་ཀྱི་འདུག་ལབ་དུས་དེ་གསལ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། མ་གཏོགས་མཛོད་ཀྱི་ལུགས་ལ་འདི་འདྲ་ཅིག་ཆགས་འགྲོ་གི་ཡོད་རེད། འདུལ་བའི་ལུགས་ལ་འདི་འདྲ་ཆགས་འགྲོ་གི་ཡོད་རེད། དུས་འཁོར་གྱི་ལུགས་ལ་འདི་འདྲ་ཆགས་འགྲོ་གི་ཡོད་རེད་ཟེར་ཞུས་བསྡད་པ་ཡིན་ན། ད་བཤད་པའི་སྐབས་སུ་ནི་ཤེས་བསྡད་རེད་མ་གཏོགས་ལག་ལེན་གྱི་ཐོག་ལ་ང་ཚོ་ཞེ་དྲག་ཡོད་མ་རེད་བ། ཨོ་ལགས་སོ། དྲི་བ་ཡོད་པ་ཡིན་ན་ཕྱག་ཡར་རྐྱོང་མཛད་རོགས་གྱིས། ཨོ་སློབ་དཔོན་ཁྱེད་ཡིན་ད། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་རྒན་གྱིས་དེ་འདོད་ཆོས་དེ་ལ་མི་འདྲ་བ་གཉིས་ཡོད་པའི་ནང་ནས་སྤྱིར་བཏང་མིང་བཏགས་ཚུལ་ཙམ་མི་འདྲ་བ་མ་གཏོགས་དུས་ཚོད་འཁེལ་ཡ་དེ་ཉི་མ་གཅིག་རང་ལ་འཁེལ་གྱི་ཡོད་རེད་དེ་ནས་གསུངས་རོགས། དཔེར་ན་དུས་འཁོར་ལུགས་ཀྱི་དབང་དུ་ཧོར་ཟླ་དྲུག་པ་ལ་འཁེལ་གྱི་ཡོད་པ་དང་། ཨ་ནི་ཁྲིམས་གཏུག་ཟླ་བ་ལབ་ཡ་དེ་ད་ནི་ཧོར་ཟླ་དྲུག་པ་རང་ལ་འཁེལ་གྱི་ཡོད། ད་དེང་སང་གི་སྲུང་བརྩི་ཞུ་ཡས་ཀྱི་དུས་ཚོད་རང་ལ་འཁེལ་གྱི་ཡོད་རེད། དེ་ནས་སྒྲུབ་ཡ་གནང་གི་འདུག་རྒན་གྱིས། སྤྱིར་བཏང་ཁྲིམས་གཏུག་ཟླ་བ་ལབ་ཡ་དེ་སྐར་མ་ཁྲིམས་གཏུག་འཆར་ཡས་ཀྱི་དུས་ཚོད་དེ་སྤྱིར་བཏང་ཡོངས་གྲགས་བྱས་ན་ཟླ་བ་བདུན་པ་ཚེས་པ་15་ལ་ཤར་ནས་བོད་ཟླ་བརྒྱད་པ་བར་དུ་དེ་འདྲ་འཁེལ་གྱི་འདུག་དེང་སང་ཡོངས་གྲགས་ཡིན་ན་བོད་ཟླ་བརྒྱད་པ་དེ་ལ་ཁྲིམས་གཏུག་ཟླ་བ་ཟེར་བརྩི་གི་འདུག་དེ་ནས་དུས་འཁོར་གྱི་དབང་དུ་ཟླ་བ་དྲུག་པ་ལ་ཁྲིམས་གཏུག་ཟླ་བ་བཞག་དགོས་པའི་རྒྱུ་མཚན་དེ། དེ་རྒྱུ་སྐར་འཆར་ཚུལ་གྱི་དབང་དུ་བཞག་པ་རེད། ཡང་ན་ དེ་ག་བཏགས་བཞག་ཙམ་རེད། ག་འདྲས་འདྲ་བ་ཅིག་རེད། དེའི་སྐོར་ལ་གསལ་བཤད་ཞུ་ཡ་ཅིག་རེད་རེད། ཁྱེད་ཀྱིས་ད་ལྟ་གསུང་ཡ་དེ་འདས་མཆོད་བྱེད་སྟངས་གཉིས་དེ་གཅིག་པ་རེད་ཞུ་གི་ཡོད་མ་རེད་ད་ངས། འདས་མཆོད་བྱེད་སྟངས་གཉིས་ཡོད་པ་ཡིན་ན་གཅིག་གིས་ད་ལྟ་ཧོར་ཟླ་དྲུག་པ་ལ་འདས་མཆོད་བྱེད་ཀྱི་ཡོད་ན། དེ་ད་ལྟ་ཁྲིམས་གཏུག་ཟླ་བ་ལ་འདས་མཆོད་རེད་ཟེར་དེ་གཅིག་པ་ཆགས་ཀྱི་ཡོད་མ། ལག་ལེན་གྱི་ཐོག་ནས་གཅིག་པ་ཆགས་ཀྱི་ཡོད་མ། ཁོ་དུས་ཚོད་གཅིག་པ་ལ་འཁེལ་གྱི་མ་རེད་བ། ཡིན་ན་ཡང་ཕག་གྲུ་གི་ཟླ་བ་དྲུག་པ་ཟེར་ནས་གསུངས་བཞག་ཡ་དེ་དང་། ཁྲིམས་གཏུག་ཟླ་བ་ཟེར་ནས་གསུངས་ཡ་གཉིས་དེ་དུས་ཚོད་གཅིག་པ་རེད་མ་གཏོགས་དུས་ཚོད་ལོགས་ཀ་མ་རེད། ཟླ་བ་དྲུག་པ་ཟེར་ཡ་དེ་ད་ལྟ་སྐབས་སུ་བབ་པ་ཧོར་ཟླ་དྲུག་པ་ལ་གོ་རྒྱུ་མ་རེད་ཟེར་ནས་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ད་ལྟ་དེ་ཕག་གྲུ་གི་གསུངས་བཞག་རྒྱུ་གི་ཁྲིམས་གཏུག་ཟླ་བ་ཡི་ཉ་དེ་ཟླ་བ་དྲུག་པ་ཡི་ཚེས་པ་15་ལ་བརྩི་དགོས་རེད་དམ། བརྩི་དགོས་མ་རེད། བརྒྱད་པ་ཚེས་པ་15། ཨོ་བརྒྱད་པ་གི་ཚེས་པ་15་ལ་བརྩི་དགོས་རེད། དེ་འདྲ་ཡིན་ན་དེང་སང་ང་ཚོ་གི་དྭགས་པོ་རིན་པོ་ཆེ་གི་འདས་མཆོད་དེ་ཟླ་བ་དྲུག་པ་ཚེས་པ་15་ལ་བཏང་སྟེ་དེ་གནང་གི་འདུག་བ། ཡོངས་གྲགས་ཆགས་བསྡད་འདུག་བ། དེ་ག་འདྲས་ཆགས་པ་རེད། ཨོ་དེ་ག་འདྲས་ཆགས་ཡོང་གི་རེད་ཟེར་ན་ངས་དེ་ལབ་ཡིན། ཨོ་དེ་ག་རེ་རེད་ཟེར་དུས་སྐབས་སུ། ད་ཕག་གྲུ་གི་གསུང་རྣམ་ཐར་གསུམ་ལྡན་གྱི་ནང་ལོགས་ལ་ཟླ་བ་དྲུག་པ་ཟེར་གྱི་ཡོད་རེད་བ། ཆུ་མོ་ཟ་ཡི་ཟླ་དྲུག་15་ཉིན་ཟེར་ནས་གསུངས་ཀྱི་ཡོད་རེད་བ། ཨོ་དེ་འདྲ་བོ་གི་གསུང་དེ་ལ་བརྟེན་ནས་ཨ་ནི་རིམ་པས་རིམ་པས་མར་སླེབས་ཡོང་དུས་སྐབས་སུ་ཧོར་ཟླ་དེ་དར། ཧོར་ཟླ་དེ་ལ་ཟླ་བ་དྲུག་པ་ཅིག་འཁེལ་ཡོང་དུས་སྐབས་ལ་དེ་གཉིས་མཉམ་གཅིག་ཏུ་བཟུང་ནས། གཅིག་པ་བཟུང་ནས་ཟེར་ན་ད་གཅིག་པ་འཁྲུལ་ནས་ཟེར་ན་ཤོབ་ཕུག་གི་ཨེ་ཡོད་མི་ཤེས་ད། ཨོ་དེ་གཉིས་གཅིག་ཏུ་བཟུང་ནས་ཨ་ནི་ཧོར་ཟླ་དྲུག་པ་གི་ཐོག་ལ་ཡ་ཚུགས་ཡ་གི་དེ་འདྲ་གི་བྱུང་རིམ་ཅིག་ད་མངོན་གི་ཡོད་རེད་ཟེར་ཞུ་བ། རྒན་གྱིས་ད་དེ་མཐའ་སྡོམ་འོ་དེ་ལགས་སོ། ད་དྲི་བ་ཅིག་ཐ་མ་ཡིན་ད། མཐའ་སྡོམ་དེ་ད་ང་ཚོ་འདས་མཆོད་དེ་བོད་ཟླ་དྲུག་པ་ལ་ཚེས་པ་15་ལ་མ་བརྩིས་ནས་བརྒྱད་པ་ཚེས་པ་15་ལ་བརྩི་དགོས་རེད་ཟེར་དེ་རྒན་གྱི་མཐའ་སྡོམ་རེད་པས། དེ་རེད་དེ་རེད་དེ་རེད། ངས་དེ་རེད་ཨང་། ངས་ད་གིན་གོང་ནས་ཞུ་བ་ཡིན་པ། ཁོ་ད་ལྟ་ག་བ་ལ་གནང་གི་ཡོད་མེད་དེ་ཧ་མ་གོ་ཟེར་བ། ཨ་ནི་ཡར་གནང་མཁན་ཡོད་སྲིད་ཀྱི་རེད། མར་གནང་མཁན་ཡོད་སྲིད་ཀྱི་རེད། ངས་ད་ལྟ་དྭགས་པོ་རིན་པོ་ཆེ་གི་འདས་མཆོད་ག་བ་གནང་གི་འདུག་བཀའ་བརྒྱུད་པའི་དགོན་སྡེ་ཆ་ཚང་གི་དེ་འདྲ་བྱས་ནས་ཞིབ་འཇུག་བྱེད་ཡ་མ་བྱུང་། ག་བ་ཡིན་ན་ཡང་ཁོ་གནང་ཡ་ཅིག་ཡོད་ཆོག་གི་རེད། ཨ་ནི་གནང་ཡ་དེ་ཡག་པོ་རེད་ཟེར་སྡུག་ཅག་ཟེར་མ་རེད་ཟེར་ངས་ལབ་ཡིན་པ། བླ་མ་འདས་པའི་ལོ་ཟླ་ག་བ་ཡིན་ན་ཡང་། འདས་མཆོད་ཀྱི་དེ་གནང་ད་གནང་ཆོག་གི་རེད། དེ་ཡིན་ན་ཡང་དངོས་ཡོད་གནས་ཚུལ་ལོ་རྒྱུས་ངོ་མ་དེ་ག་རེ་རེད་འདུག་ཟེར་དུས། ཧོར་ཟླ་བརྒྱད་པ་ཟེར་ན་མི་འདུག་ད་ཁྲིམས་གཏུག་ཟླ་བ་གི་ཉ་ལ་རེད་ཤག་ཟེར་དེ་ཞུ་གི་ཡོད་རེད། ཨོ་ལགས་སོ། ཨ་ནི་མཁན་པོ་ཉི་མ། དྲི་བ། ཨོ་ལགས་སོ་ལགས། དེ་ང་གསལ་བཤད་མཛད་ནས་དྲི་བ་ག་རེ་ཡང་ཧ་གོ་མ་སོང་། དེ་ཤེས་ཡ་ཡིན་ད། ཕག་མོ་གྲུ་པའི་འདས་མཆོད་དབྱུག་ཟླ་དྲུག་པ་དེ་དྭགས་པོའི་འདས་མཆོད་འཁྲུངས་ཟླ་ཡིན་པའི་རྒྱུ་མཚན་བཟང་ཤོས་ཤིག་ཏུ་གྱུར་ཡོད་གསུངས་འདུག་ལགས་སོ་ལགས་སོ། ཕག་མོ་གྲུ་པའི་འདས་མཆོད་དབྱུག་ཟླ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་དྭགས་པོ་དེ་འདས་མཆོད་དེ་ཁྲུམས་ཟླ་ཡིན་པའི་གི་རྒྱུ་མཚན་ཅིག་ཡོད་ར། འོ་དེ་ཅིག་གསུང་རོགས་ཞུ་ཡ་ཡིན། རྒྱུ་མཚན་དེ། རྒྱུ་མཚན་དེ་གྲུབ་པའི་རྒྱུ་མཚན་དེ། དེ་རྒྱུ་མཚན་དེ་དེ་ན་ངས་ད་ལྟ་བྲིས་ཡོད་རེད་བ། རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་ན་ཞུ་ཡ་དེ་ད་དེ་ཞུ་ཡ་ན་འགྲིག་འདུག་ཕག་མོ་གྲུ་པའི་འདས་མཆོད་དེ་དབྱུག་ཟླ་ལ་འཁེལ་གི་ཡོད་ན། དྭགས་པོའི་འདས་མཆོད་དེ་ཁྲུམས་ཟླ་ལ་ག་རེ་བྱས་ནས་འཁེལ་དགོས་རེད་ཟེར་ན། དེ་གཉིས་ཟླ་བ་གོང་འོག་གི་ཁྱད་པར་མ་གཏོགས་མེད་པ་དེ། སྤར་ཆེན་ཆོས་ཀྱི་ཡེ་ཤེས་ཀྱིས་ཕག་གྲུ་གི་དེ་ནི་རྣམ་ཐར་གྱི་ནང་ལ་གསལ་པོ་ཞེ་པོ་གསུངས་ཡོད། ཟླ་བ་སྔ་མའི་ཉ་ལ་ཕག་གྲུ་གི་ཨ་ནི་དྭགས་པོའི་འདས་མཆོད་གནང་སོང་ཟེར། དེའི་གི་དེ་ནི་ཟླ་བ་གཞུག་མ་དེ་ག་རང་ལ་ཕག་གྲུ་དགོངས་པ་རྫོགས་སོང་གསུངས་ཡོད། དེ་ཡིན་དུས་ཕག་གྲུ་དགོངས་པ་རྫོགས་པའི་གི་དེ་ནི་ཟླ་བ་དེ་ཕག་གྲུའི་འདས་མཆོད་དེ་རེད་བ། སྤར་ཆེན་ཆོས་ཀྱི་ཡེ་ཤེས་ཀྱི་རྣམ་ཐར་དེ་རྣམ་ཐར་ཁུངས་ལྡན་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར། ག་རེ་ཟེར་ན། འབྲི་གུང་སྐྱོབ་པ་གི་དེ་ནས་སློབ་མ་གལ་ཆེ་བ་ཅིག་ཡིན་དུས་དེ་ཕག་གྲུ་ལ་དཔེ་རྒྱུས་མངའ་ཆེ་ཤོས་ཅིག་ཆགས་ཀྱི་འདུག་ཕག་གྲུ་གི་རྣམ་ཐར་ཐམས་ཅད་ཀྱི་ནང་ལོགས་ནས་ད་ལྟ་སྤར་ཆེན་ཆོས་ཀྱི་ཡེ་ཤེས་རྣམ་ཐར་དེ་ད་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་འདུག་ལགས་སོ། འདི་ང་ཚོ་དུས་གསུམ་མཁྱེན་པའི་ཞལ་ལུང་ཡོད་རེད་བ། དེ་ནང་ལ་དབྱར་ཟླ་འབྲིང་པོ། ད་ང་ཚོ་དེ་དབྱར་ཟླ་འབྲིང་པོ་ནང་འཁེལ་ཡོད་རེད་ཟེར་དེ་འདྲ་གསུངས་ཏེ་འདུག་བ། ཚིགས་བཅད་ཅིག་དེ་ཁྱེད་ཀྱི་དེ་དུས་གསུམ་མཁྱེན་པའི་ཞལ་ལུང་གི་ནང་ལ་ཚིག་ཁོ་རང་གི་ཚིག་མ་ཡིན་པ་ཟེར་མཁན་ཞལ་ལུང་གི་ཚིག་མ་ཡིན་པ་ཚིག་མང་པོ་ཅིག་ཡར་སླེབས་འདུག་ཟེར་ཡ་འདྲ་བོ་ཅིག་གསུངས་ཡོད་འདུག་བ། དེ་ག་རེ་ཟེར་ནས་སླེབས་འདུག་དེ་སླེབས་ཡོད་པའི་རྒྱུ་མཚན་འདྲ་བོ་ཅིག་གསུང་རོགས་ཅིག་ཟེར་གྱི། ད་ལགས་སོ། དབྱར་ཟླ་འབྲིང་པོ་ལས་དེ་བཞེད་པ་གཙོ་བོ་དེ་རེད་འདུག་ལགས་སོ་ལགས་སོ་ལགས་སོ། ལགས་སོ་དེ། སྤྱིར་བཏང་དུས་གསུམ་མཁྱེན་པ་ཡང་ད་དྭགས་པོ་རིན་པོ་ཆེ་དངོས་སློབ་རེད་བ། ད་རེད་རེད་རེད། དེ་ཚོ་དེ་དཔེ་ཐག་ཉེ་བོ་རེད་བ། རེད་རེད་རེད། ཕག་གྲུ་དང་ད་གཅིག་པ་འདྲ་བོ་རེད་བ། རེད་རེད་རེད། ལགས་སོ་ལགས་སོ། དེ་དྲི་བ་ཡག་པོ་གནང་སོང་། ཡིན་ནའང་ངའི་འབྲི་སྟངས་ཀྱི་ཐོག་ནས་ཡང་གོ་བ་སྤྲད་སྟངས་འདྲ་ག་འདྲ་ཡིན་ན། ད་ལྟ་དེ་བྱ་ལོའི་དབྱར་ཟླ་འབྲིང་པོ་ཡི་ཟེར་གྱི་ཡོད་རེད་བ། 14་ཉིན་མོ་བག་ཙམ་སྙུང་ཟེར། ད་ནི་ང་སྨན་མི་ཟ་གསུངས། ཨ་ནི་ཡང་ཡང་དུ་ནི་བཞེས་པར་མཛད་ཟེར། དུས་གསུམ་མཁྱེན་པའི་ཞུས་ལན་གྱི་ནང་ལོགས་ལ་ཚིག་དེ་འདྲ་ཅིག་བྱུང་འདུག་ན་མོ་གུ་རུ་ཟེར་ནས། དེ་ངས་དེ་གི་ནང་ལོགས་ལ་ག་རེ་གསལ་བཤད་ཞུས་ཡོད་རེད་ཟེར་ན། ཡིན་རྒྱུ་དེ་དུས་གསུམ་མཁྱེན་པའི་ཞུས་ལན་ནང་ལོགས་ལ་ཡོང་གི་འདུག་སྟེ། དྲི་བ་དང་ལན་གང་ཡང་མིན་པའི་གི་ཨ་ནི་བར་སྐབས་ལ་ཚིག་གཅིག་དེ་འདྲ་ཅིག་ཡོང་གི་འདུག་ཟེར་དེ་ཞུས་ཡོད་རེད་ད། རེད་བ། མཁན་པོ་དེ་འདྲ་མ་གཏོགས་པའི་དུས་གསུམ་མཁྱེན་པའི་ཞུས་ལན་གྱི་ཚིག་ཟེར་ན་མི་འདུག་ད་ཁོ་རང་དུས་གསུམ་མཁྱེན་པའི་གསུང་མ་རེད་ཟེར་ནས་ངས་ཞུ་གི་ཡོད་མ་རེད་ད། ག་རེ་ཟེར་ན། དྲི་བ་དང་ལན་ཁོ་སྤྱིར་བཏང་ཞུས་ལན་ག་ས་ཞུ་བ་ཞུ་ལན་གནང་གི་ཡོད་རེད་བ། དུས་གསུམ་མཁྱེན་པས་ཡར་ཞུ། ཨ་ནི་དྭགས་པོ་རིན་པོ་ཆེ་མར་གསུང་། ཨ་ནི་ཡར་ཞུ་མར་གསུང་། དེ་འདྲ་བྱེད་དུས་སྐབས་ལ། ཡར་ཞུ་བའི་གི་དེ་ནི་ཞུ་ཚིག་དྲི་བ་ཟེར་མཁན་རེད་མི་འདུག་སྟེ། མར་གནང་བཞག་ཡ་གི་གནང་བའི་ཚིག་ལན་ཟེར་མཁན་མ་རེད། ད་དྲི་བ་དྲིས་ལན་གྱི་བར་རུ་ལ་འདུག་སེ་གསུངས་སོང་། དེ་འདྲ་ཅིག་ཞུས་ཡིན་ཟེར་ནས་གསུང་གིན་གསུང་ཡང་བར་རུ་ལ་ཡང་བར་སྐབས་ཀྱི་ཚིག་གཅིག་བཟོ་འདྲ་བོ་དེ་འདྲ་བཞག་གནང་བཞག་ཅིག་དེ་འདྲ་འདུག་བ། དེ་འདྲ་ཅིག་རེད་ཤག་ཟེར་ནས་ཞུས་མ་གཏོགས་དེ་དུས་གསུམ་མཁྱེན་པའི་གསུང་རེད་མི་འདུག་ཨ་ནི་རྗེས་ནས་ཡང་གཞན་པ་ཅིག་གི་བཙུན་ཡོང་ཡ་རེད་འདུག་ཟེར་ནས་དེ་འདྲ་ཞུས་ཡོད་མ་རེད་ད། འོ་ལགས་སོ། མཁན་པོ་པད་མ། ལགས་སོ། ད་ལྟ་དེ། དྭགས་པོ་རིན་པོ་ཆེ་གི་ཨ་ནི་འདས་མཆོད་ཀྱི་དུས་ཚོད་གཏན་འབེབས་དེ་ད་ལྟ་ཆུ་སྟོད་ཟླ་བ་དང་ཁྲུམས་སྟོད་ཟླ་བ་གཉིས་འཁྲུགས་པ་དང་། ཨ་ནི་ཟླ་བ་དྲུག་པ་དང་ཧོར་ཟླ་བརྒྱད་པ་གཉིས། ད་དེ་གཉིས་རྩིས་གཞི་དེ་ཐུན་གཉིས་ཐོག་ནས་གསུངས་ཡོད་ས་རེད། དེ་ལ་ཨ་ནི་ད་ལྟ་འཁྲུལ་ཞིག་ཞུ་མཁན་ཟེར་ན་རེད། ད་སྤྱན་སྔ་བ་བསོད་ནམས་ལྷུན་གྲུབ་དང་རྒྱལ་དབང་ཀུན་དགའ་རིན་ཆེན་རྣམ་པ་གཉིས་བཞག་གནང་འདུག་ལ། ཨ་ནི་ད་འདི་གི་འཁྲུལ་ཞིག་ཞུ་དགོས་རྒྱུ་མཚན་འདི་ཟླ་བ་དྲུག་པ་གསུངས་པ་དང་ཧོར་ཟླ་དྲུག་པ་ལ་འཁྲུལ། ཨ་ནི་ཧོར་ཟླ་དྲུག་པ་དེ་ཟླ་བ་དྲུག་པ་ཁེལ་བ་ཡིན་ཙང་ཆུ་སྟོད་ཟླ་བ་དྲུག་པ་ནང་བཞིན་དེ་འདྲ་ཞིག་གསུངས་གནང་འདུག་ད་ངའི་དྲི་བ་དེ་ག་ཡིན་ཟེར་ན། ད་ལྟ་འདི་ལ་ཁྱེད་ཀྱིས་ཨ་ནི་ད་འཁྲུལ་ཞིག་ཞུགས་པའི་ཐུགས་བརྩེ་གཏད་མཚམས་མ་ཞིག་བྲིས་གནང་འདུག་འདི་ནང་ལ་ནི་ད་ཐུགས་བརྩེ་གཏད་མཚམས་འདི་རྒྱུ་མཚན་བདུན་གྱི་སྒོ་ནས་གྲུབ་འདུག་འདི་ནི་ད་ལྟ་ཆུ་སྟོད་ཟླ་བ་དང་ཟླ་བ་དྲུག་པ་ལ་བཞེད་མཁན་ནང་ནས་སྨན་གདོང་པ་མཚམས་པ་དང་། ཨ་ནི་ད་ལྟ་ཕྱིས་འབྱུང་གི་མཁས་པ་ཨ་ནི་ར་སེ་དཀོན་མཆོག་རྒྱལ་མཚན་ཁོང་རྣམ་པ་ཚོ་བཞག་གནང་འདུག་ད་ལྟ་ར་སེ་དཀོན་མཆོག་རྒྱལ་མཚན་གྱིས་ཨ་ནི་ཆུ་སྟོད་ཟླ་བ་བཞེད་པ་འདི་ལ་ཨ་ནི་རྒྱུ་མཚན་གསལ་ཁ་ཡོད་པ་ཞིག་མ་མཐོང་ཟེར་ནས་ཁྱེད་ཀྱིས་དེ་བཀོད་འདུག་ཡིན་ན་ཡང་འདི་རྒྱུ་མཚན་ག་རེའི་ཐོག་ནས་འགྲུབ་ཀྱི་ཡོད་པ་ཞིག་གང་གསལ་ཁ་བྱུང་མ་སོང་། ཨ་ནི་འདི་ཅིག་གསལ་བཤད་གནང་ཐུབ་ན་ཡག་པོ་ཡོང་ས་རེད་བསམ་སོང་། གང་ཡིན་ཟེར་ན། ར་སེ་དཀོན་མཆོག་རྒྱལ་མཚན་ཁོང་ད་ལོ་རྒྱུས་རྩོམ་པ་པོ་ཡིན་ཙང་། ཨ་ནི་ཁོང་གིས་གསུང་བ་དེ་ལ་ཡང་རྒྱུ་མཚན་ག་རེ་འདྲ་བོ་ཅིག་ནས་མ་སྨིན་པ་འདྲ་བོ་བྱུང་། འདི་གསལ་ཁ་ཞིག་གནང་རོགས་ཞུ་ཡ་དང་། ཨ་ནི་ང་རང་གི་དྲི་བ་དེ་ད་ལྟ་ག་ཡིན་ཟེར་ན། འདི་ཐུགས་བརྩེ་གཏད་མཚམས། ད་གི་འདི་གསལ་ཁ་གནང་ཡ་གཅིག་པ་རེད། དྲི་བ་མ་རེད། ད་ངས་ད་ལྟ་དྲི་བ་དེ་ག་ཡིན་ཟེར་ན། ཐུགས་བརྩེ་གཏད་མཚམས་རྣམ་པ་བདུན་ནང་ནས་ད་ཕལ་ཆེར་ཁ་ཤས་ཁ་ཤས་དེ་རིགས་པ་བཏང་བ་ཡིན་ན་འཁྲུལ་ཞིག་འདྲ་བོ་མཐོང་གི་འདུག་ད་ལྟ་ཐུགས་བརྩེ་གཏད་མཚམས་གསུམ་པ་དེ་རེད་བ། དུས་གསུམ་མཁྱེན་པའི་ཞུས་ལན་དེ་ནང་ལ་བྱ་ལོའི་དབྱར་ཟླ་འབྲིང་པོ་ཡི་14་ཉིན་མོ་བག་ཙམ་སྙུང་གསུངས་པ། བྱ་ལོའི་དབྱར་ཟླ་འབྲིང་པོ་གསུང་གི་འདུག་བ། དབྱར་ཟླ་འབྲིང་པོ་དེ་སྟོན་ཟླ་འབྲིང་པོ་ལ་འཁྲུལ་ཅང་ཡོད་མ་རེད་བ། དབྱར་ཟླ་འབྲིང་པོ་ཟེར་ན་ནམ་རྒྱུན་ནས་ཁོ་རང་ཧོར་ཟླ་དྲུག་པ་ཡིན་ཤག་ཤག་རེད་བ། བྱས་ཙང་ཁྱེད་ཀྱིས་འདི་ལྟར་དུས་གསུམ་མཁྱེན་པའི་ཞུས་ལན་གྱི་རྣམ་ཐར་འདི་འཁྲུལ་ཞིག་ནང་ལ་བརྩི་དགོས་རྒྱུ་མཚན་ག་རེ་ཡིན་ནམ། དེ་གསུངས་ན། ལགས་སོ་ལགས་སོ། དེ་དྲི་བ་ཡག་པོ་གནང་སོང་། ད་ལྟ་ཟླ་བ་དྲུག་པ་གསུངས་བཞག་ཡ་དེ་ཧོར་ཟླ་དྲུག་པ་ལ་གོ་བ་ལེན་མཁན་དེ། ང་རང་གི་མཐོང་ཚུལ་བྱས་པ་ཡིན་ན། རྒྱལ་དབང་ཀུན་དགའ་རིན་ཆེན་རེད་ཤག་ཟེར་ངས་བྲིས་ཡོད། ད་ངས་དྭགས་པོ་རིན་པོ་ཆེའི་རྣམ་ཐར་མང་པོ་ཅིག་མཇལ་ཡོད་རེད། ཆ་ཚང་དུ་མཇལ་ཐུབ་ཡོད་མ་རེད། ང་རང་གི་མཇལ་ཡག་གི་རྣམ་ཐར་གྱི་ནང་ལོགས་དཔེ་ཐོ་འདི་ཞུགས་དེ་ལ་བཀོད་ཡོད། དེ་ཚོ་གི་ནང་ལོགས་ནས། ལན་རྡོག་རྡོག་ཅིག་གནང་རོགས། རེད་བ། དེ་ཚོ་གི་ནང་ལོགས་ནས། ཟླ་བ་དྲུག་པ་ཟེར་ནས་གསུངས་ཡ་དེ་ཧོར་ཟླ་དྲུག་པ་ལ་གོ་བ་ལེན་མཁན་དང་པོ་དེ་རྒྱལ་དབང་ཀུན་དགའ་རིན་ཆེན། འོ་དོག་ཆགས་ཤག་ཟེར། འདི་ཕྲན་རང་གིས་མཇལ་རྒྱུ་སོང་བའི་རྣམ་ཐར་དག་ལས་སྨྱུག་མིང་དྭགས་པོ་ལྷ་རྗེའི་འདས་མཆོད་ཧོར་ཟླ་ལ་སྦྱར་ནས། དེ་ཡང་ཧོར་ཟླ་དྲུག་པ་ཡིན་ཞེས་དངོས་སུ་གསལ་བར་གསུངས་མཁན་ཐོག་མ་དེ་འབྲི་གུང་གདན་རབས་17་པ་ཆགས་ཀྱི་འདུག་རྒྱལ་དབང་ཀུན་དགའ་རིན་ཆེན་རེད་འདུག་ཁོང་གིས་རྗེ་བཙུན་དྭགས་པོ་ལྷ་རྗེའི་རྣམ་ཐར་སྨན་གྱི་འདོད་འཇོ་གི་ནང་ལོགས་ལ། སྙོམས་པ་མེད་པའི་བླ་མ་དེ་ཉིད་དུས་ཀྱི་རྒྱལ་པོ་ཟ་ལོ་ཤར་བའི་ཚེ་ཧོར་ཟླ་དྲུག་པ་ཟེར་ནས་དངོས་གསུངས་ཡོད། གསལ་བོ་ཞེ་པོ་ཅིག་གསུངས་ཡོད། ཧོར་ཟླ་དྲུག་པ་ཟེར་ནས་གསུང་མཁན་ཐོག་མ་དེ་ད་ཁོང་ཡིན་རྒྱུ་རེད། འོ་དེ་འདྲ་རེད། དེ་ནས་དེའི་གི་རྗེས་སུ་དེ་སྐོར། དེའི་གི་རྗེས་སུ་ཨ་ནི་སྤྱན་སྔ་བསོད་ནམས་ལྷུན་གྲུབ། ཁོང་ཚོ་ཕལ་ཆེར་དུས་ཚོད་གཅིག་པ་གཅིག་རྐྱང་བཟོ་འདྲ་ཡིན་པ་དེ་འདྲ་རེད་འདུག་སྤྱན་སྔ་བསོད་ནམས་ལྷུན་གྲུབ་ཀྱིས་ཨ་ནི་ཆུ་སྟོད་ཟླ་བ་ཟེར་ནས་གསུངས་པ་རེད། ད་ཧོར་ཟླ་དྲུག་པ་ཡིན་ན་ཨ་ནི་དེ་ཉིད་ཆུ་སྟོད་ཟླ་བ་ཡིན་དགོས་པ་གི་དེ་ནི་རྒྱུ་མཚན་གྱིས་ཨ་ནི་ཉ་གི་ལ་ཚུར་སྦྱར་དུས་ཆུ་སྟོད་ཟླ་བ་ཟེར་གསལ་ཁ་ཅིག་འོ་དེ་ནི་རྟོགས་དུས་ཧོར་ཟླ་དྲུག་པ་དང་ཆུ་སྟོད་ཟླ་བ་སྐད་ཆ་དེ་ཨ་ནི་ཁོང་རྣམ་པ་གཉིས་ལ་བརྟེན་ནས་ཡོང་བཞག་རྒྱུ་ཅིག་ འོ་དེ་འདྲ་ཅིག་ཆགས་བསྡད་འདུག་ཟེར་ནས། ཨོ་ལགས། ད་ངས་དེ་འདྲ་བྱས་ནས་ཞུས་ཡོད་རེད་བ། སློབ་གཉེར་བ་རྣམས་ལ་ ཏོག་ཙམ་ཏོག་ཙམ་ད་ལྟ་ཁོང་གི་དྲི་བ་ལན་དེ་ཚར་མ་སོང་བ། རྒྱ་ལན་རྡོག་རྡོག་ཕར་གནང་རོགས། ཨོ་ལན་དེ། དེ་ནས་ད་ལྟ་དེའི་འོག་དེ་ནས་ཡང་ཕྱིས་འབྱུང་གི་མཁས་པ་གཞན་ཟེར་ཏེ་ངས་སྤྱིར་བཏང་ནས་ད་ལྟ་ཧོར་ཟླ་དྲུག་པ་ལ་འདས་མཆོད་བྱེད་ཡིན་ཟེར་བཞེད་མཁན་གྱི་མཁས་པ་དཔེ་མི་སྲིད་པའི་ཉུང་ཉུང་རེད་ཤག་རེད་བ། བརྒྱ་ཆ་ནང་ནས་བརྒྱ་ཆ་ཕལ་ཆེར་ལྔ་དྲུག་ཙམ་མ་གཏོགས་ཡོད་རྒྱུ་མ་རེད། བརྒྱ་ཆ་90་དེ་ 95 དེ་ཕལ་ཆེར་ཁྲིམས་གཏུག་ཟླ་བ་ལ་ཡིན་ཟེར་ནས་བཤད་མཁན་རེད། ད་ཉུང་ཁ་ཤས་ཡོད་པ་གི་ནང་ལོགས་ད་ལྟ་དེ་རེད། ཕྱིས་འབྱུང་མཁས་པ་གི་ནང་ལོགས་ནས་དེང་སང་ད་བོད་དུ་བཞུགས་པའི་མཁས་དབང་ར་སེ། མཁས་དབང་ར་སེ་ཡིན་ན་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་མར་མི་དྭགས་གསུམ་གཙོ་བོར་གྱུར་པའི་བཀའ་བརྒྱུད་པའི་གི་དེ་ནི་གོང་མ་གི་གསུང་རབ་དང་ཨ་ནི་རྣམ་ཐར་དེ་ཚོ་ཉམས་ཞིབ་བྱས་ནས་དཔེ་མི་སྲིད་པའི་མང་པོ་སྒོ་ཕྱེ་བ་ལྟ་བུ་ཅིག་བྱུང་ཡོད་རེད། དཔེ་མི་སྲིད་པའི་རྗེས་སུ་ཡི་རང་ཡོད། ཡིན་ན་ཡང་དྭགས་པོའི་འདས་མཆོད་ཀྱི་ཨ་ནི་ཟླ་བ་ངོས་འཛིན་བྱེད་པའི་སྐབས་ལ་ཡིན་ན། ཟླ་བ་དྲུག་པ་ཧོར་ཟླ་དྲུག་པ་ལ་ཆུ་སྟོད་ཟླ་བ་རང་ལ་གནང་ཡོད། དེ་རྒྱུ་མཚན་ཁུངས་གསལ་བོ་ངས་མ་མཐོང་ཟེར། སྤྱིར་བཏང་ཁོང་གི་རྒྱུ་མཚན་མང་པོ་དྲངས་ཡོད། མང་པོ་དྲངས་པ་གི་ནང་ལོགས་ནས་ཁ་གསལ་བོ་ཞེ་པོ་ཅིག་དངོས་གནས་འདི་ད་ཕུ་ཐག་ཆོད་པ་ཅིག་རེད་ཤག་སོང་། ཕག་གྲུ་གི་དག་ཡིག་གསུང་དེ་ལས་ཀྱང་ནས་འདི་བཙན་པ་ཅིག་རེད་ཤག་གསུང་ཡ་ཅིག་དེ་འདྲ་གས་མཐོང་མ་སོང་ཟེར་དེ་ཞུ་བ་རེད། སློབ་གཉེར་བ་རྣམས་གོ་སྐབས་གནང་རོགས་ཅིག་ཞུ་ཡ་ཡིན། སྐད་འབོད་པ་ཕུལ་རོགས་ཅིག་རྒྱབ་ལོགས། ཆེ་ཡིན་ད་རུང་མ་ཅིག་དང་། རྒན་ལགས་དེ། ཐོག་མར་དེ་དཔྱད་གཞི་དེ་དཔེ་གསལ་པོ་བྱས་ནས་གསུང་བ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ང་རང་གི་དྲི་བ་དེ་ད་ལྟ་ཆེད་ཀྱི་གཙོ་བོ་འདྲ་བོ་དེ་ད་སྟོན་ཟླ་འབྲིང་པོ་དང་ཁྲུམས་སྟོད་ཟླ་བ་ཡིན་པ་གི་ད་ཁུངས་ལུང་དེ་ག་ལ་བ་རེད། ཕག་མོ་གྲུ་པ་ལ་སོགས་པའི་མཁས་དབང་མང་པོ་ཅིག་གིས་ལུང་དྲངས་ནས་དེ་ནས་དེ་གྲུབ་གནང་གི་འདུག་ར། ཡིན་ན་ཡང་དེ་དེང་སང་དུས་ཚོད་ལ་དེ་ནས་ཡང་བོད་ཟླ་དྲུག་པ་གི་བཞེད་སྲོལ་མང་པོ་ཡིན་པ་དང་དེ་ལ་བརྩི་སྲོལ་མང་པོ་བརྩི་གི་འདུག་ཨ་ལ། དེ་འདུག་སྐབས་སུ་དེ་ནི་དེང་སང་འདི་འདྲ་བོ་གི་བརྩི་ཡས་ཀྱི་ཁོ་རང་ཚོ་ཁུངས་ལུང་མེད་པ་ཡིན་ན། གལ་སྲིད་ཁུངས་ལུང་ཡོད་ན་དེ་ནི་ཁུངས་ག་བ་ལ་བཅོལ་ནས་རེད། ཁྱེད་ཀྱིས་ད་གིན་ཟླ་བ་དྲུག་པ་ལ་ཚིག་གཅིག་ལ་ལྟ་ནས་འཁྲུལ་གསུང་གི་འདུག་ཕག་མོ་གྲུ་པ་ཁོང་རྣམ་པ་གིས་དཔེ་ཚིག་གསལ་པོ་རང་སྒྲུབ་གནང་ཡོད་དུས་སྐབས་སུ་དེ་ནི་འདི་ག་འདྲ་ཡིན་ན། མདོར་ན་ད་འདི་རུ་དགོངས་པ་གནད་འགག་ཐུག་ས་གཙོ་བོ་དེ་ག་འདྲ་ཡིན་ན་འདི་ཞུ་ཡ་དང་། དེ་ནི་ཁྱེད་ཀྱི་ཟླ་བ་འདི་ད་ལྟ། བོད་ཟླ་ལ་ཟླ་བ་མང་པོ་ཡོད་རེད་བ། དེ་ནས་ཟླ་བ་དེ་ལོ་ཐོ་ག་རེ་ལ་གཞི་བཟུང་ནས་དེ་ནས་ཁྱེད་ཀྱིས་དེ་ཁོང་ཚོ་གིས་དེ་ཅིག་གསུང་རོགས་གནང་ཞུ། ལགས་སོ་ལགས་སོ། དེ་དྲི་བ་དཔེ་ཡག་པོ་གནང་སོང་། ཟླ་བ་དེ་འདི་རེད་ད་ངས། ད་འདི་འདྲ་རེད་ཤག་སྤྱིར་བཏང་ཟླ་བ་དེ་ག་རེ་ལ་ཁུངས་གཏུགས་ཡོད་རེད་ཟེར་ན། ངས་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་ལོ་ཐོ་གི་ཏོག་ཙམ་བཤད་ཚུལ་མི་འདྲ་བ་མི་འདྲ་བ་ཅིག་འདུག་བ། ངས་མཚུར་ལུགས་དང་དཔལ་ལུགས། དཔལ་ལུགས་མ་རེད། མཚུར་ལུགས་དང་ཕུག་ལུགས་གཉིས་དེ་ད་ལྟ་ཟླ་བ་འགྲོ་སྟངས་དེ་གཅིག་པ་རེད་དེ་ཤག་གཅིག་པ་ཡིན་དུས་དེ་ད་ལྟ་བོད་ཀྱི་དབང་དུ་བྱས་པ་ཡིན་ན་བོད་གངས་ཅན་ལ་ཕལ་ཆེར་ཡོངས་གྲགས་འདྲ་བོ་དེ་དེ་ཆགས་ཀྱི་འདུག་བ། ང་ཚོ་དཔེར་ན་ཆ་བཞག་ན། ལྷ་བབས་ཟླ་བ་ཡང་མིན་ན། དབྱུ་གུ་ཟླ་བ་དེ་ཟླ་བ་དགུ་པ་ལ་སོང་བསྡད་མཁན་དེ་རེད་ད། དེའི་དབང་དུ་བྱས་ཡོང་དུས་ཁྲིམས་གཏུག་ཟླ་བ་དེ་ཧོར་ཟླ་བརྒྱད་པ་ལ་རེད་ཤག་ཟེར་ལབ་དགོས། ད་ལོ་ཐོ་གཞན་པ་ཡིན་ན་ཁོ་རང་ཚོ་ག་རེ་བརྩི་གི་ཡོད་མེད་དེ་ཡང་སྐད་ཆ་ཁ་ཁ་རེད་ད། རེད་བ། འོ་དེ་རེད། དེ་ནི་གཅིག་དེ་ག་རེ་ཡོང་དེ་དང་པོ་གསུང་ཡ་དེ། གཅིག་དེ་དེ་རྒན་ལགས། དེང་སང་དགོངས་པ་བཞེས་སྲོལ་མ་འདྲ་བ་མང་པོ་བྱུང་ཡོད་ད། དེ་གི་ཁུངས་དེ་ག་བ་ལ་བྱུང་ནས་གསུངས་ཡོད་རེད། རེད་རེད་རེད། རེད་རེད། བོད་ཟླ་དྲུག་པ་ལ་གནང་བསྡད་མཁན་ཚོ་གིས་ཨ་ནི་ཕག་གྲུ་གི་ཟླ་དྲུག་གསུངས་བཞག་ཡ་ཚིག་གཅིག་པོ་ལ་བརྟེན་ནས་དོགས་ཟེར་གྱི་འདུག་ཨ་ནི་འཁྲུག་སོང་རེད་པས་ཟེར། དེ་མ་ཡིན་པའི་ཁུངས་བཟོ་འདྲ་གཞན་གང་ཡོད་རེད་པས་མ་རེད་པས་ཟེར། དེ་དཔེ་མི་སྲིད་དྲི་བ་གནད་འགག་ཆེན་པོ་རེད། རེད་བ། གཞན་པ་དེ་འདྲ་ཡོད་ཡོད་ས་རེད། སྤྱིར་བཏང་ད་ལྟ་ར་སེ་གི་སྐྱེས་ཚང་ནང་དུ་ན་བྲིས་ཡོད་རེད། ད་དུས་རྟགས་ཀྱི་བཟོ་འདྲ་གསུངས་བཞག་ཡ་དེ་འདྲ་མང་པོ་འདུག་བ། དཔེར་ན་ཆ་བཞག་ན། ལྷོ་ལ་ཡག་པ་གི་ད་ལྟ་མཛད་བཞག་ཡོད་ཀྱི་ནང་ལོགས་ལ། ཤིང་སྲན་མའི་རྩེ་མ་ལྔ་པོ་གི་དུས། ཨ་ནི་འོལ་ཁ་བ་དང་རང་ཁ་བ་དང་དྭགས་པོ་བ་རྣམས་ཀྱིས། ཨ་ནི་ཞིང་པ་དེ་ཚོ་ཞིང་ལོ་ལྔ་ལྔའི་གི་ཞིང་པ་དེ་ཚོ་ཡར་བལྟ་འདུག་དུས། ཨ་ནི་བར་སྣང་ལ་ངོ་མཚར་བ་གི་ལྟས་དང་རྣམ་པ་མང་པོ་ཞིག་མཐོང་ཡོང་དུས་ག་རེ་ཡིན་ཟེར་ཧང་སང་ས་བྱེད་དུས་སྐབས་ལ། དྭགས་པོ་རིན་པོ་ཆེ་དགོངས་པ་རྫོགས་པའི་གི་རྟགས་འདྲ་བོ་ཅིག་དེ་འདྲ་གཏོང་ཡིན་བསྡད་རྒྱུ་དེ་འདྲ་འདྲ་བོ་ཅིག་གསུངས་ཡོད་རེད། དེ་གི་ཤིང་སྲན་མའི་རྩེ་མ་ལྔ་པའི་དུས་ཟེར་ཡག་གི་དུས་རྟགས་གཅིག་ཡོད། དེ་ནས་དེ་ག་ནང་བཞིན་གྱི་ཨ་ནི་པར་ཆེན་ཆོས་ཀྱི་ཡེ་ཤེས་མཛད་ཡག་གི་ད་ལྟ་རྣམ་ཐར་གྱི་ནང་ལོགས་ལ་མེ་ཏོག་མཆོད་པའི་ཟླ་བ་ཟེར་གསུངས་ཡོད་རེད། ཡང་མེ་ཏོག་མཆོད་པའི་ཟླ་བ་ལ་དྭགས་པོ་རིན་པོ་ཆེ་དགོངས་པ་རྫོགས་རེད་ཟེར་དེའོ་གསུངས་ཡོད་རེད། ད་དེ་ཚོ་གསུངས་ཡོང་དུས་སྐབས་སུ་བྱས་ཙང་དེ་ནི་ཁ་ཤས་ཀྱི་ནང་ལོགས་ལ་ད་ལྟ་དུས་གསུམ་མཁྱེན་པའི་གི་ཚིག་གི་ནང་ལོགས་ལ་དབྱར་ཟླ་འབྲིང་པོ་ཟེར་ཡ་ཅིག་གསུངས་ཡོད་རེད། ད་དེ་ཚོ་ཚུར་བསྡོམས་ཡོང་དུས་སྐབས་ལ་ ཨ་ནི་མེ་ཏོག་མཆོད་པའི་ཟླ་བ་ཡིན་ན་ཨ་ནི་མེ་ཏོག་དཔེ་མང་པོ་ཅིག་ཤར་བའི་སྐབས་སུ་འཁེལ་དགོས་ཀྱི་འདུག་མེ་ཏོག་ཤར་བ་གི་ད་མེ་ཏོག་དངོས་གནས་ཆི་ཟེར་དགོས་རེད་བ། ད་མེ་ཏོག་ཤར་ཡག་གི་ཅིག་ལྟེ་བ་འདྲ་དེ་དུས་ཚོད་དེ་ཡོད་ན་མེད་ན་ད་དབྱར་ཟླ་འབྲིང་པོ་ལ་འཁེལ་གི་ཡོད་དུས་སྐབས་སུ་དེ་ཆུ་སྟོད་ཟླ་བ་ལ་འཁེལ་གི་ཡོད་དུས་དེ་འདྲ་ཅིག་ལ་བཞག་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ཤིང་སེར་མོའི་རྩེ་མ་ལྔ་བོ་འོལ་ཁ་བ་རྣམས་ཀྱིས་ཟེར་ཡོང་དུས་སྐབས་སུ་འོལ་ཁ་བ་རྣམས་ཀྱི་ལོ་ལྔ་ཡག་གི་དུས་ཚོད་དེའང་དབྱར་ཟླ་འབྲིང་པོ་ལ་འཁེལ་བསྡད་ཀྱི་འདུག་ཟེར་དུས་ཚོད་ལྟ་ན། དེ་ཡིན་དུས་དེ་འདྲ་ཅིག་ལ་ཡང་བྱས་ཙང་རྒྱུ་མཚན་དེ་ཚོ་འདུག་ཟེར་ནས་རྒྱུ་མཚན་ཁ་ཤས་ཀྱིས་བགྲངས་ཡོད་རེད་ད། རྒྱུ་མཚན་ཁ་ཤས་བགྲངས་ཡོད། ངས་ད་ལྟ་བྱས་ཙང་གི་འདབ་དེ་ན་ད་དུང་དཔྱད་ཞིབ་བྱེད་དགོས་པའི་གནད་དོན་འགའ་ཞིག་བྲིས་ཡོད། ཨོ་ལགས་སོ། ད་ཅི་ཡིན་ད་དྲི་བ། སྐྱེས་མོ་དཀར། འདུག་དྲི་བ་ཆུང་ཆུང་ཞིག་འདུག་དྲི་བ་གསུམ་ཐམ་པ་འདུག་ལགས་སོ། དྲི་བ་དང་ཤོས་དེ་ད་ང་རང་ཁོ་རང་གུ་གལ་ལ་སར་ཆི་དུས་སྐབས་དྭགས་པོ་རིན་པོ་ཆེ་ཁ་ཐུག་འཁྲུངས་པ་རེད་ལབ་ན་ད་1700་འདྲ་1700་ཟེར་1079་འདྲ་འཁྲུངས་འདུག་ཡིན་ཀྱང་ཁོ་རང་གི་ཟླ་བ་དེ་ཇ་ན་ཝ་རི་ཕེབ་ར་ཝ་རི་མར་ཆི་ཨེ་པི་རིལ་འདི་ག་བ་འཁྲུངས་པ་དང་། དེ་ནས་དྲི་བ་གཉིས་པ་དེ་དེ་ནས་དྭགས་པོ་རིན་པོ་ཆེ་རང་ཉིད་དང་པོ་མི་ལ་རས་པ་ཐུག་ཡ་སྔོན་ལ་མི་ལ་རས་པ་ངོ་ཤེས་ཡ་སྔོན་ལ་ཁོང་བཀའ་གདམས་པའི་གྲྭ་པ་ཆགས་བསྡད་ཡོད་རེད། དེའི་སྐབས་ཀྱི་ཁོ་རང་གི་རྩ་བའི་བླ་མ་སུ་ཡིན་ནམ། དེ་ནས་དྲི་བ་གསུམ་པ་དེ། དེ་ནས་དྭགས་པོ་རིན་པོ་ཆེ་མི་ལ་རས་པ་མཇལ་ཁ་ཕེབས་དུས་སྐབས་མཇལ་དུས་སྐབས། དྲི་བ་གཉིས་མ་གཏོགས་ལགས་མང་པོ་མ་བསྐོར་ལོ། དེ་དྲི་བ་དང་ཤོས་དེ་བཏང་ཤོས་ཀྱི་དྲི་བ་ཐ་མ་དེ་ཡིན། དྭགས་པོ་རིན་པོ་ཆེ་ཁོ་རང་མི་ལ་རས་པ་མཇལ་ཁ་ཕེབས་དུས་སྐབས། དེ་མི་ལ་རས་པ་ཁོ་རང་གིས་ཁོང་གིས་དེ་ནི་ཁོང་ལ་བྱིན་རླབས་ཀྱི་ཐོག་ནས་ཆང་གཅིག་ཕུལ་བ་རེད་ལབ་ཀྱི་འདུག་དེ་རུ་ཆང་དེ་ད་ལྟ་ཡང་ང་ཚོ་ལ་བྱིན་རླབས་ཀྱི་ཐོག་ནས་ང་ཚོ་ལ་དེ་དབང་ལ་སོགས་པ་ལ་དེ་རུ་ཕུལ་བཞག་གི་འདུག་ག་རེ་དེ་ག་རང་བརྒྱུད་པ་བྱས་ནས་དེ་ག་རང་ཕུལ་བ་རེད། དེ་ལོག་ཤོད་ཀྱི་རེད་བ་རེད། དེ་དྲི་བ་གཉིས་འདྲ་བ་ཡིན། ལགས་སོ། དང་པོ་དེ་འཁྲུངས་ལོ་དེ་དེ་རེད་ད། 1879་ལ་རེད་ད། དྭགས་པོ་རིན་པོ་ཆེ་འཁྲུངས་ལོ། དེ་བྱས་ཨ་ནི་མི་ལ་རས་པ་ཅིག་མི་ལ་རས་པ་མ་མཇལ་བའི་སྔ་རོལ་དུ་ཨ་ནི་བཀའ་གདམས་པའི་གྲྭ་ས་ནང་ལོགས་ལ་བླ་མ་ག་རེ་བསྟེན་ཡོད་རེད་ཟེར་དུས། འདི་ངས་མ་ཅིག་ཆ་ཚང་ཅིག་མ་ཞུས་ཡང་ན་རེད་བ། ཟངས་དཀར་ལོ་ཙཱ་བ། དེ་ནས་མང་ཡུལ་བ་བློ་ལྡན་ཤེས་རབ། ཤ་བ་གླིང་པ། བླ་མ་བྱང་ཆུབ་སེམས་དཔའ། ཨ་ནི་བྱ་འདུལ་འཛིན་པ། ཟ་ཡོར་བ། སྙུག་རུམ་པ། མཚན་གཞན་བརྩོན་འགྲུས་རྒྱལ་མཚན་ཟེར་ནས་ཞུ་གི་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་ལྕགས་རི་གོང་ཁ་བ། རྒྱ་ཡོན་བདག་དགེ་བཤེས་བགྲེས་པ། ད་བཀའ་གདམས་པའི་གི་དགེ་བཤེས་དཔེ་མང་པོ་གི་མདུན་ནས། དེ་ནས་བཀའ་གདམས་པའི་གི་གཞུང་ལ་ཟེར་དགོས་རེད་བ། ཨ་ནི་ཐོས་བསམ་སློབ་གཉེར་གནང་ཡོད་རེད། དེ་གི་ནང་ལོགས་ལ་སྙུག་རུམ་པ་དང་ལྷག་པར་དུ་རྒྱ་ལྕགས་རི་གོང་ཁ་བ། ཁོང་རྣམ་པ་བསྟེན་ཡོད་རེད་ཟེར་ནས། ད་བླ་མ་དེ་ཚོ་བསྟེན་ཡོད་རེད་ཟེར་ནས་ཞུ་ཡ། ཨོ་ལགས་སོ། ཕ་གིའི་དྲི་བ་འདུག་ཅི་ཡིན་ད། ད་ངའི་དྲི་བ་དེ་ང་རང་རྨོངས་འཆར་ཙམ་ཞིག་ཡིན། སྤྱིར་བཏང་ད་ལྟ་རྒན་ལགས་ཀྱིས་དེ་ནས་ཁྲུམས་སྟོད་ཟླ་བ་དེ་བོད་ཟླ་དང་ཧོར་ཟླ་གཉིས་གཅིག་པ་འཁེལ་གྱི་འདུག་གསུང་གི་འདུག་ཨ་ལ། སྤྱིར་བཏང་ཧོར་ཟླ་ཁོ་རང་གི་དབང་དུ་བྱས་ན། ཧོར་ཟླ་དེ་ཐོག་མར་འགོ་བཙུགས་དུས་ཨ་ནི་ཟ་ཧོར་གྱི་རང་དབང་ཐོབ་པའི་དུས་ནས་འགོ་བཙུགས་ཀྱི་ཡོད་རེད། དེ་ཡིན་དུས་ཧོར་ཟླ་ཁོ་རང་དེ་བོད་ཟླ་དབང་དུ་བྱས་ན་ཡོངས་གྲགས་ལ་བོད་ཟླ་དང་པོ་མར་ངོ་ཟླ་བ་ནས་འཁེལ་ཟེར་འདུག་ར། ཕལ་ཆེར་བོད་ཟླ་དང་པོ་ཚེས་པ་15་ནས་མར་དཀྱིལ་ལ་འགོ་བཙུགས་ཀྱི་ཡོད་འདྲ་བ་ཞིག་འདུག་ཡིན་ན་ཡང་རྒན་ལགས་ཀྱི་རྩིས་སྟངས་དབང་དུ་བྱས་ན་ཁྲུམས་སྟོད་ཟླ་བ་དེ་བོད་ཟླ་དང་ཧོར་ཟླ་གཉིས་གཅིག་པ་འཁེལ་གྱི་འདུག་གསུང་གི་འདུག་འདི་དགོངས་པ་དེ་ག་འདྲས་ཅིག་ལ་བཞེས་པ་ཡིན་ན་ཟེར་ཡིན། དྲི་བ་མཁྱེན་སོང་། ཧོར་ཟླ་དེ་དང་པོ་དེ་ག་ནས་དར་ཡོད་རེད་ཟེར་གསུངས་སོང་། ཅིག་གཞན་པ་ཅིག་གསུངས་སོང་དྲན་སོང་། ལ། ཧོར་ཟླ་རྩིས་སྟངས་དེ་དེ་ནས་ད་ལྟ་ཟ་ཧོར་རང་དབང་ཐོབ་པའི་དུས་ནས་འགོ་བཙུགས་པ་རེད་ལ། ཨ་ནི་ཟ་ཧོར་རང་དབང་ཐོབ་པའི་དུས་དེ་ནས་བོད་ཟླ་དང་པོའི་ཚེས་པ་15་ནས་མར་ལ་བརྩི་གི་མ་གཏོགས་བོད་ཟླ་དང་པོའི་ཚེས་པ་15་ནས་ཡར་ལ་བརྩི་གི་མི་འདུག་ལ། མ་རེད་ད། ཧོར་ཟླ་དེ་བོད་ལ་ག་འདྲ་ཅིག་དར་ཡོད་རེད་ཟེར་ནས་གསུང་གི་ཡོད་པས། སྤྱིར་བཏང་ཧོར་ཟླ་ཟེར་ཡ་དེ་ག་འདྲ་ཅིག་དར་ཡོད་རེད་ཟེར་ནས་གསུང་གི་ཡོད། སྤྱིར་བཏང་ཧོར་ཟླ་དང་བོད་ཟླ་བྱས་ན་བོད་ཟླ་སྔོན་ལ་རེད་བ་ལ། ཧོར་ཟླ་ཟེར་དེ་ཟ་ཧོར་རང་དབང་ཐོབ་པའི་དུས་ནས་འགོ་བཙུགས་ཀྱི་ཡོད་རེད་བ་ལ། ཧོར་ཟླ་འགོ་བཙུགས་ཡས་དེ། ཨ་ནི་ཟ་ཧོར་རང་དབང་མ་ཐོབ་པའི་ ཟ་ཧོར་ཨེ། ཟ་ཧོར་ཨེ་ཟེར། ཧོར་ཟླ་ཟེར་དེ་ཟ་ཧོར་གྱི་ལུགས་དེ་ལ་བརྩི་ཡས་རེད་བ་ལ། ཟ་ཧོར་ཨེ། མ་རེད་ད། ད་ཁྱེད་ཀྱིས་དེ་ག་རེ་གསུངས་ཡོད། ངས་དེ་ཡག་པོ་ཞེ་པོ་ཅིག་ཧ་གོ་མ་སོང་། ཟ་ཧོར་རང་དབང་ཐོབ་པའི་ཟེར་ཡང་དེ་ཚེས་པ་15་ནས་མར་བརྩི་དགོས་རེད་པས། ཡར་བརྩི་དགོས་རེད་ཟེར་དེ་ལབ་རེད་པས། མ་རེད་མ་རེད། ཟ་ཧོར་རང་དབང་ཐོབ་པའི་ཟེར་ཁོང་གཞན་པ་ཅིག་གསུངས་གི་འདུག་དེ་ངས་ཡག་པོ་ཧ་གོ་མེད། ད་ལྟ་ང་རང་ཚོ་ཧོར་ཟླ་བརྩི་ཡས་ཅིག་ཡོད་ལ། ཧོར་ཟླ་བརྩི་ཡས་དེ་ཟ་ཧོར་གྱི་ལུགས་ཀྱི་བརྩི་ཡས་རེད་ལ། མ་རེད་མ་རེད་མ་རེད། ཧོར་ཟླ་ཟེར་ཧོར་ཟེར་སོག་པོ་རེད་སོག་པོ། དེ་ག་ལ་ཡ་སོག་པོ་དང་ཟ་ཧོར་གཉིས་གཅིག་པ་རེད་བ་ལ་ཡ། སོག་པོ་དང་ཟ་ཧོར་གཉིས་གཅིག་པ་ག་འདྲ་ཡིན་དགོས་རེད་ཨ། ཨོ་ལགས་སོ་ལགས་སོ། ད་དྲི་བ་ཁོང་གི་གཞན་པ་ཡོད་པས། ཅེས་རིན་པོ་ཆེ་ཡིན་ད། རྒྱལ་དབང་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་ད་ལྟ་ཕག་མོ་གྲུ་པ་གི་སྐར་རྩིས་ལུགས་ལ་དེ་ནི་ཟླ་བ་དྲུག་པར་གསུངས་པ་རེད་ཟེར་ནས་ཁྲུམས་སྟོད་གསུངས་པ་རེད་ཟེར་ནས་ སྐད་ཡ་དེ་ཆུ་རུ་ཆི་སྐད་ཡ་ཆུ་རུ་ཆི། ཕག་མོ་གྲུ་པ་གི་སྐར་རྩིས་ལུགས་ལ་བལྟས་ནས་དེ་ནི་ཁྲུམས་སྟོད་ཟླ་བ་རེད་ཟེར་ཁྲུམས་སྟོད་ཟླ་བ་རེད་ཟེར་གསུངས་རེད་པ། ལགས་སོ་ལགས་སོ། ད་ངའི་དྲི་བ་དེ་ད་ལྟ་ཕག་མོ་གྲུ་པ་གི་ཁྲུམས་སྟོད་ཟླ་བ་རེད་ཟེར་གསུངས་དུས་སྐབས་སུ་འདི་ན་ཚེས་པ་གསལ་པོ་གསུངས་ད་ཡོད་མེད། ཁྲུམས་སྟོད་ཟླ་བ་རེད་ཟེར་རྐྱང་པ་མ་ཡིན་པ་ཚེས་པ། ཚེས་མ། ཚེས་པ་དེ་ཚོ། ཚེས་པ་ཨ་ལེ་ལེ་ཨོ། དེ་ནས་ད་ང་ཚོ་འདི་དུས་ཁྲུམས་སྟོད་ཟླ་བ་རེད་ཟེར་ན་ལགས་སོ། ཚེས་པ་ཡོད་ཚེས་པ་ཡོད་རེད། ཚེས་པ་15་རེད་ཟེར་ན་ད་འདི་ནས་མར་བརྩི་དགོས་རེད་པ་ལ། ལོ་རྟག་པར་འདས་མཆོད་འགྲོ་དུས་སྐབས་སུ། སྐར་རྩིས་ལུགས་ལ་དེ་ནས་ད་ཅི་རྒན་ལགས་ཀྱིས་ཆད་ལྷག་ཡོད་རེད་ཟེར་གསུངས་སོང་ཨ་ལ། ཚེས་པ་དེ་ཚོ་ཆད་ལྷག་ཡོད་རེད། དེ་དུས་བརྩི་ཡོང་དུས་སྐབས་སུ་དེ་ནས་ད་དེང་སང་ཆད་ལྷག་ཤོར་ཡོང་དུས་སྐབས་སུ་དེ་ནས་ག་རེ་ཟེར་ང་ཚོ་ཧོར་ཟླ་སྐབས་སུ་8་པའི་ཚེས་པ་15་འཁེལ་ན་ཡང་དེ་ནས་ཁྲུམས་སྟོད་སྐབས་སུ་ང་ཚོ་མཚམས་མཚམས་ཅིག་ཆད་ལྷག་ཤོར་བའི་རྐྱེན་གྱིས་འཁེལ་གྱི་མ་རེད་པ་ལ། དེ་བྱས་ཙང་དེ་ནས་དེའི་རྩིས་སྟངས་ཐོག་ལ་དེ་ནས་ཁྱད་པར་ག་འདྲ་ཤོར་གྱི་ཡོད་ན། དྲི་བ་མཁན། ད་ལྟ་གཅིག་གི་དང་པོ་གསུང་ཡ་དེ་ར། དང་པོ་གསུང་ཡ་དེ་ག་རེ་གསུངས་སོང་། ཁྲུམས་སྟོད་ཟླ་བ་ཟེར་གསུངས་རེད་པ་ལ་ཕག་མོ་གྲུ་པ་གིས། དེ་འདི་གསུངས་ཡོང་དུས་སྐབས་སུ་ཚེས་པ་གསལ་པོ་གསུངས་ད་ཡོད་མེད། ཚེས་པ་གསུངས་ཡོད་རེད་ཡོད་མ་རེད། ཚེས་པ་གསུངས་ཡོད་གསུངས་ཡོད་རེད། དེ་ངས་ཁྱེད་ལ་ཅིག་ཕུལ་དགོས་དྲན་སོང་། འདི་འདུག་བ། སྟོན་ཟླ་འབྲིང་པོའི་15འི་སྔ་དྲོ་ལ། སྟོན་ཟླ་འབྲིང་པོའི་15འི་སྔ་དྲོ་ལ་སངས་རྒྱས་ཉི་མ་གདུལ་བྱའི་སྣང་བ་རྣམས་རྒྱུ་སྐར་ཁྲུམས་སྟོད་མཁའ་ལ་རྒྱུ་བའི་དུས་གསུངས་འདུག་དེ་དུས་རྟགས་འདི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ངས་རེད་བ། རྩི་ཤིང་ནགས་ཚལ་འབྲས་བུ་སྨིན་གྱུར་ཅིང་ཟེར་འདུག་རྩི་ཤིང་ནགས་ཚལ་རྩི་ཤིང་དང་ནགས་ཚལ་ལ་སོགས་པའི་འབྲས་བུ་སྨིན་པའི་སྐབས་ཡིན་ཟེར་དུས། སྟོན་ཁ་ཡིན་པ་དེ་གསལ་བོ་འདྲ་བོ་ཆགས་ཀྱི་འདུག་གསུངས་འདུག་སྤྱིར་བཏང་སྟོན་ཟླ་འབྲིང་པོ་ཟེར་ཡ་འདྲ་བོ་དང་ཟླ་བ་གི་སྐད་ཆ་དེ་ལུགས་སོ་སོར་སྦྱངས་ཏེ་ཨ་མ་ཏི་སི་ནུས་ནི་ངོ་མ་ག་བ་བཞག་དགོས་ཡོད་མེད་དེ་གསལ་བོ་མ་ཆགས་མ་ཆགས་དཀའ་ངལ་ཏི་སི་འདུག་བ། དུས་རྟགས་དེ་ཚོ་ལ་ཏི་སི་ཡང་བརྟན་པོ་འདྲ་བོ་ཅིག་ཡོད་ན་མེད་ན་བསམ་གྱི་འདུག་གལ་སྲིད་དུས་རྟགས་འདྲ་བོ་ཅིག་ལ་ལྟ་བ་ཡིན་ན་འདིའི་གི་ནང་ལོགས་ལ་རྩི་ཤིང་ནགས་ཚལ་འབྲས་བུ་སྨིན་པའི་སྐབས་ཡིན་ཟེར་དུས་ཡང་སྟོན་ཁ་ཡིན་པའི་རྟགས་འདྲ་བོ་གསལ་བོ་ཅིག་བསྟན་གྱི་མི་འདུག་ཡ་བསམ་པ་འདྲ་བོ་ཅིག་རེད་འདུག་ཨོ་ལགས་སོ། ད་དྲི་བ་མཐའ་མ། དྲི་བ། ཨོ་ཕ་གི་རྒྱབ་ལོགས་ལ་འདུག་ལ། འདི། རྒན་ལགས་དེ། གང་སོགས་དེ་རྗེ་དྭགས་པོ་ལྷ་རྗེ་ཡི་དེ། འཁྲུངས་ལོ་དེ་རྩོད་མེད་ཡོངས་གྲགས་འདྲ་བོ་ཆགས་རེད་ག་འདྲ་རེད། དྲི་བ་གཅིག་དེ་ཡིན་ལ། དྲི་བ་གཉིས་པ་དེ་ནི་རྒན་ལགས་ཀྱིས་དེ་རིང་ང་ཚོ་འདས་མཆོད་ཡི་སྐོར་ལ་གཙོ་བོ་ནན་ཏན་བྱས་ནས་བརྩི་དགོས་དོན་ནི་གང་ཡིན་ནམ་དོན་དེ་ཡིན། ག་རེ་ཟེར། རྗེས་མ་དེ་ག་རེ་ཟེར་ཡང་བསྐྱར་ཞུ། དྲི་བ་རྗེས་མ་དེ་དེ་རིང་དེ་འདས་མཆོད་ཡི་སྐོར་ལ་དྭགས་པོ་ལྷ་རྗེ་ཡི་འདས་མཆོད་སྐོར་ལ་ནན་ཏན་བྱས་ནས་ནི་བརྩི་དགོས་དོན་ནི་ཅི་ཡིན་ནམ། གཙོ་བོ་དེ་ར། ནི་དང་པོ་དེ་འདི་ར་དྲི་བ་དང་པོ་དེ། ནི་དྭགས་པོ་ལྷ་རྗེ་ཡི་འཁྲུངས་ལོ་དེ་ལ་ནི་རྩོད་མེད་ཡོངས་གྲགས་ར་བ་ཆགས་ཡ་ར་ག་ནི་རེད། ལགས་སོ་ལགས་སོ། དེ་དྲི་བ་ཡག་པོ་འདུག་རེད་བ། དྭགས་པོ་ལྷ་རྗེའི་འཁྲུངས་ལོ་དེ་ཕལ་ཆེར་རྩོད་མེད་ཡོངས་གྲགས་ཟེར་ན་འགྲིག་གི་བ་རེད་ད། རེད་བ། དྭགས་པོ་ལྷ་རྗེའི་འཁྲུངས་ལོ་བཞག་སྟངས་དེ་ལ་དངོས་སུ་མ་འདྲ་བ་ཕལ་ཆེར་ཡོད་མ་རེད། ཁྱོན་ནས་མེད་རེད་ཟེར་ན་ཕལ་ཆེར་འགྲིག་གི་རེད། དེ་ཡིན་དུས་རྩོད་མེད་ཡོངས་གྲགས་ཟེར་ན་ཞུས་ན་འགྲིག་གི་འདུག་བ། ད་དེའི་སྐོར་ལ་ངས་ད་དེ་ཚོགས་ཐེངས་རྗེས་མ་དེ་ལ་ཏོག་ཙམ་ཁོ་ཏོག་ཙམ་ཡོང་ཡོད་བ་དེ་ཚོགས་ཐེངས་རྗེས་མ་ལ་ཞུ་ཡ་ཡིན་རེད་བ། དེ་ནས་འདས་མཆོད་གལ་ཆེན་པོ་བརྩི་དགོས་ཡ་དེ་ཁ་སང་གསུངས་སོང་། སྤྱིར་བཏང་རྒྱུད་སྡེ་དེ་ཚོ་གི་ནང་ལོགས་ནས་འདས་མཆོད་དེ་དཔེ་མི་སྲིད་གལ་ཆེན་པོ་གསུངས་གི་འདུག་བ། སངས་རྒྱས་ཀྱི་ཨ་ནི་གསུང་ཟེར་དགོས་རེད་བ། རྒྱུད་སྡེ་དེ་ཚོ་གི་ནང་ལོགས་ནས་ཨ་ནི་བླ་མ་འདས་པའི་ལོ་ཟླ་ཚེས་གྲངས་རྣམས་ངེས་པར་བཟུང་ནས་མཆོད་པ་བྱས་གྱུར་ན། བསྐལ་པར་བསགས་པའི་སྡིག་པ་རབ་བཅོམ་སྟེ་ཤིན་ཏུ་མི་བཟད་གཤིན་རྗེའི་གྲོང་ལས་ཐར། བླ་མ་འདས་པའི་ལོ་དང་ཟླ་བ་དང་ཚེས་གྲངས་ལ་སོགས་པ་དེ་ཚོ་ཡི་རྩིས་གྲངས་ཡག་པོ་བརྒྱབ་དེ་ཚོ་ཏག་ཏག་ལ་ཨ་ནི་མཆོད་པ་དང་མཆོད་འབུལ་དང་སྨོན་ལམ་རྒྱ་ཆེན་པོ་བྱེད་ཐུབ་པ་ཡིན་ན། དེ་གི་ཚོགས་དང་བསོད་ནམས་རླབས་པོ་ཆེ་བསགས་ཀྱི་ཡོད་པ་དང་། དེ་ནས་ཅི་དཔེར་ན་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན་མཛད་པ་12་ཀྱི་ནང་ལོགས་ན་འཁྲུངས་ཡག་དང་འདས་ཡག་དེ་ཚོ་སླེབས་ཀྱི་འདུག་བ། དེ་ཡིན་དུས་སྐྱེས་བུ་དམ་པ་དང་ཁྱད་པར་ཅན་གྱི་འཁྲུངས་འདས་ཀྱི་ལོ་ཚིགས་དུས་ཚོད་ཁོ་རང་ཟིན་གྱིས་སླེབས་འགྲོ་གི་ཡོད་དུས་སྐབས་ལ། ཨ་ནི་དུས་ཀྱི་ཁྱད་པར་གཞན་གྱི་ཁྱད་པར་ལ་བརྟེན་ནས་ ཨ་ནི་སོ་སོ་གི་ཅིག་ཚོགས་བསགས་སྒྲིབ་སྦྱོང་ཡག་པོ་ཆགས་ཡ། ཨ་ནི་བླ་མ་དེ་ཡང་སྐོར་རྗེས་སུ་དྲན་ཡ་དང་དེ་ལ་སོགས་པ་དགོས་པ་ཁྱད་པར་ཅན་མང་པོ་ཡོད་ས་རེད།